From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་26། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་11། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། གི་ངོ་བོ་ཐོག་ནས་རྒྱ་ནག་གཞུང་གིས་བཏང་བ་དེ་ནི་དོན་དམ་པ་ལ་ནི་ད་གི་རྒྱ་ནག་གི་ཁྱབ་བསྒྲགས་བྱས་དང་རྒྱ་ནག་ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་མི་དམངས་འཐུས་མི་ཚོགས་ཆེན་གྱི་འགོ་ཁྲིད། ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པ་གི་དྲུང་ཆེ་སྤེན་པ་དབང་འདུས་ཀྱིས་འགོ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཚོས་ཀེ་ན་ཌ་ལ་འབྱོར་བ་བོད་ནང་ཕུན་སུམ་ཚོགས་པ་རེ་ཡོད་པ་གི་ཡོད་རེད། ཚེས་9་ཉིན་མོ་རྒྱལ་སྤྱི་གི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་དང་ཀེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཕྱིར་བསྒྲགས་ཅིག་སྤེལ་བ། བོད་རང་སྐྱོང་ལྗོངས་ཟེར་བ་གི་སྐུ་ཚབ་ཚོགས་པ་དེ་གིས་བོད་ནང་གི་གནས་སྟངས་ངོ་མ་མཚོན་མི་ཐུབ་དེ་ཟེར་དགག་པ་བརྒྱབ་ཡོད་རེད། དེ་སྐོར་རྒྱལ་སྤྱི་གི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་ཀྱི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་གནས་འདྲི་གི་ཟིན་ཐོ་ཡོད་རྒྱུ་ཡིན། ཁེ་ན་ཌ་ལ་བོད་རང་སྐྱོང་ལྗོངས་ཀྱི་དེ་ནས་ད་གཞུང་འབྲེལ་མི་སྣ་ཁ་ཤས་ཀྱིས་རྒྱ་ནག་གཞུང་གི་ད་སྐུ་ཚབ་ལ་ཡོང་བྱས་ནས། དེ་ནས་ཁེ་ན་ཌ་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་ན་འོ་དེ་ནས་གནས་ཚུལ་ད་དེ་ཉི་མ་གསུམ་འགྲོ་ས་ཡོད་ས་རེད། ཁོ་ཚོ་ཕར་ལོག་ཕལ་ཆེར་ལོག་ཚར་ཡིན་མིན་འགྲོ། དེ་ནས་པ་རུ་ལ་ཁ་སང་ནི་ཚེས་9་ལ་ཁྱེད་རྣམ་པ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡོང་ནས་ཕྱིར་བསྒྲགས་སྤེལ་བྱས་ནས་ད་ནི་ད་ཁོ་རང་ཚོ་གི་ཕི་ནས་དེ་ག་རེ་ཟེར་དགོས་རེད། སྐད་ཆ་དེ་ཚོར་ད་ངོས་ལེན་མེད་པ་གི་ནི་ཕྱིར་བསྒྲགས་སྤེལ་འདུག་བ། ཅི་ཟེར་དགོས་རེད། ད་ནི་ཁོང་ཚོ་ལབ་པ་ནང་བཞིན་ད་ཁོང་ཚོ་དེ་ཚོགས་འདུ་དེ་ནི་ཁེ་ན་ཌ་ཐོག་དགོས་ཡ་དང་ཐོག་ཆ་ཚང་ཕྱིན་ཚར་དུས། ད་ཁྱེད་རྣམ་པ་གི་དེ་ད་ངོས་ལེན་མེད་པའི་གཏམ་བཤད་བྱེད་དགོས་ཡ་གི་ད་དགོས་པ་དམིགས་ཡུལ་ནོ་ག་རེ་ཡིན་ན། ལགས། ད་གཙོ་བོ་དེ་ང་ཚོ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཁེ་ན་ཌ་ཡན་ལག་དང་དེ་ནང་བཞིན་ད་ལྟ་ཁེ་ན་ཌ་གི་ཨ་ནི་Tibet Committee གི་ཐུན་མོང་གི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། ད་དེའི་གཙོ་བོ་དམིགས་ཡུལ་དེ་ཉེ་ཆར་ད་ད་ལྟ་བོད་རང་སྐྱོང་ལྗོངས་ད་ཟེར་མཁན་ཁོ་རང་ཚོ་གི་ཁོར་ཡུག་འདི་ག་ཚོད་ད་ཅིག་འཐུས་ཚབ་ཅིག་འདུག་སེ་ཅིག་སླེབས་པ་རེད། ད་འདི་ཕལ་ཆེར་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་འདུག་སེ་ཉན་ཞིབ་བྱེད་པ་ཕལ་ཆེར་དེ་སྔ་དེ་འདྲ་ཡོང་ཡོད་ས་མ་རེད། ཡིན་ན་ཡང་ད་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་ཡིན་ན་ཡང་གཙོ་བོ་དེ་ང་ཚོ་གསར་འགོད་གསལ་བསྒྲགས་བྱས་དེ་ཁོང་ཚོ་ད་སྤྱིར་བཏང་བོད་པ་གི་ངོ་བོ་ཐོག་ནས་ཅིག་འཐུས་ཚབ་ཀྱི་ངོ་བོ་ཐོག་ནས་རྒྱ་ནག་གཞུང་གིས་བཏང་བ་དེ་ནི་དོན་དམ་པ་ལ་ཨ་ནི་ཕ་གི་རྒྱ་ནག་གི་ཁྱབ་བསྒྲགས་བྱས་ད་རྒྱ་ནག་གི་ཐབས་ཇུས་ཅིག་ཡིན་པ། ཨ་ནི་འདིའི་གི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་པ། ཨ་ནི་འདིའི་བོད་པའི་གི་མགྲིན་ཚབ་པ་ཆགས་ཐུབ་ཀྱི་མེད་པ། དེ་འདྲའི་གི་ཅིག་ད་གཙོ་བོ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། འདིའི་ནང་ལོགས་ལ་ང་ཚོའི་ངོས་ནས་ད་ཞུ་ཡས་དེ་ད་ལྟ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རེད། བོད་ནང་ལོགས་དཀའ་ངལ་ལྷག་པར་དུ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་རེད། ཨ་ནི་བཀྲ་ཤིས་དབང་ཕྱུག་དང་གཙོས་པའི་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་དང་དེ་འདྲའི་ཐོག་ལ་ཨ་ནི་ལྷག་པར་དུ་ཁེ་ན་ཌ་གི་ད་ཉན་ཞིབ་དེའི་ནང་ལོགས་ལ་ད་ལྟ་གྲོས་ཚོགས་འཐུས་མི་གིས་ཨ་ནི་གནད་དོན་འདི་ཤུགས་ཆེན་པོ་ཡར་བསླངས་པ་རེད། ཡིན་ན་ཁོ་རང་གིས་འདི་ཐོག་ལ་ཨ་ནི་ཅིག་ནམ་རྒྱུན་རྒྱ་ནག་གིས་ཨ་ནི་བསྒྲགས་གཏམ་བྱས་ཏེ་རང་དུ་ཅིག་བྱས་ཡིན་འདུག་ཨ་ནི་འདི་ཨ་ནི་ཅིག་རྒྱ་ནག་གི་གཞུང་གི་ཨ་ནི་བསྒྲགས་གཏམ་ཅིག་རང་ཆགས་བསྡད་ཀྱི་འདུག་ཟེར་ནས་ད་འདུག་སེ་ཅིག་ང་ཚོ་གསལ་བསྒྲགས་བྱས་པ་རེད། ད་ཡིན་ན་བོད་པ་ཡིན་པའི་ཆ་ནས་འདི་མ་གཅིག་རང་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡང་ང་ཚོ་འགོ་ཚུགས་པའི་ཐོག་ནས་ཨ་ནི་གང་ལྟར་དེའི་ཐོག་ལ་ཨ་ནི་མོས་མཐུན་མེད་པའི་འདུག་སེ་ཅིག་ང་ཚོ་གསར་འགོད་གསལ་བསྒྲགས་ཅིག་འདུག་སེ་བྱས་པ་ཡིན་ལགས། ད་སྤྱིར་བཏང་དེ་དེ་འདྲ་འདྲ་བོ་ད་རྒྱ་ནག་གཞུང་གི་ཕི་ནས་འཐུས་མི་གཏོང་རྒྱུ་ནི་དྲིལ་བསྒྲགས་བྱེད་ཡ་དེ་ལ་གནད་འགག་འདྲ་བོ་ཅིག་ག་འདྲ་ཟེར་དགོས་ཡོད་ན་ཅི་འདྲ་མ་གི། ད་འདི་རྒྱ་ནག་གཞུང་གི་དངོས་གནས་ཐབས་ཇུས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་བོད་པ་དང་བོད་པ་མཉམ་དུ་བཞག་བྱས་ཨ་ནི་ཕར་ཚུར་ཅིག་ག་ལབ་རེད། ད་ཅིག་ཁ་བརྡའི་ངོ་བོ་བཞག་ཡ་གི་བསམ་བློ་འདྲ་བོ་ཅིག་འདུག་འཆར་གཞི་ཅིག་བཀོད་ཀྱི་ཡོད་པ་འདི་ཏན་ཏན་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཐོག་ནས་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་ལྟའི་ཆ་ལ་མང་པོ་ཅིག་བཙན་འོག་ཐོག་ནས་ཡང་ཅིག་ ཁོ་མ་བྱེད་ཀ་མེད་ཐོག་ལ་འདུག་ཅིག་ད་རྒྱ་ནག་གི་འདུག་ཅིག་ལས་ཀ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་གང་ལྟར་ད་ལན་འདུག་ཅིག་འདི་ག་ཟེར་རེད། འདི་རྒྱ་ནག་གི་ཐབས་ཇུས་འདིའི་འོག་ལ་འདུག་ཅིག་སླེབས་པ་འདི་ལ་མོས་མཐུན་རྩ་བ་རང་ནས་མེད་པ་འདི་ང་ཚོའི་ངོས་ནས་ཤུགས་ཆེན་པོ་འདུག་ཅིག་ད་ལྟ་གསར་འགོད་གསལ་བསྒྲགས་བསྡུས་ནས་འདུག་ཞུ་ཡས་བྱུང་སོང་ལགས། ཁ་སང་ཁོ་རང་ཚོ་སྐད་ཆ་བཤད་དུས་ད་ཅིག་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་སྐད་ཆ་འདྲི་བའི་སྐབས་ལ་ཁོ་རང་ཚོས་ད་ཁྱེད་རང་ཚོ་བོད་ནང་གི་ད་ཞིང་འབྲོག་མི་མང་གི་དེ་འདྲ་བསམ་བློ་ཤེས་ཀྱི་མ་རེད་ཟེར་ནས། ད་ཁོ་རང་ཚོས་ཀྱི་བོད་མི་མང་གི་བོད་ནང་གི་ཞིང་འབྲོག་མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཅིག་ད་རྩོད་ལེན་གྱི་རོགས་དངོས་གནས་བྱས་ན་ཚབ་སུས་བྱེད་ཐུབ་ཀྱི་རེད་ཟེར་བརྗོད་ཀྱི་རེད་བ། ད་དེ་ཁྱེད་རང་ཚོ་ག་རེ་སྐད་ཆ་དེ་ཐོག་ལ་ག་རེ་བཤད་ཡོད་པས། ད་གལ་ཆེ་ཤོས་འདིའི་ནང་ལོགས་ལ་ད་གང་ལྟར་དངོས་ཀྱི་གནས་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་གང་ལྟར་ཞིང་འབྲོག་མི་མང་ཡིན་ན་རེད། ད་ག་ནང་བཞིན་བོད་ནང་ལོགས་བོད་མི་ཚོའི་གི་གནས་སྟངས་ག་རེ་རེད། དངོས་ཡོད་གནས་སྟངས་ཤེས་དགོས་པ་ཆེད་དུ་ཁ་སང་ཁེ་ན་ཌ་གྲོས་ཚོགས་འཐུས་མི་གིས་གསུངས་པ་ནང་བཞིན་ད་ལྟ་ང་རང་ཚོ་ད་བཙན་བྱོལ་ནས་ཡར་ད་བཙན་བྱོལ་ནས་བོད་པ་ཡིན་ན་འདྲ། ད་གང་ལྟར་བོད་པ་ད་རྟག་ཏུ་དཀའ་ལས་ཁག་པོ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་གལ་ཆེ་དེ་ད་ལྟ་ཨ་ནི་ཁེ་ན་ཌ་གཙོས་པའི་ཨ་ནི་རྒྱལ་ཁབ་ཀྱི་འཐུས་མི་ཁག་ནང་ལོགས་འགྲོ་ཆོག་པ་དང་། དེ་ག་ནང་བཞིན་གསར་འགོད་རང་དབང་ནང་ལོགས་འགྲོ་ཆོག་པ་དང་། དེ་འདྲའི་གི་དངོས་གནས་ཀྱི་ཅིག་དངོས་ཡོད་གནས་སྟངས་དེ་ལྟ་ཆོག་པ་དེ་འཛམ་བུ་གླིང་གི་ཡིན་ན་ད་ཅིག་ཡར་མར་ཅིག་ག་ལ་རེད། ཁེ་ན་ཌ་རྒྱལ་ཁབ་འདྲ་བོ་ཅིག་ན་རྒྱ་ནག་གཞུང་གི་འཐུས་མི་ཡིན་ན་རེད། ཚང་མ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་དེ་བོད་ནང་ལོགས་ལ་རྩ་བ་ནས་བཏང་གི་ཡོད་མ་རེད་བ། དེ་ཡིན་དུས་འདིའི་ཐོག་ལ་ཨ་ནི་ཁོ་རང་གིས་ག་རེ་གསུང་གི་ཡོད་ཟེར་ལབ་ནས་འདུག་སེ་དྲིས་པ་སྐབས་སུ་ལ། ད་ཁོ་རང་ངོས་ནས་ཅིག་གང་ལྟར་གནས་ཚུལ་འདི་ཤེས་ཀྱི་ཡོད་མེད་ལ་མ་ལྟོས་པར་ད་གང་ལྟར་ཅིག་འདི་རང་དབང་ཡོད་པ་དང་དེ་འདྲས་ཅིག་གསུངས་པ་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དེ་འདྲས་ཀྱི་ཅིག་དངོས་གནས་ཀྱི་ཅིག་ང་ཚོ་ད་ལྟ་འཐུས་མི་ཚོགས་ཆུང་ཅིག་འདུག་སེ་ཅིག་ནང་ལོགས་འགྲོ་བྱས་དངོས་ཡོད་ཀྱི་གནས་སྟངས་མི་མང་ལ་རང་ཐུག་བྱས་ཀྱི་གནས་སྟངས་བྱུང་ན་ཨ་ནི་དེ་ཚོ་གནས་ཚུལ་དེ་ཚོ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན། ཁ་སང་ད་བློ་ཕམ་པ་གཅིག་ལ་ད་ལྟ་ཁོ་རང་ད་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་པད་མ་དབང་འདུས་ལགས་ཡིན་ན་ཁོ་རང་གི་བཀའ་མོལ་གནང་ཡ་ཚང་མ་དེ་ཨ་ནི་རྒྱ་སྐད་ནང་ལ་འདུག་སེ་ཅིག་མར་གནང་བྱས་རེད་བ། ཨ་ནི་དེ་ཁོ་རང་རྒྱ་མི་གཅིག་གིས་འདུག་སེ་ཅིག་དབྱིན་སྐད་ནང་ལ་ཚུར་བསྒྱུར་བ་རེད། ད་དེ་ལ་ཕལ་ཆེར་ད་གྲོས་ཚོགས་འཐུས་མི་རང་གི་ངོས་ནས་བློ་འཚབ་བྱས་ཏེ་གང་ཟེར་ན་ཁོ་རང་ཚོ་གི་རིག་གཞུང་དང་སྐད་ཡིག་མང་པོ་ཅིག་གསུངས་ཟེར། ཡིན་ན་ཡང་གང་ལྟར་བོད་པ་གཅིག་གིས་བོད་སྐད་ཅིག་ཡང་འདུག་སེ་ཅིག་ག་ལ་བར་རྒྱག་ཡ་གི་གོ་སྐབས་ད་མེད་པ་འདྲ་བོ་ཅིག་རྣམ་པ་འདྲ་བོ་ཅིག་མཐོང་འོང་དུས། ཨ་ནི་དངོས་གནས་ཀྱི་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་ལྟའི་ཆ་ལ་བོད་རིགས་རིག་གཞུང་སྐད་ཡིག་ག་གམ་ཅིག་གི་ཨ་ནི་འཐུས་ཚབ་མཚོན་ཐུབ་ཀྱི་ཡོད་མེད་ཅིག་རེད་བ། དེ་འདྲའི་ཅིག་ད་ཁོར་ཡུག་མེད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་འོང་དུས། ཨ་ནི་ཁེ་ན་ཌ་ད་ལྟ་གྲོས་ཚོགས་འཐུས་མི་གི་ངོས་ནས་ཡང་འདུག་སེ་ཅིག་བློ་འཚབ་ཆེན་པོ་ཅིག་འདུག་སེ་གནང་སོང་བསམ་གྱི་འདུག་ལགས། རེད། གྲོས་ཚོགས་འཐུས་མི་དེ་གི་དང་པོ་སྐད་ཆ་འགོ་བཙུགས་དུས་ཁོ་རང་གི་ད་ལྟ་གྲོས་ཚོགས་འཐུས་མི་དང་པོ་དེ་གི་དེ་ལབ་འདུག་བོད་སྐད་ནང་ལ་ཅིག་སྐད་ཆ་བཤད་ཡག་གི་འབད་བརྩོན་བྱེད་ཀྱི་འདུག་དེ་དང་པོ་འདི་གྲ་སྒྲིག་དེ་ཡ་དེ་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རོགས་པ་བྱས་ནས་བཙན་བྱོལ་རེད། ད་ད་ལྟའི་ཆ་ལ་ཁེ་ན་ཌ་ནང་ལོགས་ལ་ང་རང་ཚོ་ལོ་གཞོན་པ་མང་པོ་ཞེ་པོ་ཅིག་བོད་པ་ཨ་ནི་ཅིག་དང་བླངས་ཀྱི་ཞབས་ཞུ་བྱེད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁེ་ན་ཌ་ཙམ་མ་ཡིན་པ་ཅིག་ད་ཨ་རི་གཙོས་པའི་ལོ་གཞོན་པ་མང་པོ་ཞེ་པོ་ཅིག་འཚར་ལོངས་བྱས་བྱས་ལྷག་པར་དུ་གཞུང་ནང་ལོགས་འདུག་སེ་ལས་ཀ་བྱེད་ཀྱི་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། དང་བླངས་ཀྱི་ཐོག་ནས། དེའི་བརྒྱུད་ནས་ཨ་ནི་ད་ལྟ་ཅིག་ཁོ་རང་ཚོར་འབྲེལ་བ་ཞུ་ཡས་དང་དེའི་བརྒྱུད་ནས་ཨ་ནི་ག་ཚོད་རེད། ཁོ་རང་ཚོ་ལ་ཅིག་གནས་ཚུལ་ལབ་ན་རེད། དྲི་བ་ཡིན་ན་རེད། དེ་ག་ནང་བཞིན་ཅིག་གནས་ཚུལ་མཁྱེན་རྟོགས་ཆེད་དུ་ཡང་ཅིག་བསམ་ཚུལ་གོ་བསྡུར་བྱེད་ཡ་དང་དེ་འདྲས་ང་ཚོ་མཚམས་མཚམས་གོ་སྐབས་དེ་འདྲས་རག་བསྡད་ཀྱི་ཡོད་རེད། ད་ཡིན་ནའི་གང་ལྟར་གཙོ་བོ་དེ་གྲོས་ཚོགས་འཐུས་མི་ཁོ་རང་ཚོ་རང་གིས་ད་ཅིག་དངོས་ཡོད་གནས་སྟངས་ཤེས་པའི་ཐོག་ནས་འདུག་ཅིག་མར་ཞུ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་གང་ལྟར་གྲོས་ཚོགས་འཐུས་མི་གིས་ཁོ་རང་གི་བོད་སྐད་རྒྱག་དགོས་པའི་གི་འདུག་ཅིག་གནས་སྟངས་དེ་ཐུག་ཡས་དེ་ད་ཕྱི་རྒྱལ་བ་ཅིག་རེད། ལྷག་པར་དུ་ཨ་རི་ཁེ་ན་ཌ་གི་འགོ་ཁྲིད་ཅིག་རེད། དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ག་ཟེར་ན་བོད་པ་འཐུས་ཚབ་ཅིག་སླེབས་པའི་ད་མིང་ཐོག་ནས་སླེབས་པ་དེ་ཡིན་ན་ཕ་གིའི་ནང་ལོགས་ཁོར་ཡུག་དེའི་ནང་ལོགས་ལ་བོད་སྐད་རྒྱག་ཡ་གི་ཨ་ནི་ཁོར་ཡུག་ཅིག་ཡོད་མ་རེད། དེ་ཡིན་དུས་ཏན་ཏན་ཁོ་རང་ཡིན་ན་བོད་སྐད་རྒྱག་ཡ་གི་འདོད་པ་དགོས་རེད་ལ། བོད་པའི་གི་མགྲིན་ཚབ་པ་བྱས་པ་ན་དེ་ནང་ལོགས་ལ་ཏན་ཏན་བོད་ནང་ལོགས་ནས་བོད་སྐད་ཅིག་རྒྱབ་ཐུབ་པ་ཡིན་ན་ཏན་ཏན་ཡག་པོ་ཡོད་རེད། ང་ཚོས་འདུག་ཅིག་རེ་བ་ཞུས་པ་ཡིན། དེ་ཡིན་ན་དེ་མ་ཡོང་དུས་ཏན་ཏན་ད་ལྟའི་ཆ་ལ་ཁོར་ཡུག་དང་རྒྱ་ནག་གི་གནོན་ཤུགས་དང་རང་བཞིན་གྱིས་འདུག་ཅིག་མཚོན་བྱེད་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་འདུག་དེ་འཛམ་བུ་གླིང་ཡིན་ན་རེད། ད་ག་ནང་ཁེ་ན་ཌ་གཞུང་ཡང་མངོན་གསལ་དོད་པོ་ཞེ་པོ་མཐོང་རེད་བསམ་གྱི་འདུག་དེའི་ཐོག་ནས་ནི་བོད་ནང་ལོགས་སྐད་ཡིག་གི་གནས་སྟངས་དེ་ག་ལ་གང་འཚམ་ར་སྤྲོད་བྱུང་རེད་བསམ་གྱི་འདུག་ལགས་སོ། དེ་ནི་རྡོ་རྗེ་ཚེ་བརྟན་ལགས། ད་ཁོ་རང་ཚོ་ད་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཁག་ཅིག་དེ་ཚོ་གཏོང་ཡ་དེ་ད་རྒྱ་ནག་གཞུང་གིས་ད་ནི་ཅིག་གོང་ནས་གསུངས་པ་ནང་བཞིན་ཅིག་གི་ད་དམིགས་ཡུལ་ངེས་ཅན་ཅིག་གི་ཐོག་ནས་ད་དྲིལ་བསྒྲགས་བྱེད་ཡ་ལ་ཅིག་བོད་ནང་ལ་སྐྱིད་པོ་ཡོད་པ་དང་ཡར་རྒྱས་ཕྱིན་ཡོད་པ་དེ་འདྲའི་དྲིལ་བསྒྲགས་བྱེད་ཡ་ཅིག་གཏོང་བ་རེད་བ། ད་དེ་གི་སྤྱིར་བཏང་ད་ཁོ་རང་ཚོ་འགོ་ཁྲིད་དེ་ནས་འཐུས་མི་དེ་ནས་ག་རེ་ཟེར་དགོས་རེད། སྲིད་གཞུང་གི་མི་སྣ་མང་པོ་ཐུག་ཡོད་ཀྱི་རེད། དེ་ནས་ཁ་སང་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས། ད་ཁོ་རང་ཚོའི་ངོས་ནས་ཀྱི་བོད་ནང་གི་ཡར་རྒྱས་དེ་ཚོ་སྐད་ཆ་བཤད། དེ་དང་མཉམ་དུ་ཡང་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་གཉིས་གསུམ་ཅིག་གིས་ད་བོད་ནང་ལ་དཀའ་ངལ་ཡོད་པ་དང་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དང་བཀྲ་ཤིས་དབང་ཕྱུག་རེད། དེ་ནས་མང་པོ་ཅིག་གླེང་ཡག་གི་གོ་སྐབས་འདྲ་བོ་ཅིག་རག་བྱས་ནས་ད་ཕྱོགས་གཉིས་ཀ་གི་སྐད་ཆ་བཤད་ཡོང་དུས། ད་སུ་ལ་ཁེ་བཟང་རག་གི་འདུག་བསམ་གི་འདུག་སུ་རྒྱལ་ཁ་ཐོབ་གི་འདུག་བསམ་གི་འདུག་ད་རྒྱ་ནག་གཞུང་གི་དམིགས་ཡུལ་དེ་རྒྱལ་ཁ་ཐོབ་གི་འདུག་བསམ་གི་འདུག་ཡང་མིན་ན་ཚུར་ཕྱོགས་ལ་ཡང་ང་རང་ཚོ་ནས་ཅིག་བོད་ཀྱི་ཐོག་ནས་ཡང་གོ་སྐབས་དམིགས་བསལ་རག་པ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་ག་འདྲ་ཅིག་མཐོང་གི་འདུག ། སྤྱིར་བཏང་ད་རྒྱ་ རྒྱ་ནག་གཞུང་གིས་ཏན་ཏན་ཐབས་ཇུས་ངེས་ཅན་ཞིག་བྱས་ནས་འདུག་སེ་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་དེ་དངོས་ཡོད་རེད། དེ་ཁོ་བོད་པ་ཨ་ནི་འདོད་པ་ཡོད་དང་མེད་མ་ལྟ་བའི་ཐོག་ནས་མདུན་ལ་ཡར་བཞག་བྱས་ཨ་ནི་ཅིག་དངོས་ཡོད་གནས་སྟངས་མེད་པ་ཅིག་ད་ག་ཚིག་རེད། བོད་ནང་ལོགས་དཀའ་ངལ་མེད་པ་དང་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་དེ་འདྲས་ཀྱི་ཅིག་ད་རྫུན་གཏམ་དུས་རྒྱུན་དུ་རྒྱ་ནག་གཞུང་གིས་བཤད་དེ་ད་ག་ལ་གང་འཚམ་ཇི་མ་ཇི་བཞིན་ད་ཅིག་བོད་པ་ཅིག་འདུག་བཤད་དགོས་རེད། དེ་གི་དམིགས་ཡུལ་དེ་ད་འཛམ་བུ་གླིང་ནང་ལོགས་ལ་ཅིག་བོད་ནང་ལོགས་དཀའ་ངལ་མེད་པ་རྣམ་པ་སྟོན་ཡས་དེ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ང་ཚོའི་ངོས་ནས་ད་ཅིག་རྒྱལ་སྤྱིའི་ནང་ལོགས་གཞུང་དང་གཞུང་འབྲེལ་མ་ཡིན་པ་དེ་ག་ནང་བཞིན་ཅིག་འབྲེལ་བ་བྱས་བྱས་གཞུང་འཐུས་མི་འཐུས་ཚབ་ཨ་ནི་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་དེ་ག་ལ་གང་འཚམ་ང་ཚོས་ཀྱི་ཅིག་ད་གསལ་བཤད་དང་འབྲེལ་བ་དེ་ག་ནང་བཞིན་ཞུ་གཏུག་བྱེད་ཀྱི་ཡོད་ཙང་ཨ་ནི་འདི་ཅིག་གྲོས་ཚོགས་འཐུས་མི་གི་མཁྱེན་རྟོགས་ཡོད་པའི་ཐོག་ནས་ཁོ་རང་ཚོ་མང་པོ་ཅིག་ད་ལྟ་རྡ་རམ་ས་ལ་བཅར་མྱོང་མཁན་དང་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་མཁན་དེ་འདྲས་ཅིག་ཡིན་དུས་ཨ་ནི་ཏན་ཏན་དེ་མགོ་སྐོར་བསླུ་བྲིད་བར་ལ་ཚུད་ཀྱི་མ་རེད། དེ་ཡིན་དུས་ང་ཚོའི་ངོས་ནས་འདིའི་གི་ཅིག་ད་ཐབས་ཇུས་ཀྱི་ལས་འགུལ་སྦྱོར་བ་ཞུ་གཏུག་དང་འབྲེལ་བའི་ད་ལས་འགུལ་བཙན་བྱོལ་ནང་ལོགས་ད་རྒྱལ་སྤྱིའི་ནང་ལོགས་ལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲའི་མུ་མཐུད་ནས་ང་ཚོ་བྱས་བསྡད་པ་ན་དེ་འདྲའི་གི་གནས་སྟངས་ག་འདྲས་ཅིག་འཕྲད་པ་ཡིན་ན་དེ་ང་ཚོ་གོ་སྐབས་ཅིག་ངོ་བོ་ལ་འགྱུར་ཐུབ་ཡ་ལ་ཏན་ཏན་ང་ཚོ་རེ་བ་ཡོད་རེད། ད་ལྟ་ང་ཚོ་བྱུང་བ་ནང་བཞིན་ཡིན་ན་ཡང་ད་གལ་སྲིད་ང་ཚོ་འདིའི་ལས་འགུལ་དང་དེ་འདྲའི་ང་ཚོ་གི་ཅིག་ད་གཙོ་བོ་དྲིལ་བསྒྲགས་དེ་ཡག་པོ་བྱུང་མ་ཐུབ་པ་ཡིན་ན་ཏན་ཏན་ཨ་ནི་ཅིག་རྒྱ་ནག་གཞུང་གི་ཡང་བསླུ་བྲིད་འོག་ལ་ཚུད་མ་སྲིད་པ་མ་རེད། དེ་སོང་ཙང་དེ་ཉེན་ཁ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོའི་ངོས་ནས་དེ་ཅིག་ག་ཚིག་རེད། ད་གལ་ཆེ་ཤོས་དེ་ང་ཚོའི་གི་ད་ལྟ་གདོང་ལེན་བྱེད་བསྡད་དེ་བོད་ནང་ལོགས་བོད་མི་དང་དེ་ག་ནང་བཞིན་བོད་ནང་ལོགས་བོད་མི་འཐུས་ཚབ་ག་འདྲས་ཅིག་ཡིན་ན་ཁོང་ཚོ་མ་རེད། ད་གལ་ཆེ་ཤོས་དེ་རྒྱ་ནག་གཞུང་གི་དྲག་པོའི་སྲིད་གཞུང་དེ་ཡིན་པ་དེ་ང་ཚོས་གི་ག་དུས་མ་བརྗེད་པའི་ཐོག་ནས་ད་ལྟ་ཡང་བོད་ནང་ལོགས་བོད་མི་ཚོ་འདུག་སེ་ཁོ་རང་ཚོ་ད་ལྟ་ཅིག་འཐུས་ཚབ་ངོ་བོ་ཐོག་ནས་འདུག་སེ་ཅིག་བཏང་གི་ཡོད་རེད་དེ། དེ་ཡང་རྒྱ་ནག་གཞུང་གི་ཅིག་དངོས་གནས་ཐབས་ཇུས་ངན་པའི་ཐོག་ནས་འདུག་སེ་ཅིག་ཡིན་པ་དེ་ཨ་ནི་ང་ཚོས་གི་དངོས་ཡོད་ཀྱི་ད་ཅིག་དགྲ་བོ་ཟེར་ན་རེད། དངོས་ཡོད་ཀྱི་ད་གདོང་ལེན་བྱ་དགོས་ས་དེ་ང་ཚོས་མ་འཁྲུག་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་གཞུང་གིས་ནི་ནང་ལོགས་ལ་ག་ཚོད་ཐུབ་ཐུབ་འཁྲུག་ན་བསམ་གྱི་རེད་བ། དེ་སོང་ཙང་བོད་ནང་ལོགས་བོད་མི་ཚོ་ཡིན་ན་ཡང་རེད། ང་ཚོའི་བཙན་བྱོལ་ནང་ལོགས་ནས་དེ་འདྲས་ཀྱི་ཅིག་ཡོང་བ་སྐབས་སུ་ལ་ང་ཚོའི་ངོས་ནས་ད་དངོས་ཡོད་གནས་སྟངས་ག་རེ་ཡོད་པ་ཤེས་ཀྱི་ཡོད་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་དངོས་ཡོད་ཀྱི་ད་ཅིག་རང་དབང་མེད་པའི་དཀའ་ངལ་མང་པོ་ཅིག་བཟོ་གི་ཡོད་རེད། དེ་ང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་ལ་དུ་དྲིལ་བསྒྲགས་བྱེད་པའི་ཐོག་ནས་མུ་མཐུད་ནས་བོད་དོན་ལས་འགུལ་འདི་སྤེལ་གྱི་ཡོད་པ་འདི་ཏན་ཏན་ངོས་འཛིན་ཡོང་དགོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྡོ་རྗེ་ཚེ་རིང་ལགས་ཀྱིས་ང་ཚོ་དེ་རིང་དུས་ཚོད་བཏོན་བྱས་ནས་སྐད་ཆ་བཤད་པ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཚོགས་པ་ཚོས་བཞུགས་སྒར་ལ་གཞུང་འབྲེལ་འཚམས་འདྲི་ལ་འབྱོར་ཡོད་པ་དང་། ཁ་སང་སྐུ་ཚབ་ཚོགས་པ་དེ་གི་གསར་འགོད་ཚོགས་འདུ་ཚོས་བསྐོངས་ཡོད་པ་དེ་ནང་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཁག་གིས་ཡུ་རོབ་གྲོས་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱི་རྒྱབ་སྐྱོར་ཞུས་ཡོད་སྐོར་གསུང་བཞིན་འདུག་ཟླ་བ་འདིའི་ཕྱི་ཚེས་7ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་ཤར་པ་ཤོ་ཀོར་ལགས། དེ་བཞིན་སྐུ་ཞབས་རེ་མོན་ཁྲི་མོར་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། འདས་པའི་ཉིན་གྲངས་བཞིའི་རིང་ཁོང་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུ་རྒྱུ་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་རིག་གཞུང་གི་བསྟི་གནས་བཅས་པར་གཟིགས་སྐོར་གྱིས། ད་རང་སྔ་དྲོ་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། འཇར་མ་ནིའི་གྲོས་ཚོགས་འཐུས་མི་ཡིན་པའི་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས། Whenever you follow the resolution of the European Parliament with a big majority, ཕྱི་ཟླ་5པའི་ཚེས་9ཉིན་ཡུ་རོབ་ཀྱི་ཉིན་མོ་ཞེས་ཡུ་རོབ་ཁུལ་དུ་དགའ་སྟོན་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་རེད། ང་ཚོ་ལྟ་བུར་ཆ་མཚོན་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཡུ་རོབ་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་བྱུང་བ་དེ་ཆེས་དམིགས་བསལ་ཞིག་ཡིན། ང་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་སྤྱིར་བཏང་ཡུ་རོབ་ནི་རང་དབང་དང་ཞི་བདེ། དམངས་གཙོ་བཅས་པའི་མཚོན་དོན་ལྟ་བུ་ཡིན་ཀྱང་། ཡུ་རོབ་མཐུན་ཚོགས་ནང་དུ་ཡང་སྤྱི་ཚོགས་དང་དཔལ་འབྱོར་གང་ཅིའི་ཐད་ནས་བསྐྱར་བཅོས་དགོས་ཀྱི་ཡོད་པ་དང་། ད་དུང་ཡུ་རོབ་རྒྱལ་ཁབ་ཕན་ཚུན་ཙམ་མ་ཟད། འཛམ་གླིང་ནང་དཀའ་སྡུག་ཆེ་བའི་རྒྱལ་ཁབ་ཚོའི་མི་མང་ལྷན་དུ་ཡང་གདུང་སེམས་མཉམ་སྐྱེད་ཞུ་དགོས་ཀྱི་ཡོད་སྟབས། སྐྱབས་བཅོལ་བ་བགོ་འགྲེམས་བྱ་རྒྱུ་ལྟ་བུར་ཡང་དཀའ་ངལ་ཡོད་པ་དག་ཞུས་ཡོད། དམིགས་བསལ་ཁྱེད་རྣམ་པས་ཐུགས་སྣང་བྱུང་ཡོད་ན། ང་ཚོས་ཡུ་རོབ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱིས་རྒྱབ་སྐྱོར་ཞུས་ཡོད་པ་མ་ཟད། ང་ཚོས་བོད་ནང་སོ་སོའི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྡོག་རོལ་འགྲོ་བཞིན་ཡོད་པ་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུས་ཡོད་རེད། དམིགས་བསལ་ཁོར་ཡུག་གི་གནད་དོན་ལྟ་བུར་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ་དང་ང་ཚོར་བློ་འཚབ་ཆེན་པོ་ཡོད་སྟབས། དེ་དག་དང་འབྲེལ་བའི་ང་ཚོས་བོད་པའི་ལྷན་དུ་མཐུན་སྒྲིལ་བསྐྱར་ནན་ཞུ་བཞིན་ཡོད་ཅེས་གསུངས་སོང་། ཡང་སྐུ་ཞབས་ཤ་པ་ཤོ་ཀོར་ལགས་ནི་རོ་མཱ་ནི་ཡ་གྲོས་ཚོགས་འཐུས་མི་ཡིན་ཀྱང་ཧང་ག་རི་མི་རིགས་རེད་འདུག་པས། ཁོང་རྣམས་ལྟ་བུར་ཆ་མཚོན་ན་སྔ་མོ་དམར་ཤོག་དང་ད་ལྟ་སྤྱི་ཚོགས་རིང་ལུགས་ཡིན་པའི་རོ་མཱ་ནི་ཡ་ཁུལ་དུ་མི་ཚེ་སྐྱེལ་ཡོད་སྟབས། ཁོང་གིས། Unfortunately, we had this experience too, of course, in a not such a harsh or དེང་སྐབས་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་གནོན་དང་གདུག་རྩུབ་ག་འདྲ་བྱ་ཡི་ཡོད་མེད་བསམ་ཤེས་བྱ་ཐུབ་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ང་ཚོ་རྒྱ་ནག་ནང་བཞིན་དྲག་པོའི་དབང་སྒྱུར་འོག་གནས་མེད་ཀྱང་། ད་དུང་ཡང་དཀའ་ངལ་ཡོད་རེད། དམིགས་བསལ་ཡོ་རོབ་སྤྱི་མཐུན་ལྟ་བུར་ཆ་མཚོན་ན་ཡང་། གྲངས་ཉུང་མི་རིགས་དང་འགྲོ་བ་མིའི་ཐོབ་ཐང་གཅིག་གྱུར་མེད་པའི་དཀའ་ངལ་ཡང་ཡོད་རེད་ཅེས་ངོ་སྤྲོད་གནང་སོང་བ་མ་ཟད། ཁོང་རྣམ་པའི་ཉམས་མྱོང་ལ་གཞིགས་ན། བོད་མི་ཚོའི་ངོས་ནས་ད་ལྟའི་དམར་པོའི་རྒྱ་ནག་གཞུང་དེ་མགོ་རྟིང་ལོག་པ་ལྟ་བུར་བྱུང་ན། རྒྱ་མི་རིགས་མི་རབས་རྗེས་མ་ཚོའི་ལྷན་དུ་ག་འདྲ་གནས་མིན་བཅས་པའི་ཐད། ད་ལྟ་ནས་ཕུགས་བསམ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས། ཁོང་རྣམ་པའི་རྒྱལ་ཁབ་ནང་དཀའ་སྡུག་བྱུང་བའི་མྱོང་བ་ལས་འཕྲོས་ནས་གསུངས་སོང་ལ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་འཚེ་བ་མེད་པ་དང་བྱམས་བརྩེ་ལྡན་པའི་དགོངས་གཞི་དག་རིང་མིན་འཇར་མ་ནི་སོགས་ཡུ་རོབ་རྒྱལ་ཁབ་ཁག་ཏུ་ཕེབས་དུས་ཡུ་རོབ་ཀྱི་མང་ཚོགས་ཚོས་རྟོགས་ཐུབ་པའི་རེ་བ་བཅངས་བཞིན་ཡོད་ཅེས་ཀྱང་གསུངས་སོང་། ཡང་སྐུ་ཞབས་ར་མོན་ཁྲོ་མ་སར་ལྟ་བུར་ཆ་མཚོན་ན་སྦར་སེ་ལོ་ན་ནས་ཡིན་པ་དང་ད་ལྟའི་གནས་སྐབས་སུ་སྤེན་ནས་ཁ་ཏ་ལོ་ནི་ཡ་རང་བཙན་འཐབ་རྩོད་གནང་མཁན་ཞིག་རེད་འདུག་པས། That, yes, we enjoy freedom. Of course, it's ཁོང་གིས་ཁོང་ལྟ་བུར་ཆ་མཚོན་ན་བོད་མི་ཙམ་མ་ཟད་ཡུ་གུར་བ་དང་ཀེམ་བོ་ཌི་ཡ་སོགས་རང་དབང་ལ་རྡོག་རོལ་འགྲོ་བཞིན་ཡོད་པའི་མི་རིགས་མང་པོའི་ལྷན་དུ་ཕྱག་ལས་གནང་མཁན་ཞིག་ཡིན་སྐོར་ངོ་སྤྲོད་གནང་སོང་ལ། ཁོང་གིས་སྤྱིར་བཏང་ཡུ་རོབ་དེ་བཞིན་ཁོང་གི་ཕྱག་རོགས་གྲོས་ཚོགས་འཐུས་མིས་གསུངས་པ་བཞིན་དམངས་གཙོ་དང་རང་དབང་ལྡན་པའི་མཐུན་ཚོགས་ཤིག་ཡིན་ཀྱང་། དེའི་ནང་དུ་ཡང་དངུལ་ལོར་གཅིག་གྱུར་བྱས་པའི་རྗེས་དྲང་བདེན་བྱུང་མིན་གྱི་དཀའ་རྙོག་མང་པོ་ཡོད་རེད། ཡིན་ན་ཡང་ཁ་སང་ངས་བོད་ཀྱི་འགྲེམས་སྟོན་ཁང་ལ་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་པོའི་ཚེ་སྲོག་བཅད་པ་མ་ཟད་སྟོང་ཕྲག་མང་པོ་བྲོས་བྱོལ་དུ་ཡོང་དགོས་ཁེལ་བའི་གནས་སྟངས་བཅས་པ་ཤེས་དུས། ང་ཚོ་ཡུ་རོབ་ནང་རང་དབང་ཡོད་ཀྱང་འཛམ་གླིང་དེ་ག་རང་གི་ནང་གླིང་ཕྲན་གཞན་ཞིག་ཏུ་རང་དབང་མེད་པའི་གནས་སྟངས་འོག་གནས་དགོས་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་ཡོད་དུས། ང་རང་ལ་རང་དབང་ཆ་ཚང་ཞིག་ཡོད་པར་ངོས་འཛིན་རྩ་བ་ནས་ཞུ་ཐུབ་ཐབས་མི་འདུག་དེ་ཞུ་དུས་ངས་བོད་མི་རང་བཙན་རྩོད་ལེན་བྱེད་མཁན་རྣམས་ལ་རྒྱབ་སྐྱོར་བྱེད་མིན་གྱི་སྐད་ཆ་མ་རེད། དེ་ནི་དྲང་བདེན་དང་རང་དབང་གི་སྐད་ཆ་རེད། འཛམ་གླིང་ནང་མི་སུ་འདྲ་ཞིག་ཡིན་ཀྱང་སོ་སོའི་སྐད་ཡིག་དང་། བོད་ནང་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་རྒྱུའི་ཆོས་དད་རང་དབང་ཡང་མེད་པ་མ་ཟད། སོ་སོའི་རྒྱལ་ཁབ་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་བཅས་པ་འཕྲད་ཀྱི་ཡོད་དུས། ང་ཚོས་དེར་ཁ་གཏད་མ་བཅག་ན། གནད་དོན་དེ་རིམ་པས་རྒྱལ་ཁབ་གཞན་པའི་ནང་དུ་ཡོང་སྲིད་པ་རེད་ལ། ཡུ་རོབ་ནང་སླེབས་ནས་ང་ཚོའི་མ་འོངས་པའི་མི་རབས་ཚོར་འཐབ་རྩོད་བྱ་དགོས་པ་ཡང་ཆགས་སྲིད་པ་རེད། དེར་བརྟེན་དམངས་གཙོ་དང་རང་དབང་རྡོག་རོལ་ག་པར་འགྲོ་གི་ཡོད་ཀྱང་། དེར་གདོང་ལེན་གྱིས་བཀག་འགོག་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་སོང་། གསར་འགོད་ལྷན་ཚོགས་དེའི་སར་གསར་འགོད་པ་ཚོས་ཁོང་རྣམ་པས་ཡུ་རོབ་ཁུལ་གྱི་སྐྱབས་བཅོལ་བོད་མིའི་གནས་སྟངས་ལ་དགོངས་པ་བཞེས་ཕྱོགས་དང་། དེ་བཞིན་ཁོང་རྣམ་པའི་ཆབ་སྲིད་ཀྱི་མྱོང་བ་ལས་གཞིགས་ནས་བོད་མི་ཚོས་རྒྱ་ནག་ལྷན་དུ་རང་སྐྱོང་རྩོད་བཞིན་ཡོད་པར་བློ་སྐྱེད་ལེན་གཞི་གང་ཡོད་མེད་ཅེས་པའི་ཐད་ལ་བཀའ་འདྲི་ཞུས་པ་རྣམས་ལ་ལན་འདེབས་གནང་སོང་ལ། སྦྲུ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལན་གྱི་འཚམས་གཟིགས་དེར། རྒྱལ་སྤྱིའི་ད་ལྟའི་གནས་བབ་ཛ་དྲག་ཅན་དེ་དང་། ཡུ་རོབ་དང་རྒྱ་ནག་དབར་གྱི་འབྲེལ་བ། དེ་བཞིན་བོད་རྒྱ་གཉིས་དབར་གྱི་འབྲེལ་བ་བཅས་པ་ཡིད་ལ་བཅངས་པའི་ཐོག་ནས་གཟིགས་དགོས་སྐོར་གསུངས་གསལ། ད་ལྟ་ང་ཚོའི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་རེད། ཤ་པ་ཤོ་གོར་རེད། ཨ་ནི་ཏྲི་མོ་ས་ཁོ་རང་གསུམ་དང་ཤོ་གོར་དང་ཏྲི་མོ་ས་ཁོ་རང་གི་སྐུ་ཟླ་གཉིས་བྱས། ཨ་ནི་ཏྲི་མོ་ས་གི་ཕྱག་ལས་ཕྱག་སྦྲེལ་གཉིས་མཉམ་དུ་ཕེབས་འདི། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཙིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཞིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་མི་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་ཚོགས་འདུ་ནང་ལ་དེ་འདྲའི་གསུང་དུས་ཙ་ནི། དེ་འདྲའི་གི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི་ད་ཅིག་གི་ཡུལ་གྲུ་ཁག་གི་ཨ་ནི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་ལས་དོན་བྱེད་པའི་སྐབས། བསམ་ཚུལ་དང་འདོད་ཕྱོགས་མཐུན་མིན་ཕྲན་བུ་ཡོང་སྲིད་པ་འདི་ཆོས་ཉིད་ཡིན་ཀྱང་། གལ་གནད་ཆེ་ཤོས་ནི་བསམ་ཚུལ་མི་མཐུན་པ་དག་ཕན་ཚུན་གོ་བསྡུར་སྦྱང་བཤད་ཐོག་ནས་སེལ་ཐབས་བྱེད་བཞིན་ཡོད་པ་མ་ཟད། མཐར་མཐུན་སྒྲིལ་ངང་གྲོས་འཆམ་ཡོང་བཞིན་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག་ མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སང་ཉིན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་སྒྲོལ་མ་གླིང་བཙུན་དགོན་དང་ནོར་བུ་གླིང་ག་བཅས་སུ་གཟིགས་སྐོར་གྱིས་འབྲེལ་ཡོད་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་གི་ཚོགས་པ་འདྲ་མིན་གྱི་ཁོངས་ནས་ཡིན་པ། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཁོངས་མི་རྣམ་པས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱིའི་རྒྱལ་ཁབ་ཁག་གིས་རྒྱ་ནག་གི་མི་སེར་ཚོ་ལ་གར་འགྲོ་རང་དབང་སྤྲད་བཞིན་ཡོད་པ་འདྲ། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བ་དང་གསར་འགོད་པ་དེ་མིན་པ། ཕྱི་རྒྱལ་གྱི་མི་སེར་ཡིན་པ་བོད་མི་ཚོ་ལ་གར་འགྲོ་རང་དབང་སྤྲད་དགོས་རྒྱུ་གི་རྒྱུ་མཚན་བསྟན་ཡོད་པ་དེ་སྐོར་བགྲོ་གླེང་གནང་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་འོས་ཀྱི་ཡིན། དེ་ཡང་ཚེས་9ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་ཤོས་གྲས། Tibet Society གི་སྣེ་ཁྲིད་འོག་རྒྱ་ནག་གཞུང་གིས་བོད་ནང་མི་ཕར་ཚུར་འགྲོ་བཅུག་དགོས་པའི་གྲོས་གླེང་གནང་འདུག་པ་དང་། གྲོས་གླེང་དེའི་ནང་དབྱིན་ཇིའི་སྲིད་དོན་ཚོགས་པ་ཚང་མ་ལས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་Chris Law དང་། Tim Loughton སོགས་གཙོ་བཞུགས་ཐོག་འཐུས་མི་མང་པོ་ཞིག་གིས་མཉམ་ཞུགས་ཀྱིས་གྲོས་གླེང་གནང་ཡོད་པ་དང་། གྲོས་གླེང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གི་གཞུང་འབྲེལ་མི་སྣ་དང་གཞུང་འབྲེལ་མིན་པའི་མི་སེར་མང་པོ་ཞིག་འཛམ་གླིང་གི་ཡུལ་གྲུ་གང་སར་རང་དབང་ངང་འགྲོ་སྐྱོད་བྱེད་ཆོག་པ་བཞིན། ཕྱི་རྒྱལ་བ་དང་ལྷག་དོན་དུ་བོད་མི་ཕྱི་རྒྱལ་གྱི་མི་སེར་ཡིན་པ་ཚོ་རྒྱ་ནག་གཞུང་གིས་དགག་བྱ་མེད་པར་བོད་ནང་རང་དབང་ངང་འགྲོ་སྐྱོད་གཅིག་མཚུངས་བྱེད་བཅུག་དགོས་པའི་གནད་དོན་ཐད་ལས་བསྡོམས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ཐོག་གོ་བསྡུར་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་Matteo Mecacci ཡིས། ཡུལ་མི་ཕན་ཚུན་ཕྱོགས་གཉིས་ཀར་འགྲོ་འོང་གི་གོ་སྐབས་གཅིག་མཚུངས་སྤྲོད་དགོས་པ་དེ་ནི། དཔལ་འབྱོར་དང་ཚོང་འབྲེལ་ཐོག་ཕན་ཚུན་མཉམ་ལས་བྱེད་ཀྱི་ཡོད་པ་གཅིག་པུ་མིན་པར། མི་ཕན་ཚུན་བརྗེ་ལེན་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱེད་རྒྱུ་དེ་ནི་ཤིན་ཏུ་ནས་གནད་འགག་ཆེན་པོ་ཡིན་ཅེས་འགྲེལ་བརྗོད་གནང་འདུག་པར་བརྟེན། འདི་ག་བོད་སྐད་སྡེ་ཚན་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ། ལྷན་རྒྱས་ཚོའི་ལས་བསྡོམས་སྙན་ཐོ་དེ་སྙིང་དོན་གཙོ་བོ་ག་རེ་ཡིན་མིན་ཐོག་འགྲེལ་བཤད་སྐྱོན་དགོས་པ་ཞུས་པ་ཡིན་པས། དེའི་ཐོག་ཁོང་གིས་དེ་འདྲ་ཞིག་གསུང་གི་འདུག། ང་ཚོའི་ལས་ཁུངས་ངོས་ཕྱོགས་ནས་འདས་པའི་ཅིག་དུས་འགའ་ཤས་ཐོག་ལ་ཅིག་ཞིབ་འཇུག་བྱས་རྗེས། རྒྱ་ནག་གཞུང་གིས་བོད་ས་ཁུལ་ནང་ལོགས་ལ་ཕྱི་མི་ཡོང་འགྲོ་སྐྱོད་བྱེད་ཡག་གི་ཐོག་ལ་བཀག་སྡོམ་གྱི་ངོ་བོ་ཐོག་ནས་སྲིད་ཇུས་ག་འདྲ་བསྟེན་གྱི་ཡོད་མེད་འདི་ད་གཙོ་བོ་སྟོན་བཞག་པ་ཅིག། ད་འདིའི་ནང་ལོགས་ལ་དཔེར་ན་ཕྱི་རྒྱལ་གྱི་གཞུང་ཁག་གི་སྐུ་ཚབ་བོད་ས་ཁུལ་བསྐྱོད་ཆོག་གི་ཡོད་མེད། ད་ག་ནང་ཕྱི་རྒྱལ་གསར་འགོད་པ་བོད་ས་ཁུལ་ག་འདྲ་བསྐྱོད་ཆོག་གི་ཡོད་མེད། དེ་ནས་ཕྱི་རྒྱལ་གྱི་ད་ཕྱི་སྡོད་བོད་མི་གཙོས་པའི་ཕྱི་རྒྱལ་མི་སྣ་ཚོ་བོད་ས་ཁུལ་ནང་ལ་བསྐྱོད་ཆོག་ག་འདྲ་དེ་འདྲ་ཚོར་ཞིབ་ཚགས་པའི་ཞིབ་འཇུག་བྱས་པའི་ཅིག་སྙན་ཐོ་ཆགས། སྙན་ཐོ་དེ་ནང་དོན་གཙོ་བོ་དེ། རྒྱ་ནག་གཞུང་ངོས་ཕྱོགས་ནས་ཕྱི་མི་ཡོང་བོད་ས་ཁུལ་ཡོང་ཡ་འདི་ལ་ཁོ་ཚོས་སྲིད་ཇུས་ནག་པོ་ཞིག་འཐེན་བྱས། གང་ལྟར་སྲིད་ཇུས་འདི་བརྒྱུད་བྱས་ཕྱོགས་གཅིག་ནས་བོད་ས་ཁུལ་འདི་ནང་ལོགས་ལ་དམ་དྲག་མུ་མཐུད་གནས་ཡ་དང་ཕྱི་རྒྱལ་ལ་འབྲེལ་བ་མེད་པ་བཟོ་ཡ་གཅིག་དང་། ཕྱོགས་གཞན་གཅིག་ནས་ཡང་རྒྱ་ནག་གཞུང་རང་གིས་ཁོ་རང་ཚོ་གི་གཞུང་གི་ལས་བྱེད་ལབ་ལྟ་བུ་ཕྱི་རྒྱལ་ཕྱིན་བྱས། ད་ལྟ་ང་ཚོ་བཀའ་མོལ་གནང་བ་ཡིན་པ་གནང་བའི་སྐབས་དཔེར་ན་ཆ་བཞག་ན་ལྷ་ས་ནས་ཅིག་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་ད་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལ་སོགས་པ་ཁོང་ཚོ་ཡང་དེ་པར་ཝ་ཤིང་ཊོན་DC ལ་ཕེབས་བྱས་དེ་པར་ཅིག་ག་རེ་གནང་བ་གང་འདྲ་བྱེད་ཡ་འདི་འདྲས་ཀྱི་ཁོང་ཚོའི་སྲིད་ཇུས་འདི་འདྲས་ཤིག་བསྟན་པ་འདི་ལ་ང་ཚོས་ཅིག་ཞིབ་འཇུག་བྱས་པའི་སྙན་ཐོ་ཆགས་བསྡད་ཡོད། རྒྱ་ནག་གཞུང་གིས་ད་ལྟ་བར་རང་ཉིད་ཀྱི་ཕྱི་འབྲེལ་མི་སྣ་དང་མི་སེར་དཀྱུས་མ། ཨ་མི་རི་ཀ་དང་དབྱིན་ཇི་སོགས་ནང་གང་འདོད་གཞིས་ཆགས་ག་དུས་ཡིན་ཡང་བསྐྱོད་ཆོག་གི་ཡོད་ཀྱང་། དེར་ཨ་མི་རི་ཀ་དང་དབྱིན་ཇི་སོགས་ནས་དགག་བྱ་མེད་པར་བསྐྱོད་བཅུག་གི་ཡོད་པ་བཞིན། ཨ་མི་རི་ཀའི་མི་སེར་དང་གསར་འགོད་པ། གཞུང་འབྲེལ་མི་སྣ། དེ་མིན་བོད་མི་ཕྱི་རྒྱལ་གྱི་རྒྱལ་ཁོངས་ཡིན་པ་ཚོར་བོད་ནང་དགག་བྱ་མེད་པར་གཅིག་མཚུངས་གཏོང་དགོས་པའི་འབོད་སྐུལ་གནང་སྟེ། དེ་སྔོན་ཨ་མི་རི་ཀའི་གྲོས་ཚོགས་ནས་གྲོས་ཆོད་ཞིག་ཀྱང་བཞག་ཡོད་པ་དང་། གྲོས་ཆོད་དེའི་ནང་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཡན་ལག་ལས་ཁུངས་ཤིག་བཙུགས་མ་བཅུག་པར་ཨ་མི་རི་ཀའི་གྲོང་ཁྱེར་ཁག་གཞན་ནང་རྒྱ་ནག་གི་ལས་ཁུངས་བཙུགས་བཅུག་གི་མིན་ཅེས་འཁོད་ཡོད་པ་དེའི་ཐད་འགྲེལ་བཤད་སྐྱོན་དོན་དུ། ཨ་མི་རི་ཀའི་ནང་ལོགས་ལ་གྲོས་ཚོགས་ཀྱི་ཁོ་རང་ཚོའི་དགོངས་ཚུལ་འདི་རེད། ཇི་སྲིད་རྒྱ་ནག་གཞུང་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ ཨ་མི་རི་ཀའི་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་མ་བཅུག་བར་དུ་ཨ་མི་རི་ཀའི་ས་ཆ་ནང་ལོགས་ལ་རྒྱ་ནག་གཞུང་གི་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་ཡག་གི་འདི་མོས་མཐུན་གནང་ཆོག་གི་མེད་ཟེར་ཡ་དེ་གྲོས་ཚོགས་དགོངས་ཚུལ་དེ་འདྲ་ཆགས་འདུག་ད་འདི་ཨ་རིའི་ཕྱི་སྲིད་ལས་ཁུངས་གསལ་པོ་མཁྱེན་དགོས་རེད། མཁྱེན་དགོས་ཡོད་རེད་བ། ལགས་སོ། ད་ད་ག་ནང་བཞིན་ཅིག་དབྱིན་ཇིའི་ག་རེ་གྲོས་ཚོགས་ནས་དེ་འདྲ་གནང་ཡག་གི་ཐུགས་རེ་གནང་གི་ཡོད་མེད། ད་བྱས་ཙང་ངས་དེ་འདྲ་ཞུ་ཡ་དེ་དང་པོ་གཞུང་ཚང་མ་ནང་དང་བཀའ་མོལ་གནང་ཡ་དེ་གནད་དོན་འདི་འདྲའི་ཐོག་ལ་བཀའ་མོལ་གནང་ཡ་འགོ་བཙུགས་ཡ་དེ་འདི་རེད། ང་ཚོ་གྲུབ་ཆ་དང་པོ། ལགས་སོ། བཀའ་མོལ་གནང་ཡ་འགོ་ཚུགས་ཚར་བའི་རྗེས་ལ་དེ་ནས་ཅིག་གནད་འགག་དེ་གཟིགས་བྱས་སྲིད་བྱུས་ཀྱི་ནང་ལོགས་ལ་བཅུག་གནང་ཡ་དེ་གཉིས་པ་ཆགས། དཔེར་ན་འདི་ཨ་མི་རི་ཀ་ནང་ལོགས་ཡིན་ན་བཀའ་མོལ་གནང་ཡ་སྒང་ལ་ཐོས་པ་བྱས་བྱས་ད་ཁྲིམས་འཆར་ཅིག་ངོ་སྤྲོད་བྱས་བྱས་གྲོས་ཚོགས་ནང་ལ་ཡོད་རེད་བ། ལགས། ད་ལྟ་རྒྱལ་ཁབ་གཞན་ནང་ལ་འདིའི་རིམ་པ་དེ་ད་ལྟ་སླེབས་རྒྱུ་རེད། ད་ལྟ་གྲོས་ཚོགས་འཐུས་མི་ཁོ་རང་ཚོ་འདི་གནད་འགག་གཟིགས་བྱས་དཔེར་ན་ད། དབྱིན་ཇི་ལུང་པ་ཡིན་པ་ན་ད་རིང་ང་རང་ཚོ་བཀའ་གནང་བ་ནང་བཞིན་གྲོས་ཚོགས་འཐུས་མི་ད་ལྟའི་ཚོགས་འདུ་འདིར་ཕེབས་མཁན་ཁོ་རང་ཚོ་གིས་གནད་འགག་གཟིགས་གནང་བྱས་ད་འདི་དངོས་གནས་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ཡ་ཁོ་རང་ཚོ་དགོངས་ཚུལ་དེ་ཡོད་ས་རེད་བ། ད་འདི་ཡིན་པས་ན་རིང་མིན་དབྱིན་ཇི་ནང་རྒྱལ་ཁབ་ནང་ལོགས་ལ་ག་རེ་ཡོད་མེད་བྱས་ང་ཚོ་གཞི་ནས་ཧ་གོ་འགྲོ་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་སོགས་ལ་ཡིན་པས་ན། བརྗོད་མི་དགོས་པར་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་དེ་རྒྱ་ནག་གཞུང་གི་གནོན་ཤུགས་རྐྱེན་པས་དེ་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་ཀྱི་ཁོར་ཡུག་ནང་ལ་ཅིག་བག་ཆགས་ག་འདྲ་བཞག་ཡོད་མེད། ད་ཕ་གི་ལ་ཡིན་ནའི་ཁོ་རང་ཚོ་འདི་འདྲའི་བཀའ་མོལ་གནང་ཡ་འགོ་བཙུགས་ཡ་ང་ཚོ་རེ་བ་འདི་འདྲ་ཆགས་བསྡད། ཡུ་རོབ་མཐུན་ཕྱོགས་ཀྱི་དབུ་ཁྲིད་ཁག་ཅིག་དང་ལྷག་དོན་དུ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མར་ཁོན་དང་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཀེལ་གཉིས་ཀྱིས་རྒྱ་ནག་དང་ཕྱི་འབྲེལ་གྱི་འབྲེལ་བ་ཐད་གྲོས་མོལ་བྱེད་སྐབས། ཕྱོགས་ཕན་ཚུན་གཅིག་ལ་གཅིག་བརྟེན་བྱེད་དགོས་པའི་གཞི་རྩ་དེར་ཆ་འཇོག་བྱེད་དགོས། དེ་ལྟར་མ་བྱུང་བ་ཡིན་ན་ཕྱོགས་གཅིག་ཁོ་ནར་ཕན་པའི་བྱ་སྤྱོད་དེས་གནད་དོན་གཞན་གྱི་ཐོག་གྲོས་མོལ་བྱ་རྒྱུར་འགོག་རྐྱེན་བཟོ་གི་རེད་ཅེས་འབོད་སྐུལ་གནང་གི་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན་དབྱིན་ཇི་དང་འཇར་མ་ནི་དེ་མིན་ཧྥ་རན་སི་གི་རྒྱལ་ཁབ་མང་པོ་ཞིག་ནང་རྒྱ་མི་རིགས་གང་བྱུང་དུ་བསྐྱོད་ཆོག་ཀྱང་། ཡུལ་གྲུ་དེ་དག་གི་མི་སེར་ལྷག་དོན་དུ་རང་དབང་ལྡན་པའི་གསར་འགོད་པ་བོད་ནང་མ་བཏང་བར་བཀག་སྡོམ་མུ་མཐུད་བྱེད་ཀྱི་ཡོད་པ་རེད། དེ་ཡང་དབྱིན་ཇིའི་ནང་གི་Tibet Society བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་ཤོས་དེའི་དབུ་ཁྲིད་གྲས་ལྕམ་Gloria Montgomery ཡིས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བོད་ནང་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་ཆོག་པའི་སྒོ་མོ་ཕྱེ་ཕྱེ་བ་ཡིན་ཅེས་རྒྱལ་སྤྱིར་འབོད་སྐུལ་བྱེད་ཀྱི་ཡོད་ཀྱང་། དོན་དངོས་དེ་འདྲ་མིན་པར་དམ་དྲག་བྱེད་ཀྱི་ཡོད་པ་རེད། དམ་དྲག་བྱེད་དགོས་དོན་ནི། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོར་སྐྱོན་བརྗོད་བྱེད་མཁན་ཡོང་གི་རེད་སྙམ་སྟེ། ཁོ་ཚོས་དེ་སྦས་ཡག་གི་ཆེད་དུ་ཕྱི་རྒྱལ་བ་ཚོ་རང་དབང་ལྡན་པའི་ངང་མ་བཏང་བར་བཀག་སྡོམ་བྱེད་ཀྱི་ཡོད་པ་རེད། གལ་སྲིད་བཏང་བའི་དབང་དུ་བཏང་ན་ཡང་། ཁོ་ཚོའི་ཇུས་འགོད་འོག་འགྲོ་དགོས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སྟེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབོད་སྐུལ་གནང་བ་ལྟར། སྲིད་གཞུང་སོ་སོས་དེའི་ཐོག་ལངས་ཕྱོགས་འཛིན་ཕྱོགས་ཐད་ལ་འབད་བརྩོན་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རིང་ནས་ཉིན་ལྔའི་རིང་ལ་མཛད་དོན་དེ་འཇར་མ་ནི་ལ་ཕེབས་བཞིན་ཡོད་རེད། དེ་སྐོར་འཇར་མ་ནི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་ཀྱིས་རྒྱལ་མཚན་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། འཇར་མ་ནི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་བྱས་པ་ན་ཨ་ནི་ང་རང་ཚོའི་བོད་པ་ཕི་ནས་དབུ་ཁྲིད་གནང་རྗེས་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ནས་འཇར་མ་ནི་ནང་ལ་ཉིན་མོ་ཁ་ཤས་ཤིག་འདི་མཛད་འཆར་ག་རེ་བྱུང་གནང་གི་ཡོད་རེད་ཟེར་ན། དེ་ཚོའི་སྐོར་ག་འདྲ་ཟེར་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ད་ལྟ་འཇར་མན་ལ་ཆིབས་བསྒྱུར་གནང་ཡ་རེད། སང་ཉིན་ཞོགས་ཀས་ཆིབས་བསྒྱུར་གནང་ཡ་རེད། དེ་ནས་ད་སང་ཉིན་དེ་ལ་ཆིབས་བསྒྱུར་གནང་བྱས་ནས་སང་ཉིན་ཉིན་གུང་རྒྱབ་ལ་ད་ལྟ་ཕ་གི་འཇར་མན་གྱི་གྲོང་ཁྱེར་ད་ལྟ་མངའ་སྡེ་ཧེ་སན་ཟེར་ཡ་ཡོད་རེད། ཧེ་སན་གྱི་མངའ་སྡེ་གི་རྒྱལ་ས་ད་ལྟ་ཝིས་བ་ཌེན་ལ་ཕར་ཆིབས་བསྒྱུར་གནང་ནས་ཕ་གི་ལ་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་ད་དེ་ནས་གནད་ཡོད་ཀྱི་མི་སྣ་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཡ་དང་འོ་དེ་འདྲའི་གི་མཛད་རིམ་གཅིག་ཡོད་རེད། ད་དེ་ཚོ་གང་ག་སྤྱིར་བཏང་བྱས་ན་ད་ལྟ་ཉི་མ་ལྔ་གི་སྲིད་སྐྱོང་གི་མཛད་རིམ་ནང་ལོགས་ལ་ད་དེ་གི་ལས་རིམ་གསུམ་དང་བོད་རིགས་ཚོགས་པ་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་གི་མཛད་རིམ་ཡོངས་རྫོགས་དེ་ད་ལྟ་སུད་སི་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུ་རྒྱུ་གཅིག་དང་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་མན་གྱི་ད་ལྟ་འདི་ICT་ཁོ་རང་ཚོ་གི་ཨ་ནི་གོ་སྒྲིག་ཞུ་རྒྱུ་མང་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ད་སང་ཉིན་དགོང་དག་གལ་ཆེ་ཤོས་དེ། སང་ཉིན་དགོང་དག་དེ་ལ་ད་ལྟ་འཇར་མན་བོད་རིགས་ཚོགས་པ་དང་ཨ་ནི་འཇར་མན་བོད་ཁང་ གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ད་ལྟ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡ་གི་མཛད་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། དེའི་གི་ཚོགས་མགོན་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་དགོས་རེད། དེ་ད་བོད་རིགས་ཚོགས་པ་དང་བོད་ཁང་གཉིས་ཀ་གི་གོ་སྒྲིག་ཞུ་རྒྱུ་ཅིག་ཆགས་དགོས་རེད། ཨ་ནི་དེའི་གི་རྗེས་ལ་གནངས་ཉིན་གང་གི་ཉིན་མོ་དེ་ལ་གཟའ་སྤེན་པ་གི་ཉིན་མོ་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་35་འཁོར་བའི་ཨ་ནི་ཁོ་རང་ཚོ་གི་མཛད་སྒོ་དང་ཨ་ནི་ཁོ་རང་ཚོའི་ལོ་འཁོར་ཚོགས་ཆེན་འོ་འདི་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ད་ཆེད་དུ་གདན་འདྲེན་ཞུ་མཁན་ཁོ་རང་ཚོ་རེད། ཨ་ནི་འདི་ལ་ཆིབས་བསྒྱུར་གནང་ཡ་དེ་གཙོ་བོ་དེ་དེ་རེད། དེ་གི་མཛད་སྒོ་དེ་ཐོག་ལ་བཀའ་སློབ་གསུང་བཤད་གནང་བྱས་ནས་དེ་ཚར་བའི་རྗེས་ལ་ད་ལྟ་བོད་རིགས་ཚོགས་པས་གྲ་སྒྲིག་ཞུས་ནས་ད་ལྟ་འཇར་མན་གི་འདི་གི་ད་ས་ཁུལ་ཧྥ་རན་ཧྥོར་ཏི་རྒྱལ་རྒྱུད་ལ་ཡོད་མཁན་གྱི་བོད་རིགས་ཚོ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡག་གི་མཛད་རིམ་གཅིག་བསྒྲིགས་ཡོད་རེད། ཨ་ནི་དེའི་གི་གཟའ་ཉི་མ་གི་ཞོགས་ཀས་དེ་ལ་ཕར་འཇར་མན་རྒྱལ་ས་སྦེར་ལིན་ལ་ཕར་ཆིབས་བསྒྱུར་གནང་ཡག་རེད། ཨ་ནི་ཕ་གི་ལ་གཟའ་ཉི་མ་གི་དགོང་དག་དེ་ལ་ཡང་ཕ་གི་སྦེར་ལིན་དང་དེ་གི་གཡས་གཡོན་གི་ས་ཁུལ་ལ་བཞུགས་མཁན་གྱི་བོད་རིགས་ཚོ་ཚོ་ལ་ཡང་དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་ཅིག་ཐུགས་སུ་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེའི་གི་གཟའ་ཟླ་བ་མིག་དམར་བྱས་ནས་ཡང་ཕ་གི་ད་གཞུང་གི་གནད་ཡོད་ཀྱི་མི་སྣ་དང་ཨ་ནི་དེ་འདྲའི་གི་གྲོས་ཚོགས་འཐུས་མི་དང་དེ་འདྲའི་མཇལ་འཕྲད་གནང་ཡ་དང་དེ་འདྲའི་གི་མཛད་རིམ་མང་པོ་ཅིག་འདུག་ལ། ལགས་སོ། བསམ་ཚོར་ང་རང་ཚོ་གི་འཇར་མ་ནི་ལ་ཡ་བོད་པ་ཤ་ཆེན་མང་ལོས་ཡོད་ན་དེ་ཆ། འཇར་མན་ལ་ད་བོད་པ་ཕལ་ཆེར་1000་ཙམ་ཡོད་རེད། ལགས་སོ། ད་ལྟ་འཇར་མན་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་འོག་ལ་ད་ལྟ་འཇར་མན་གྱི་ས་གནས་ཚོགས་ཆུང་ཁག་དྲུག་ཡོད་རེད། དེ་ཚང་མ་ད་འཇར་མན་དེ་སྤྱིར་བཏང་ས་ཆ་ཆེན་པོ་རེད། བོད་པ་དེ་ག་ས་ག་བ་བཀྲམ་བསྡད་ཡོད་རེད། དེ་ནས་ཚོགས་ཆུང་དྲུག་གི་འོག་ལ་ད་ལྟ་ད་རོབ་རྩིས་བྱས་ན་བོད་པ་1000་ཙམ་ཡོད་རེད། ལགས་སོ། ད་ལྟ་བོད་པ་ང་རང་ཚོ་གི་འཇར་མ་ནི་ལ་བོད་པ་འདུ་འཛོམས་ཆེ་ཤོས་བཞུགས་ས་ཅིག་གྲོང་ཁྱེར་དེ་ག་རེ་ནས་ང་རང་ཚོ་གི་འཇར་མ་ནི་ལ་བཞུགས་མཁན་བོད་པ་ཅིག་འཚོ་བའི་གནས་སྟངས་དེ་ག་འདྲ་ཅིག་རེད། དེ་ཁོ་རང་འཚོ་གནས་ག་གནང་གི་ཡོད་རེད་ཕྱག་ལས། ད་འཇར་མན་གི་ནང་ལོགས་ལ་བོད་པ་མང་ཤོས་ཀྱི་ས་གནས་དེ་ད་ཕལ་ཆེར་མུན་ཆེན་མུ་ནིག་ཆགས་ཡོད་རེད། དེ་ནས་མུ་ནིག་ནས་ཨ་ནི་ཧྥ་རན་ཧྥོར་རེད། དེ་ནས་ཧམ་བུར་རེད། དེ་ནས་ང་ཚོ་འདི་ནོར་ཌ་རེན་ཝེསི་ཧྥ་ལན་ཨེན་ཨར་ཝེ་ཟེར་འདི་གི་མངའ་སྡེ་དེ་རེད། དེའི་ནང་ལོགས་ད་མངའ་སྡེ་འདི་ཚོའི་ནང་ལོགས་ལ་བོད་པ་མང་པོ་ཆེ་ཤོས་དེ་བཞུགས་ཡོད་རེད། ད་མང་ཆེ་ཤོས་དེ་སྔོན་མ་སྔོན་མ་གཞུང་གི་ངོས་ནས་སློབ་གྲྭ་ལ་བཏང་བཞག་རྒྱུ་གི་ད་མི་ད་ལྟ་ད་ལོ་30 40 50་འདི་ལ་སླེབས་ནས་འགྲོ་ཚར་རྒྱུ་འདི་འདྲ་ཡོད་རེད། འདི་ཚོ་མ་ཡིན་པ་ད་འདི་གི་གཞན་དག་དེ་ཚོ་མང་ཆེ་ཤོས་ཀྱིས་ད་ལོ་བཅུ་གྲངས་ཀྱི་ནང་ལོགས་ལ་འདི་ལ་སྐྱབས་བཅོལ་ལ་ཕེབས་བསྡད་མཁན་ད་མང་ཆེ་ཤོས་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་ཚོ་གི་འཚོ་བའི་གནས་སྟངས་ཟེར་དགོས་ན་རེད། འཚོ་བ་སྐྱེལ་སྟངས་འདྲ་བོ་དེ་ད་ཟ་ཁང་གསུམ་གཉིས་ཀྱི་ཟ་ཁང་གསུམ་སོ་སོའི་སྒེར་གྱི་ཟ་ཁང་གསུམ་ལས་ཀ་བྱེད་མཁན་དང་དེ་འདྲའི་མང་པོ་ཡོད་རེད། ཨ་ནི་མི་གཞན་པ་གི་ཟ་ཁང་ནང་ལ་ལས་ཀ་འགྲོ་མཁན་དང་ཚོང་ཁང་དང་དེ་འདྲའི་ནང་ལ་ལས་ཀ་བྱེད་མཁན་འོ་ད་མང་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་འཇར་མ་ནི་ནང་ཅིག་ང་ཚོ་བོད་པ་འདྲ་སྐྱབས་བཅོལ་ཞུས་ན་མིན་ཅིག་སྐྱབས་བཅོལ་རག་བདེ་པོ་ཅིག་རེད། འཇར་མན་གྱི་ནང་ལོགས་ལ་ད་ཕལ་ཆེར་དགུ་བཅུ་གོ་གྲངས་2000་གཡས་གཡོན་དུ་བ་ལ་ཕེབས་མཁན་དེ་ཚོ་ཕལ་ཆེར་མགྱོགས་པོ་མགྱོགས་པོ་དེ་འདྲའི་དང་པོ་རག་ཤག་ཨ་ནི་དེ་གི་རྗེས་དུ་བ་ལ་དཀའ་ངལ་ཏོག་ཙམ་འཕྲད་རེད། ཡིན་ན་ཡང་2008་ཀྱི་རྗེས་ལ་ཨ་ནི་ཡང་ང་ཚོ་ད་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བའི་རྗེས་ལ་འཇར་མན་ལ་སྐྱབས་བཅོལ་ཞུ་མཁན་གྱི་བོད་རིགས་དེ་ཚོ་ལ་ཡང་ཁོང་ཚོའི་ཡིག་ཆ་སྤྲད་ཡ་དང་དེ་ཚོ་གནས་སྟངས་དེ་ཁོང་ཚོ་ད་མང་ཆེ་ཤོས་ཅིག་མཁྱེན་གྱི་རེད་བ། དེ་ཡིན་དུས་ནི་དེའི་ཐོག་ལ་ཡང་གནས་ཚུལ་བཟང་རུ་འགྲོ་བྱས་ནས་ད་ལྟའི་གནས་སྐབས་ལ་འཇར་མན་ནང་ལོགས་ལ་ཡིག་ཆ་རྦད་དེ་དཀའ་ངལ་འཕྲད་ནས་ཕར་ཅིག་ལོག་ཡག་གི་བཟོ་འདྲ་བོ་དང་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་དེ་འདྲའི་ཧ་ལམ་མེད་པའི་བཟོ་འདྲ་བོ་ཞིག་འདུག་ལ། ལགས་སོ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ཕ་གིར་ཕེབས་སོང་ན་ཨ་ནི་ཉིན་མ་ལྔ་འདི་ཕ་གི་ནང་ལ་འཇར་མ་ནི་ནང་ལ་ཡ་ཅིག་ད་མཛད་འཕྲིན་འདི་ཡོད་པ་ཅིག་ད་སང་ཉིན་དགོང་དག་ཕ་གིར་ཡ་བཀའ་སློབ་ག་རེ་གསུངས་པ། ད་སང་ཉིན་གྱི་ང་ཚོ་མཛད་སྒོ་དེ་སང་ཉིན་དགོང་དག་གི་མཛད་སྒོ་དེ་ད་ད་ལྟ་བར་དུ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་སྒོ་དེ་ད་དང་པོ་འདྲ་བོ་ཅིག་རེད། དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ད་འཇར་མན་གཞུང་གི་ངོས་ནས་ཆ་བཞག་ཡིན་ན་རེད། ཨ་ནི་འཇར་མན་གྱི་མི་མང་གི་ངོས་ནས་ཆ་བཞག་ན་རེད། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། སྔོན་མ་1980་གྲངས་ནས་གཞུང་གི་ངོས་ནས་ད་སྲིད་འཛིན་དང་སྲིད་བློན་དང་རིམ་པ་བྱས་ནས་གོང་ས་མཆོག་ལ་མཇལ་འཕྲད་ཞུ་ཡག་དང་བོད་དོན་གྱི་ཐོག་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་གཏམ་བཤད་རིམ་པ་བྱས་ནས་སྤེལ་ཡག་དང་དེ་འདྲའི་ཐོག་ནས་གཞུང་གི་ངོས་ནས་ལྟ་སྟངས་བོད་དོན་གྱི་ཐོག་ལ་ལྟ་སྟངས་དེ་དཔེ་ཡག་པོ་རེད། ད་ནང་བཞིན་གྱི་མང་ཚོགས་ཀྱི་ནང་ལོགས་ལ་ད་ད་ལྟ་Tibet Initiative འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཞག་ཆ་བཞག་ཡིན་ན་ད་ཚོགས་མི་སྟོང་ཕྲག་མང་པོ་ཡོད་མཁན་གྱི་ད་ལོ་35་གི་རིང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ཚོགས་པ་འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་འཇར་མན་བོད་ཀྱི་རོགས་ཚོགས་ཟེར་ཡ་ཅིག་ཡོད་རེད། དེ་ད་ལོ་50 60་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ད་ང་ཚོ་བཙན་བྱོལ་གྱི་ནང་རེད། དེ་བ་ལ་སློབ་གྲྭ་ཁག་ལ་རོགས་པ་བྱེད་བྱས་ནས་སློབ་ཕྲུག་སྟོང་ཕྲག་མང་པོ་ལ་ད་ལྟ་བར་དུ་ད་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་སྦྱར་བསྡད་མཁན་དེ་འདྲའི་གི་ཚོགས་པ་ད་སྒྲིག་འཛུགས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་དེ་འདྲའི་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད། དེ་གི་ལས་རིམ་དེ་ད་ང་ཚོ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་འཇར་མན་གཞུང་མང་གཉིས་ལ་སྤྱིར་བཏང་ད་ལོ་ང་ཚོ་བཀའ་ཤག་གི་ངོས་ནས་ ཐུགས་རྗེ་ཆེ་ཞུ་ཡག་གི་ལོ་ཅིག་ཏུ་གཏན་འབེབས་བྱས་ནས་རྒྱ་གར་གྱིས་གཙོས་པའི་ད་འཛམ་བུ་གླིང་གི་བོད་པ་གནས་ཡུལ་གྱི་རྒྱལ་ཁབ་སོ་སོའི་ནང་ལོགས་ལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་རིམ་དུ་སྒྲིག་དགོས་རེད་ཟེར་ནས་ཁ་སང་སྔོན་མ་དུ་བཀའ་ཕེབས་སོང་། ལགས་རེད། ཨོ་དེ་ཡིན་དུས་ད་སང་ཉིན་དགོང་དག་ང་ཚོ་བོད་ཁང་དང་བོད་རིགས་ཚོགས་པ་གཉིས་ཀྱིས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡག་གི་མཛད་རིམ་དེ་རེད། དེའི་སྒང་ལ་ད་ལྟ་འཇར་མན་གྱི་ཧྥ་རན་ཧྥོར་གྲོང་ཁྱེར་སྤྱི་ཁྱབ་པ་རྫོང་དཔོན་དེ་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཨ་ནི་ད་ནང་བཞིན་གྱི་ད་འཇར་མན་ནང་ལོགས་ཀྱི་བོད་པའི་རྩ་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་ད་ལོ་མང་པོ་ལོ་30 40་འགྲོ་ཚར་མཁན་གྱི་མི་སྣ་དེ་འདྲའི་ཨོ་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ནས། དེ་ལ་ཕྱག་རྟགས་ཕུལ་ཡ་དང་དགོང་དག་གསོལ་ཚིགས་ཕུལ་ཡ་དང་ཨོ་དེ་འདྲའི་གི་མཛད་རིམ་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་རེད། ལགས་སོ། ཨ་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ཕ་གིར་ཉི་མ་ལྔ་བཞུགས་བཞུགས་རིང་ག་ཅིག་འཇར་མ་ནི་གཞུང་གི་དབུ་ཁྲིད་ཁག་དང་ཅིག་མཇལ་འཕྲད་གནང་ཡ་དེ་འདྲའི་གི་མཛད་འཆར་ཡོད་རེད་ཡོད་མ་རེད། རེད་རེད། བདུན་ཕྲག་རྗེས་མ་གཟའ་ཟླ་བ་དང་མིག་དམར་གཉིས་ཀ་ད་རྒྱལ་ས་རང་ལ་ཕར་བེར་ལིན་རང་ལ་ཕར་ཕེབས་དགོས་རེད་བ། དེ་ཕ་གི་ལ་གནད་ཡོད་ཀྱི་མི་སྣ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁི་ལའུ་ཌི་ཡ་རོ་དང་ཁོང་ཚོ་དང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་མང་པོ་དང་ཨ་ནི་གཞུང་གི་ཕ་གི་ཕྱི་འབྲེལ་གྱི་ནང་ལོགས་དུ་བ་ལ་མཇལ་འཕྲད་གནང་ཡ་དང་དེ་འདྲའི་མཛད་རིམ་ཡོད་ས་རེད། ད་དེ་ཞིབ་ཕྲ་དེ་ད་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་ཞུ་རྒྱུ་རེད་བ། ལགས་རེད་ལགས་རེད། ཨ་ནི་འདི་བློ་བཟང་ཕུན་ཚོགས་ལགས། ད་རེས་ད་སྲིད་སྐྱོང་མཆོག་འཇར་མ་ནི་ནང་ཆིབས་གནང་དེ་དབུ་ཁྲིད་གནང་མཁན་གཙོ་བོ་དེ་ང་ཚོ་འདི་འཇར་མ་ནི་ལ་ཡོད་པའི་བོད་སྤྱི་མཐུན་ཚོགས་པ་བཅས་ད་ག་ནང་བཞིན་ཨ་ནི་འདི་ང་རང་ཚོ་སུད་སི་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གནང་གི་ཡོད་རེད། གདན་འདྲེན་ཞུ་མཁན་གཙོ་བོ་དེ་གདན་ཞུ་ཕུལ་ནས་ཕར་དེ་གདན་འདྲེན་ཞུ་མཁན་གཙོ་བོ་དེ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཏི། Tibet Initiative། ཁོང་ཚོའི་ཚོགས་པ་དེ་རེད། བོད་དོན་རྒྱབ་སྐྱོར་ཚོགས་པ། ཁོང་ཚོ་དང་ཨ་ནི་འཇར་མན་གྱི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT། ཁོ་རང་ཚོ་གདན་འདྲེན་ཞུ་མཁན་དང་ཨ་ནི་ཡར་མར་དེ་བྱེད་མཁན་མང་ཆེ་ཤོས་ཁོ་རང་ཚོ་རེད། ཨ་ནི་དེ་དང་མཉམ་དུ་བོད་རིགས་ཚོགས་པ་དང་བོད་ཁང་དང་ཨ་ནི་ད་མང་ཆེ་ཤོས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་དོན་གཅོད་ལས་ཁུངས་དང་འབྲེལ་བ་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་བརྒྱུད་བྱས་ནས་འོ་འདུག་སེ་བྱས་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་རེད་ལ། ལགས་སོ། བྱས་ཙང་ད་ལྟ་དུས་ཚོད་ད་ཆ་འདི་ལྷ་མཚོ་ལགས་འདི་ནས་ཅིག་ཐུགས་རྗེ་གནང་ཞུ་བ་ཡང་སང་ཉིན་གནངས་ཉིན་མུ་མཐུད་བྱས་ཡང་སྲིད་སྐྱོང་དངོས་སུ་ཕེབས་པའི་སྒང་ལ་ཡང་ཁྱེད་རང་ལ་འབྲེལ་བ་ཞུ་ཆོག་ལགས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 ་སོ། ལགས་སོ། གོང་དང་བཅས་ཞུས་དེ་ནི་འཇར་མ་ནི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་རེད། བློ་བཟང་ཕུན་ཚོགས་ལགས་ཡང་མུ་མཐུད་བྱས་འབྲེལ་བ་ཞུ་ཆོག་ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཨམ་བག་བཟོ་ཚོང་ཁང་ཆེ་ཤོས་ཀྱི་འགན་འཛིན་ཝུའུ་ཞའོ་ཧུ་ལ་ལོ་18་བཙོན་འཇུག་གི་ཁྲིམས་བཅད་ཡོད་པ་དང་། རྒྱ་སྒོར་དུང་ཕྱུར་100་ལྷག་རིང་གི་རྒྱུ་ནོར་གཞུང་བཞེས་བཏང་ཡོད་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། དེ་རིང་སྤྱི་ཚེས་10་གི་ཉིན་རྒྱ་ནག་གི་ཨན་པང་ཅེས་པའི་བཟོ་ཚོང་ཁང་ཆེ་གྲས་གསར་འཛུགས་གནང་མཁན་གྱི་ཚོང་བ་མིང་གྲགས་ཅན་ཝུའུ་ཞའོ་ཧུའེ་ལ་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོས་ལོ་18་གི་དུས་བཀག་བཙོན་འཇུག་དང་ལོ་4་ལ་ཆབ་སྲིད་ཀྱི་ཁེ་དབང་བླངས་པ། རྒྱ་སྒོར་དུང་ཕྱུར་105་གི་མ་རྩ་ཡོད་པའི་ཁོང་གི་རྒྱུ་ནོར་གཞུང་བཞེས་བཏང་བ་བཅས་ཀྱི་ཉེས་ཆད་བཅད་ཡོད་པ་རེད། ད་ཐེངས་ཝུའུ་ཞའོ་ཧུའེ་ཡི་ས་ནས་རྒྱ་སྒོར་དུང་ཕྱུར་100་ལྷག་གི་རྒྱུ་ནོར་གཞུང་བཞེས་བྱས་པ་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་བཙུགས་པའི་ཚུན་དུ་མི་ཞིག་ལ་ཉེས་འགེལ་གྱིས་རྒྱུ་ནོར་གཞུང་བཞེས་བྱས་པ་ཆེས་མང་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་ཡོད་པ་ལྟར་ན། ཁྲིམས་ཁང་གིས་ཞིབ་བཤེར་བྱས་ཏེ། ད་ལྟའི་བར་ཝུའུ་ཞའོ་ཧུའེ་ཡིས་གསང་བའི་ངང་ནས་བཟོ་ཚོང་ཁང་གི་དབང་ཆ་ལོག་སྤྱོད་བྱས་ཡོད་པ་དང་། སྤྱི་ལོ་2011་ལོ་ནས་བཟུང་ཁོང་གི་ངན་སྐུལ་གྱི་འོག་ཏུ་ཡིག་ཆ་རྫུན་མ་སྣ་ཚོགས་བཟོ་རུ་བཅུག་སྟེ། བཟོ་ཚོང་ཁང་གི་འགྲོ་ལུགས་ཁག་ཅིག་ལ་གང་བྱུང་གིས་འགྱུར་བ་བཏང་ཡོད་པ་དང་། གཞན་ཡང་རྩིས་ཁྲ་རྫུན་མ་བཟོ་རུ་བཅུག་སྟེ། བཟོ་ཚོང་ཁང་གི་ལས་སྒོ་ཁག་གི་དངུལ་གཏོང་ཡོང་དང་སྤར་གཅོག་སོགས་ཀྱི་ཐད་ནས་ལས་ཁུངས་དང་སྤྱི་ཚོགས་ཡོངས་ལ་མགོ་སྐོར་གཏོང་བ་སོགས་ཀྱི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པར་བརྗོད་འདུག་པ་དང་། ཉེ་ཆར་སྤྱི་ཟླ་3་པའི་ཚེས་28་ཉིན་ཁོའི་ཉེས་དོན་ལ་ཁྲིམས་ཁང་ནས་བསྐྱར་ཞིབ་བྱས་ཏེ། ཁོའི་ཉེས་མིང་དག་གསལ་བསྒྲགས་བྱེད་སྐབས་ཝུའུ་ཞའོ་ཧུའེ་ཡིས་ངས་རང་གི་བྱས་ཉེས་ལ་འགྱོད་པ་སྐྱེས་ཀྱི་ཡོད། རང་གི་ཉེས་པ་ཤེས་ནས་འགྱོད་བཤགས་བྱེད་ཀྱི་ཡོད། ངས་ཁྲིམས་ཁང་དང་འབྲེལ་ཡོད་ཀྱི་མི་རྣམས་ལ་ང་ལ་ཁྲིམས་ཆད་ཡང་མོ་ཞིག་གཅོད་རོགས་ཅེས་རེ་བ་བྱས་ཡོད་པའི་སྐོར་ཀྱང་རྒྱ་ནག་དབུས་གཞུང་བརྙན་འཕྲིན་ཁང་གིས་བརྗོད་ཡོད་པ་རེད། ན་ནིང་སྤྱི་ལོ་2017་ལོའི་ཟླ་6་པའི་ཚེས་14་ཉིན་ཨན་པང་བཟོ་ཚོང་ཁང་གི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ་བཟོ་ཚོང་ཁང་གི་འགན་འཛིན་ཝུའུ་ཞའོ་ཧུའེ་སྒེར་གྱི་གནས་ཚུལ་ཞིག་གི་དབང་གིས་མུ་མཐུད་དུ་བཟོ་ཚོང་ཁང་གི་ལས་འགན་འཁུར་ཐུབ་ཀྱི་མེད་པའི་གནས་ཚུལ་འཁོད་ཡོད་པ་དང་། སྐབས་དེར་ཨ་རིའི་ནིའུ་ཡོག་དུས་བབ་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། ཝུའུ་ཞའོ་ཧུའེ་པེ་ཅིང་གི་ཉེན་རྟོག་པས་འཛིན་བཟུང་བྱས་རྗེས་ཧྲང་ཧའེ་གི་ཉེན་རྟོག་པར་རྩིས་སྤྲད་ནས་སྟངས་འཛིན་བྱེད་བཞིན་པ་དང་། ཨན་པང་བཟོ་ཚོང་ཁང་གི་འགན་འཛིན་མི་སྣ་གཞན་པ་མང་པོ་ཞིག་ཀྱང་སྐབས་དེར་འཛིན་བཟུང་བྱས་ནས་ཧྲང་ཧའེ་རུ་བཀག་ཉར་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། སྤྱི་ལོ་2018ལོའི་ཟླ་2པའི་ཚེས་23ཉིན་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་མི་དམངས་ཞིབ་དཔྱོད་ཁང་ནས་དངུལ་གཡོ་ལེན་བྱས་པ་དང་དབང་ཆ་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཝུའུ་ཞའོ་ཧུའེ་ལ་གཞུང་འབྲེལ་གྱི་ཞུ་གཏུག་བྱས་ཤིང་། ཉིན་དེ་ནས་བཟུང་ཨན་པང་བཟོ་ཚོང་ཁང་གི་བདག་གཉེར་གྱི་འགན་དེ་ཡང་ལོ་གཅིག་གི་རིང་ལ་རྒྱ་ནག་དབུས་གཞུང་ཉེན་སྲུང་ལྟ་རྟོག་བདག་གཉེར་ལྷན་ཚོགས་ཀྱིས་འགན་འཁུར་རྒྱུ་ཐག་གཅོད་བྱས་ཤིང་། ད་ཐེངས་ཁོ་ལ་རྒྱུ་ནོར་གཡོ་ལེན་བྱས་པ་དང་གོ་གནས་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཁྲིམས་ཐག་བཅད་ཡོད་པ་རེད། ཝུའུ་ཞའོ་ཧུའེ་ནི་སྔོན་ཆད་རླངས་འཁོར་ཚོང་འགྲེམས་དྲིལ་སྒྲོག་བྱེད་མཁན་ཞིག་ཡིན་པ་དང་། རྗེས་སུ་རྒྱ་ནག་གི་སྲིད་འཛིན་འདས་པོ་ཏེང་ཞའོ་ཕིང་གི་ཚ་མོ་དང་ཆང་ས་བརྒྱབ་ཡོད་ཅིང་། སྤྱི་ལོ་2008ལོའི་རྒྱ་ནག་གི་དངུལ་རྩིས་ཉམས་ཉེན་གྱི་རྗེས་ལ་རྒྱ་ནག་ཏུ་དངུལ་ཁང་ནས་དངུལ་མང་པོ་གཡར་རྒྱུའི་གོ་སྐབས་བྱུང་ནས། ཝུའུ་ཞའོ་ཧུའེ་ཡིས་ཀྱང་རྒྱ་ནག་གཞུང་གི་དངུལ་ཁང་ནས་སྐྱེད་ཀ་དམའ་བའི་བུ་ལོན་མང་པོ་བླངས་ཏེ། ཕྱིའི་རྒྱལ་ཁབ་ཁག་ཏུ་མགྲོན་ཁང་དང་གློག་བརྙན་ཁང་། རྐང་གྲུག་རྩེ་ས་སོགས་མང་པོ་གཉེར་པ་དང་། རྗེས་སུ་རྒྱ་ནག་ནང་གི་ཉེན་སྲུང་བཟོ་ཚོང་ཁང་ཆེ་ཤོས་ཏེ་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱས་ཤིང་། བཟོ་ཚོང་ཁང་དེ་བཙུགས་ནས་ལོ་10འི་རྗེས་སུ་བཟོ་ཚོང་ཁང་གི་རྒྱ་སྒོར་དུང་ཕྱུར་5གི་མ་རྩ་དེ་རྒྱ་སྒོར་དུང་ཕྱུར་7000ལ་འཕར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གིས་གནོན་ཤུགས་ཇེ་ཆེར་གཏོང་བཞིན་ཡོད་དུས། ཐའེ་ཝན་མཚོ་འགྲམ་གྱི་ཞི་བདེ་འགན་སྲུང་དེ་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བ་ལ་ཤུགས་སྣོན་རྒྱག་པར་དགོས་རྒྱུ་གནད་འགག་ཡིན་པ་ཨ་མི་རི་ཀ་གི་ཤེས་རིག་སྡེ་ཚན་ཚོས་སྙན་ཐོ་ནང་གསལ་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཀྲོང་ཁྲང་པ་གིས་སྤེལ་ཟིན་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ཡོངས་ཨེ་ཤི་ཡའི་ཞིབ་འཇུག་ཁང་NBR་ཟེར་བ་དེས་རེས་གཟའ་ཟླ་བའི་ཉིན་ཆབ་སྲིད་དང་བདེ་འཇགས་ལས་དོན་གྱི་སྙན་ཐོ་ཟེར་བ་ཞིག་སྤེལ་གནང་ཡོད་པ་དང་། སྙན་ཐོ་དེའི་བརྗོད་གཞི་ནི་ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་འབྲེལ་བར་ཤུགས་སྣོན་རྒྱག་རྒྱུ་ཟེར་བ་དེ་ཡིན་པས། ཤེས་རིག་སྡེ་ཚན་རྒྱལ་ཁབ་བདེ་འཇགས་ཞིབ་འཇུག་ཁང་གི་གཙོ་འཛིན་དང་དེ་སྔའི་ཨ་མི་རི་ཀའི་མཚོ་དམག་དམག་སྤྱི་རྒན་ཡོལ་ལ་ཕེབས་པ་ཇོ་ན་ཐན་གྷི་རེ་ནེད་ཡིས་སྤེལ་གནང་བའི་སྙན་ཐོའི་ནང་གསལ་སྟོན་གནང་དོན། ཨ་མི་རི་ཀས་གང་འདྲ་བྱས་ནས་ཐེ་ཝན་གྱི་འགོག་སྲུང་འབྲེལ་བར་ཤུགས་སྣོན་བརྒྱབ་ནས། ཐེ་ཝན་མཚོ་འགྲམ་གྱི་སྟོབས་ཤུགས་དོ་མཉམ་གང་འདྲ་བྱས་ནས་ཡོང་བ་བྱེད་དགོས་མིན་ཐད་སྔར་བཞིན་གཅིག་གྱུར་གྱི་ངོས་འཛིན་ཞིག་མེད་པ་དང་། འོན་ཀྱང་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་གྱི་འགན་བཞེས་སྐབས་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བ་ནས་འགོ་ཚུགས་ནས་ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བར་འགྱུར་བ་ཕྱིན་ཡོད་པ་རེད། སྐུ་ཞབས་ཇོ་ན་ཐན་གྷི་རན་ཏི་ཡིས་གསུངས་དོན། ཨ་མི་རི་ཀའི་སྲིད་གཞུང་གསར་པས་གཞུང་གི་ཐུགས་འགན་བཞེས་ནས་ཟླ་བ་10ཕྱིན་པའི་སྐབས་དེར། ཐེ་ཝན་ལ་གོ་མཚོན་མཁོ་འདོན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། དེ་ཡང་ལོ་མང་སྒུག་པའི་རྗེས་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཟླ་བ་སྔོན་མ་ཨ་མི་རི་ཀའི་ཚོང་ལས་ཁང་ལ་ཐེ་ཝན་ལ་མཚོ་འོག་གྲུ་གཟིངས་ཀྱི་ལག་རྩལ་མཁོ་འདོན་ཆོག་པའི་ངོ་སྤྲོད་ཆོག་མཆན་ཡི་གེ་གནང་བ་དང་། དུས་མཚུངས་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གི་ཆེས་མཐོའི་དཔོན་རིགས་ཀྱིས་ཀྱང་ཨ་མི་རི་ཀ་དང་ཐེ་ཝན་གྱི་དམག་གྲུ་ཕན་ཚུན་མཚོ་ཁར་བཀག་ཆོག་པའི་སྲིད་བྱུས་ལ་རྒྱབ་སྐྱོར་གནང་གི་ཡོད་པས། དེར་བརྟེན་འབྱུང་འགྱུར་ཨ་མི་རི་ཀ་དང་ཐེ་ཝན་ཕྱོགས་གཉིས་ཀྱི་འགོག་སྲུང་ཐོག་གི་སྟོང་ཆ་མང་པོ་ཡོད་པ་དེ་དག་གོང་འཕེལ་གཏོང་རྒྱུར་སྐུལ་འདེད་བྱེད་རྒྱུ་མང་པོ་ཡོད་པ་རེད། དཔེར་ན་དྲ་རྒྱའི་བདེ་འཇགས་དང་གསང་བའི་གནས་ཚུལ་མཉམ་ལས་སོགས་ཡིན་པའི་གསལ་སྟོན་གནང་བཞག་ཇོ་ན་ཐན་གྷི་རན་ཏི་ཡིས་གསུངས་དོན། ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་འབྲེལ་བ་དེ་ངེས་པར་དུ་ཕན་ཚུན་མཉམ་ལས་ཀྱི་རྨང་གཞིའི་ཐོག་དགོས་པ་དང་། ལྷག་པར་དུ་རྒྱ་ནག་གི་ཁེ་ལས་དེ་ས་ཁུལ་གྱི་བདེ་འཇགས་ཀྱི་སྣེ་ཁྲིད་ཞིག་བྱེད་པའི་སྐབས་དེར་ཕན་ཚུན་བརྩི་སྲུང་གི་རྨང་གཞིའི་ཐོག་ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་གི་འབྲེལ་བ་དེ་འབྱུང་འགྱུར་རྒྱ་ནག་ལ་གསལ་པོའི་ཐོག་ནས་ཆབ་སྲིད་ཐོག་ནས་གོ་བརྡ་ཞིག་སྤྲོད་དགོས་པ་དེ་ནི་ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བ་དང་ས་ཁུལ་ནང་གི་གཞན་པའི་ཨ་མི་རི་ཀ་གཙོ་ཁྲིད་བྱེད་པའི་ལས་རོགས་ཀྱི་འབྲེལ་བ་དེ་རྒྱུན་རིང་གནས་པའི་རིན་ཐང་ཞིག་ཡིན་པས། དེ་ལས་སླ་པོའི་ཁ་བྲལ་གཏོང་ཐབས་མེད་པ་དེ་གསལ་སྟོན་བྱེད་དགོས་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཇོ་ན་ཐན་གྷི་རན་ཏི་ཡིས་གསུངས་དོན། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་ཐེ་ཝན་ལ་རྒྱབ་སྐྱོར་གནང་ཡས་དེ་རྒྱལ་སྲུང་གི་ཁྲིམས་གཞིའི་སྲིད་བྱུས་ནང་གི་གལ་ཆེའི་རང་བཞིན་ཞིག་བརྩིས་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་སྲིད་གཞུང་གིས་ཐེ་ཝན་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད། སྙན་ཐོའི་ནང་རིམ་པ་འདྲ་མིན་གྱི་ཐོག་ནས་ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་གི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུ་དང་། མིག་སྔར་ཨ་མི་རི་ཀ་དང་རྒྱ་ནག་ཐེ་ཝན་བཅས་ཕྱོགས་གསུམ་པོ་དེ་དག་སྔར་བས་ཚོར་སྣང་ཅན་ཞིག་ཡིན་པས། ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བར་ཤུགས་སྣོན་རྒྱག་རྒྱུ་དེ་ནི་ ཐེ་ཝན་མཚོ་འགྲམ་གྱི་ཞི་བདེ་སྲུང་སྐྱོབ་བྱེད་རྒྱུར་བློས་འགེལ་ཆོག་པའི་མདུན་ལམ་དེ་ཡིན་པའི་སྙན་ཐོའི་ནང་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཚིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གཟའ་འཁོར་སྔོན་མ་ལ་ང་ཚོས་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་། ས་བབ་མཐོ་ས་རུ་འགྲོ་དུས་མི་ཡི་ལུས་ཀྱི་ཤ་ཤོར་རྒྱུ་ལ་ཕན་གྱི་ཡོད་པ་དང་། དེའི་བརྒྱུད་ནས་ཤ་རྒྱགས་པའི་རྐྱེན་གྱིས་ལུས་ལ་ཕོག་པའི་ན་ཚ་མང་པོ་ཞིག་གི་དཀའ་ངལ་ཆུང་དུ་གཏོང་ཐུབ་ཀྱི་ཡོད་པའི་སྐོར་གྱི་ཞིབ་འཇུག་གི་སྙན་ཐོ་ཞིག་སྐོར་ལ་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་ལེ་ཚན་འདི་ཡི་ནང་ལ་ཞིབ་འཇུག་དེ་ཡི་འགོ་ཁྲིད་མཁན་ཁོ་ལོ་ར་ཌོ་གཙུག་ལག་སློབ་གྲྭའི་སྨན་དོན་གྱི་འབུམ་རམས་པ་རོ་བར་རོ་ཆི་ལགས་ལ་ཐད་ཀར་བཀའ་འདྲི་ཞུས་ནས། ཇི་ལྟར་བྱས་ནས་ས་བབ་མཐོ་ས་ལ་འགྲོ་དུས་ཤ་ཤོར་གྱི་ཡོད་པ་དང་། བོད་མཐོ་སྒང་གི་མི་རྣམས་ཀྱི་འཕྲོད་བསྟེན་དང་ས་བབ་ཀྱི་མཐོ་སའི་གནས་སྟངས་བར་འབྲེལ་བ་ཅི་འདྲ་ཡོད་པའི་སྐོར་ལ་ཁོང་ལ་ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་ཅི་འདྲ་བྱུང་ཡོད་པའི་སྐོར་ལ་སྐད་ཆ་དྲིས་པ་ཡིན། Our research has been for 40 years almost looking at how people adjust to high altitude. Recently, scientists have discovered that ང་ཚོས་ཞིབ་འཇུག་འདི་འགོ་བཙུགས་ནས་ལོ་40་མ་ཟིན་ཙམ་འགྲོ་གི་ཡོད་པ། དེའི་རིང་ལ་ས་བབ་མཐོ་ས་ལ་སྡོད་མཁན་མི་རྣམས་ཀྱི་ས་བབ་དེ་དང་ཅི་འདྲ་བྱས་ནས་མཐུན་པོ་ཆགས་འགྲོ་གི་ཡོད་པའི་སྐོར་ལ་བལྟས་པ་ཡིན། ཉེ་བའི་ཆར་ལ་ཚན་རིག་པ་རྣམས་ཀྱིས་ཤེས་རྟོགས་བྱུང་དོན་ལྟར་ཡིན་ན། ས་མཐོ་ས་ལ་སྡོད་མཁན་བོད་མི་དང་ཨི་ཐོ་པི་ཡ། ལྷོ་ཨ་མི་རི་ཀའི་གླིང་ཕྲན་ནང་གི་སྡོད་མཁན་མི་ཚོའི་རིགས་རྒྱུད་སྐྱེད་སྲིང་གི་ཐོག་ནས་ས་བབ་དེ་ཚོ་དང་མཐུན་གྱི་ཡོད་པ་ཤེས་སོང་། ཁོ་ཚོ་ཡི་ལུས་ཀྱི་ཕུང་ཕྲ་ལ་རིམ་བཞིན་འགྱུར་བ་སོང་ནས་ས་བབ་མཐོ་ས་ལ་ཡོད་པའི་དཀའ་ངལ་རྣམས་སེལ་འགྲོ་བ་དང་འཕྲོད་བསྟེན་བཟང་པོ་ཡོང་བའི་ནུས་པ་ཅན་དུ་འགྱུར་བ་ང་ཚོས་ངོས་འཛིན་བྱས་ཡོད། ཤོད་སྲོལ་ལྟར་ན། བོད་མཐོ་སྒང་དུ་སྡོད་མཁན་གྱི་མི་རྣམས་ཀྱི་ལུས་ཀྱི་ཟུངས་ཁྲག་གི་རྫས་ཀྱི་གྲུབ་ཆ་ཁག་ཅིག་ཆེས་གཏིང་རིང་ཤོས་ཀྱི་རྒྱ་མཚོའི་ནང་གི་སྲོག་ཆགས་ཀྱི་ལུས་ཀྱི་གྲུབ་ཆ་ཡི་གནས་སྟངས་དང་འདྲ་པོ་ཆགས་ཀྱི་ཡོད་པ་རེད། ས་གོ་ལའི་ཐོག་ལ་མཚོན་ན། ཅི་ཙམ་གྱིས་མཐོ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་མོད། རྒྱ་མཚོ་ནང་ལ་ཅི་ཙམ་གྱིས་དམའ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་པ་ཅིག་རེད། རྒྱུ་མཚན་དེ་ཡིས་བོད་མི་རྣམས་བོད་མཐོ་སྒང་དུ་མི་གཞན་དང་མི་འདྲ་བའི་འཕྲོད་བསྟེན་དང་ལྡན་པའི་ཐོག་ནས་ཅི་འདྲ་བྱས་ནས་གནས་ཐུབ་ཀྱི་ཡོད་རེད་ཟེར་ན། For example, Tibetans have lower levels of red blood cells and hemoglobin in their blood. When some people live at high altitude, like me, if I went and moved to Lhasa, དཔེ་བཞག་པ་ཡིན་ན། བོད་མི་རྣམས་ཀྱི་ལུས་ལ་ཁྲག་དམར་པོ་ཡི་སྦུབས་ཕྲན་དང་ཧེ་མོ་གོ་ལོ་བིན་ཉུང་བ་ཡོད་རེད། ས་བབ་དམའ་སར་སྡོད་མཁན་ང་ལྟ་བུ་ལྷ་ས་ལ་གནས་སྤོ་བྱས་པ་ཡིན་ན། ངའི་ཁྲག་གར་པོ་ཆགས་འགྲོ་གི་རེད། གཅིག་བྱས་ན་ཁྲག་ཧ་ཅང་གར་པོ་ཆགས་ནས་ང་སྡོད་མི་ཐུབ་པ་ཆགས་སྲིད་ཀྱི་རེད། བོད་མི་རྣམས་རིགས་རྒྱུད་སྐྱེད་སྲིང་བྱས་ནས་ས་ཆ་དེ་ལ་མཐུན་པོ་ཆགས་སོང་བར་བརྟེན་ནས་ཁོ་ཚོ་ལ་དཀའ་ངལ་དེ་ཡོད་མ་རེད། ཁོ་ཚོ་ཡི་ས་ཆ་དེ་དང་ཏག་ཏག་རན་པོ་ཡོད་པའི་ཁྲག་དམར་པོ་ཡི་སྦུབས་ཕྲན་ནང་གི་ཧེ་མོ་གོ་ལོ་བིན་ཚད་ཡོད་རེད། of hemoglobin to be. ཧེ་མོ་གོ་ལོ་བིན་ཟེར་བ་དེ་ཁྲག་དམར་པོ་ཡི་སྦུབས་ཕྲན་ཟེར་བ་ཡི་རྫས་ཅིག་ཡིན་པ་དང་། དེ་ཡིས་དབུགས་རླུང་གཟུགས་པོ་ཡི་ཕྱོགས་གང་ས་གང་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་པ་རེད། ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། བོད་ནང་ལ་བོད་མི་རྣམས་ཀྱི་བྱིས་པ་སྐྱེས་དུས་ནས་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་རེད། Another thing that is very positive about being Tibetan and living at high altitude ད་བོད་མི་ཡིན་པ་དང་ས་བབ་མཐོ་ས་ལ་སྡོད་དུས་ཕན་ཐོགས་ཡོད་པའི་གནས་ཚུལ་གཞན་ཞིག་ནི། བྱིས་པ་རྣམས་སྐྱེ་བའི་སྐབས་སུ་ས་དམའ་ས་ནས་ཡོང་མཁན་གྱི་མི་བོད་མཐོ་སྒང་དུ་བྱིས་པ་སྐྱེ་བ་ལས་ཀྱང་གཟུགས་པོ་ཆེ་བ་འདུག་དེ་ཡིས་བོད་མི་ཚོའི་བྱིས་པ་ཚོ་འཕྲོད་བསྟེན་ཆེ་བ་ཡོད་པ་སྟོན་པ་རེད། སྤྱིར་བཏང་མི་རིགས་ཀྱི་ས་བབ་གཅིག་ལ་ཡོངས་སུ་གོམས་པ་ལ་ལོ་སྟོང་ཚོ་རེ་ཟུང་ཞིག་འགོར་གྱི་ཡོད་པ་རེད། དེ་ལྟར་ལོ་སྟོང་ཚོ་མང་པོ་ལ་མཐོ་སྒང་གི་ཁོར་ཡུག་ལ་གོམས་པའི་བོད་མི་རྣམས་ད་ལྟ་ཅི་འདྲ་ཞིག་ཆགས་ཡོད་པ་ལ་ཁོང་གིས་འགྲེལ་བརྗོད་མཛད་པར། They are the best in the world at living at high altitude. So there's no athlete From low altitude. ཁོ་ཚོ་ནི་འཛམ་གླིང་ནང་ནས་ས་བབ་མཐོ་ས་ལ་སྡོད་རྒྱུ་ལ་ཆེས་ཡག་ཤོས་དེ་རེད། འཛམ་གླིང་གི་ལུས་རྩལ་བ་སུ་ཞིག་བོད་ལ་འགྲོ་ནས་བོད་མི་དང་འགྲན་ཐུབ་མཁན་ཅིག་ཡོང་གི་མ་རེད། བོད་ནང་ལ་རི་འཛེག་དགོས་ན་བོད་མི་ལས་ལྷག་པའི་མི་ཞིག་ཡོད་མ་རེད། བྱས་ཙང་འགྲོ་བ་མིའི་རིགས་ནང་ནས་ཁོ་ཚོ་ནི་ས་བབ་མཐོ་སའི་ཁོར་ཡུག་དང་ཏག་ཏག་རན་པོ་ཡོང་མཁན་གཅིག་པོ་དེ་རེད། Go to living at those altitudes. མི་འགའ་ཤས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་སྐྱེས་པའི་རྒྱ་ཡི་བྱིས་པ་ཚོ་ཡི་སྙིང་ལ་སྐྱོན་ཡོད་པའི་གནས་ཚུལ་ཤོད་ཀྱི་ཡོད་པ་དེ་བདེན་པ་ཡིན་མིན་ཁོང་ལ་སྐད་ཆ་དྲིས་པར། ཁོང་གིས་ཞིབ་འཇུག་གི་བརྒྱུད་ནས་དེའི་སྐོར་ལ་ཞིབ་འཇུག་བྱས་མེད་པ་དང་། འོན་ཀྱང་སྤྱིར་བཏང་རྒྱ་མི་རྣམས་བོད་དུ་འགྲོ་དུས་འཕྲོད་བསྟེན་གྱི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ནང་ལས་ཀ་བྱེད་མཁན་གཏོང་དུས་རྒྱ་ནག་ནང་གི་ལས་བྱེད་པ་ལས་གླ་ཆ་ཆེ་བ་སྤྲོད་ཀྱི་ཡོད་པ་དང་། བོད་ནང་ལོགས་ནས་ཀྱང་མངའ་རིས་དང་ནག་ཆུ་སོགས་ས་བབ་མཐོ་ས་ལ་གཏོང་དུས་གླ་ཆ་དེ་ལས་ཆེ་བ་སྤྲོད་ཀྱི་ཡོད་པ་རེད། འོན་ཀྱང་ས་བབ་མཐོ་ས་ལ་ས་སྐྱེས་རྡོ་སྐྱེས་བྱས་པའི་བོད་མི་རྣམས་ས་བབ་མཐོ་ས་ལ་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འབུམ་རམས་པ་རོ་ཆི་ལགས་ཀྱིས་ས་བབ་མཐོ་ས་ལ་སྡོད་མཁན་གྱི་སྤྱི་ཚོགས་ནང་ལ་ནད་ཚིལ་བསགས་པའི་མི་ཧ་ཅང་མང་པོ་མེད་པ་དང་། གནད་དོན་དེ་ནི་ཐ་ན་ཨ་མི་རི་ཀའི་ནང་ཁོང་སྡོད་སའི་ཁོ་ལོ་ར་ཌོ་ཡི་ནང་ལ་ཡང་དེ་ལྟར་ཡོང་གི་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་ཁོ་ལོ་ར་ཌོ་ནི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་གི་ས་བབ་མཐོ་ཤོས་ཆགས་ཀྱི་ཡོད་པ་རེད། འགྲོ་བ་མི་དང་སེམས་ཅན་ཚང་མ་དུས་རབས་མང་པོ་ནས་ས་གནས་མི་འདྲ་བ་ལ་རང་སོ་སོའི་འཚོ་གནས་བྱེད་པ་དང་། ཁོར་ཡུག་དེ་ཡི་གནས་སྟངས་དང་རང་གི་ལུས་བར་ལ་འབྲེལ་བ་ཟབ་མོ་བྱུང་བའི་བརྒྱུད་ནས་ས་གནས་དེ་རང་གི་མིའི་རིགས་དེ་ས་ཆ་དེ་ལ་འཕྲོད་ཤུགས་ཡོང་གི་ཡོད་པ་ཞིག་རེད། དེ་ལྟར་ས་བབ་མཐོ་ས་ལ་ནད་ཚིལ་བསགས་པའམ་ཚད་ལས་བརྒལ་བའི་རྒྱགས་པ་ཆགས་པའི་མི་ཉུང་བ་ཡོད་པ་དེ་ལྟར་ན་ཡང་། འོན་ཀྱང་མི་ཚེའི་གོམས་གཤིས་ལ་འགྱུར་བ་སོང་ནས་སྲོལ་རྒྱུན་གྱི་ཟ་མ་མི་ཟ་བ་དང་སྲོལ་རྒྱུན་ནས་ས་གནས་དེ་ལ་ཡོད་པའི་ངལ་རྩོལ་གྱི་བྱ་བ་མི་བྱེད་མཁན་ཡིན་ན་དཀའ་ངལ་ཡོང་རྒྱུ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། But of course, if you go from eating traditional Tibetan food to བརྗོད་མི་དགོས་པ་ལྟར་སྲོལ་རྒྱུན་གྱི་བོད་ཀྱི་ཟ་མ་བཞག་ནས་དེང་དུས་ཀྱི་མགྱོགས་ཟས་ཟ་མ་མེག་ཌོ་ནལ་གྱི་ཟ་མ་ལྟ་བུ་ཟ་བ་དང་གང་དུ་སོང་ན་རླངས་འཁོར་ནང་བཏང་ནས་ལུས་རྩལ་མ་བྱས་པར་འཚོ་བའི་གོམས་གཤིས་བསྒྱུར་བ་ཡིན་ན། ཁོར་ཡུག་ནང་ཡོད་པའི་ཕན་ཐོགས་དེ་ཡི་ནུས་པ་ཐོན་གྱི་མ་རེད། དེ་ལྟར་བྱེད་མཁན་མི་སུ་ཡིན་ན་ཡང་ནུས་པ་ངན་པ་ཡོང་གི་རེད། དེང་སྐབས་བོད་ནང་སྔར་མེད་པའི་དཀའ་ངལ་གསར་པ་ཞིག་ལ། བོད་མི་མང་པོ་དང་ལྷག་པར་དུ་གྲོང་ཁྱེར་དུ་སྡོད་མཁན་གྱི་མི་མང་པོའི་ལུས་རྒྱགས་པར་འགྱུར་བའི་དཀའ་ངལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་ཡོད་པ་བོད་མི་རྣམས་ཀྱིས་བརྗོད་བཞིན་པ་ཞིག་རེད། སྨན་དོན་འབུམ་རམས་པ་དང་ཞིབ་འཇུག་པ་རོ་ཆི་ལགས་ཀྱིས་དཀའ་ངལ་འདི་སེལ་རྒྱུ་ལ་ཐབས་ལམ་གཅིག་ལས་མེད་པ་དེ་ནི་ཁོ་ཚོ་ཡི་ཟ་མ་ལ་འགྱུར་བ་གཏོང་དགོས་པ་དང་ལུས་རྩལ་རྩེད་དགོས་པ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། I mean, there are no obese Tibetan yak herders, right? Yes. But if that same person བོད་ནང་ལ་སེམས་ཅན་འཚོ་སྐྱོང་བྱེད་མཁན་འབྲོག་པ་རྣམས་ལ་ནད་ཚིལ་བསགས་བསྡད་པ་གཅིག་ཀྱང་མཐོང་རྒྱུ་ཡོད་མ་རེད། གལ་ཏེ་འབྲོག་པ་དེ་ཡིས་རང་གི་འཚོ་བ་ལ་འགྱུར་བ་བཏང་ནས་ལུས་གཡོ་འགུལ་མ་བྱས་པ་དང་མགྱོགས་ཟས་ཀྱི་ཟ་མ་དང་ཞག་ཚི་ཅན་གྱི་ཟ་མ་རྐྱང་རྐྱང་ཟོས་པ་ཡིན་ན་དེ་ནི་མི་དེ་ཡང་རྒྱགས་པ་ཆགས་འགྲོ་གི་རེད། ས་ཆ་གང་དུ་བསྡད་ན་ཡང་ཕན་གྱི་མ་རེད། གསན་མཁན་རྣམ་པ་ཚོ། གཟའ་འཁོར་རྗེས་མ་ལ་ང་ཚོས་མུ་མཐུད་ནས་བོད་མི་རྣམས་དང་ཟས་ཀྱི་འབྲེལ་བའི་འཕྲོད་བསྟེན་གྱི་སྐོར་དང་། དེ་བཞིན་ས་བབ་མཐོ་ས་ལ་མི་ཤ་རྒྱགས་པ་མི་ཆགས་པའི་རྒྱུ་མཚན་ཅི་འདྲ་བྱས་ནས་ཡོང་གི་ཡོད་པའི་སྐོར་ལ་ཁོང་ལ་དྲི་བ་ཞུས་པའི་ནང་དོན་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནས་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཆོས་སྐྱོང་ལགས་སུ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ཕྱི་ལོ་2018་ལོ་འདིའི་ནང་གི་བོད་ཀྱི་ཁྱད་ཆོས་ལྡན་པའི་གཞས་ཀྱི་དབྱངས་དང་དེང་དུས་ནུབ་ཕྱོགས་ཀྱི་ཚད་མཐོའི་རོལ་ཆ་མཉམ་བསྲེས་ཀྱིས་བོད་གཞས་མང་པོ་བཟོ་སྐྲུན་ཡོང་རྒྱུ་ཡིན་པ་འདས་པའི་ལོ་ཤས་སྔོན་ནས་མཐོང་ཆོས་སུ་ཡོད་པ་ཞིག་རེད། དེ་རིང་ང་ཚོའི་དེང་དུས་ཀྱི་བོད་གཞས་ལས་རིམ་འདིའི་ནང་སུད་སིར་གཏན་བཞུགས་གཞས་པ་གྲགས་ཆེ་བ་རྣམ་གླིང་བློ་ལྡན་ལགས་ཀྱིས་བཏང་བའི་ཕོ་རོག་དཀར་པོའི་ཁོངས་ནས་ཨེ་རེད་ཞེས་པའི་གཞས་འདི་ཕྱི་ལོ་2018་ལོའི་ནང་གི་བོད་གཞས་དགའ་མོས་ཆེ་བ་ཞིག་ཏུ་འགྱུར་རྒྱུ་ཡིན་པ་ངོས་ནས་ཚོད་དཔག་བྱེད་ཐུབ་པ་ཞིག་འདུག་གཞས་འདི་ཡོངས་གྲགས་སུ་བོད་ནང་ཨ་མདོ་རྔ་བའི་གླུ་པ་ཕྱག་རྡོར་ལགས་ཀྱིས་ཕྱི་ལོ་2013་ལོར་བཏང་བའི་རྗེས་སུ་ ཁོང་བཙོན་ཁང་ནང་བཅུག་ནས་ད་དུང་ཡང་གློད་གྲོལ་བྱུང་མེད་པ་རེད། གཞས་འདིའི་ནང་དོན་གཙོ་བོ་ནི་རྒྱ་ནག་དབང་འཛིན་པས་བོད་ཀྱི་གྲགས་ཅན་གནས་རི་ཁག་ནས་གཏེར་ཁ་བཏོན་ནས་རྒྱ་ནག་ལ་དབོར་འདྲེན་བྱེད་ཀྱི་ཡོད་པ་དང་། བོད་མིའི་མགོན་སྐྱབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་དབང་གི་ཐོག་ནས་བོད་མི་དང་ཁ་བྲལ་དགོས་པ་བཟོས་པའི་འོ་དོད་ཀྱི་གཞས་ཤིག་རེད། བློ་ལྡན་རྣམ་གླིང་ལགས་ཀྱིས་གཞས་འདི་དེང་དུས་རོལ་དབྱངས་དང་མཉམ་བསྲེས་ཀྱིས་སྙན་པོ་ཞིག་བཏང་འདུག་པའི་གཤམ་ལ་གསན་རོགས་གནང་། ཁོང་གི་གཞས་འདི་ཡོད་པའི་འོད་སྡེར་ཞིག་ཁ་སང་ཕྱི་ཟླ་དང་པོའི་ཚེས་18ཉིན་སུད་སིར་འགྲེམས་སྤེལ་གནང་ཡོད་པས། དེའི་སྐོར་ང་ཚོས་བློ་ལྡན་ལགས་དང་བཅར་འདྲི་ཞུ་བའི་ལས་རིམ་ཞིག་རྗེས་སུ་རྒྱང་སྲིང་ཞུ་རྒྱུ་ཡིན། གཞས་འདིའི་ཚིག་ནི། ང་ཚོའི་རིན་ཆེན་གཏེར་ཁ་བཙན་པོའི་འཕྲུལ་གྱི་སྟོབས་ནས་གནས་དེ་སྟོང་པ་བཟོས་པར་དབང་མེད་བཙན་ཤེད་ཨེ་རེད། སྔོན་བྱོན་མཁས་པའི་མཛད་རྗེས་ལྔ་ཟུང་རིག་པའི་གནས་མཆོག་ཐབས་ཀྱི་ གཞན་ཡང་བསོད་ནམས་ཚེ་རིང་ལགས་ཀྱིས་བཏང་བའི་བུ་མོ་སྙིང་རྗེ་བ་ལ་ཞེས་པའི་མཛའ་གཞས་དེ་གསན་རོགས་གནང་། གཞས་དེའི་ཚིག་ནི། བུ་མོ་འདི་སྙིང་རྗེ་བ་ལ། བུ་མོ་འདི་ཤ་ཚ་བ་ལ། དཀར་ས་ལ་དཀར། དམར་ས་ལ་དམར། བུ་མོ་ཉམ་ཆུང་ཞིག་ཐུག་བྱུང་ཞེས་པའི་གཞས་དེ་གཤམ་ལ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འུ་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། དཀར་ས་ལ་དཀར། དམར་ས་ལ་དམར། བུ་མོ་ཉམ་ཆུང་ཅིག་ཐུག་བྱུང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་3པ་གི་ཚེས་26། ཕྱི་ལོ་2018ལོ་གི་ཟླ་བ་5པ་གི་ཚེས་11། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་2ནས་4བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་མི་དམངས་འཐུས་མི་ཚོགས་ཆེན་གྱི་འགོ་ཁྲིད་ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པ་གི་དྲུང་ཆེ་སྤེན་པ་དབང་འདུས་ཀྱིས་འགོ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཚོས་ཀེ་ན་ཌ་ལ་འབྱོར་བ་བོད་ནང་ཕུན་སུམ་ཚོགས་པ་རེ་ཡོད་པ་གི་ཡོད་རེད། ཚེས་9ཉིན་མོ་རྒྱལ་སྤྱི་གི་བོད་རང་བཙན་དོན་གྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་དང་ཀེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཕྱིར་བསྒྲགས་ཅིག་སྤེལ་བ། བོད་རང་སྐྱོང་ལྗོངས་ཟེར་བ་གི་སྐུ་ཚབ་ཚོགས་པ་དེ་གིས་བོད་ནང་གི་གནས་སྟངས་ངོ་མ་མཚོན་མི་ཐུབ་དེ་ཟེར་དགག་པ་བརྒྱབ་ཡོད་རེད། དེ་སྐོར་རྒྱལ་སྤྱི་གི་བོད་རང་བཙན་དོན་གྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་ཀྱི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་གནས་འདྲི་ཞུས་ཟིན་དེ་ཡོད་ཀྱི་ཡིན། ཁེ་ན་ཌ་ལ་བོད་རང་སྐྱོང་ལྗོངས་ཀྱི་དེ་ནས་ད་གཞུང་འབྲེལ་མི་སྣ་ཁ་ཤས་ཀྱིས་རྒྱ་ནག་གཞུང་གི་ད་སྐུ་ཚབ་ལ་ཡོང་བྱས་ནས། དེ་ནས་ཁེ་ན་ཌ་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་ན་འོ་དེ་ནས་གནས་ཚུལ་ད་དེ་ཉི་མ་གསུམ་འགྲོ་ས་ཡོད་ས་རེད། ཁོ་ཚོ་ཕར་ལོག་ཕལ་ཆེར་ལོག་ཚར་ཡིན་མིན་འགྲོ། དེ་ནས་པ་རུ་ལ་ཁ་སང་ནི་ཚེས་9ལ་ཁྱེད་རྣམ་པ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡོང་ནས་ཁྱབ་བསྒྲགས་སྤེལ་བྱས་ནས་ད་ནི་ད་ཁོ་རང་ཚོ་གི་ཕི་ནས་དེ་ག་རེ་ཟེར་དགོས་རེད། སྐད་ཆ་དེ་ཚོར་ད་ངོས་ལེན་མེད་པ་གི་ནི་ཁྱབ་བསྒྲགས་སྤེལ་འདུག་བ། ཅི་ཟེར་དགོས་རེད། ད་ནི་ཁོང་ཚོ་ལབ་པ་ནང་བཞིན་ད་ཁོང་ཚོ་དེ་ཚོགས་འདུ་དེ་ནི་ཁེ་ན་ཌ་ཐོབ་དགོས་ཡ་དང་ཐོབ་ཆ་ཚང་ཕྱིན་ཚར་དུས། ད་ཁྱེད་རྣམ་པ་གི་དེ་ད་ངོས་ལེན་མེད་པའི་གཏམ་བཤད་བྱེད་དགོས་ཡ་གི་ད་དགོས་པ་དམིགས་ཡུལ་ནོ་ག་རེ་ཡིན་ན། ལགས། ད་གཙོ་བོ་དེ་ང་ཚོ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཁེ་ན་ཌ་ཡན་ལག་དང་། དེ་ནང་བཞིན་ད་ལྟ་ཁེ་ན་ཌ་གི་ཨ་ནི་Tibet Committee གི་ཐུན་མོང་གི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། ད་དེའི་གཙོ་བོ་དམིགས་ཡུལ་དེ་ཉེ་ཆར་ད་ད་ལྟ་བོད་རང་སྐྱོང་ལྗོངས་ད་ཟེར་མཁན་ཁོ་རང་ཚོ་གི་ཁུལ་འདི་ག་ཚོད་ད་ཅིག་འཐུས་ཚབ་ཅིག་འདུག་སེ་ཅིག་སླེབས་པ་རེད། ད་འདི་ཕལ་ཆེར་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་འདུག་སེ་ཉན་ཞིབ་བྱེད་པ་ཕལ་ཆེར་དེ་སྔ་དེ་འདྲ་ཡོང་ཡོད་ས་མ་རེད། ཡིན་ན་ཡང་ད་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་ཡིན་ན་ཡང་གཙོ་བོ་དེ་ང་ཚོ་གསར་འགོད་གསལ་བསྒྲགས་བྱས་དེ་ཁོང་ཚོ་ད་སྤྱིར་བཏང་བོད་པ་གི་ངོ་བོ་ཐོག་ནས་ཅིག་གི་འཐུས་ཚབ་ཀྱི་ངོ་བོ་ཐོག་ནས་རྒྱ་ནག་གཞུང་གིས་བཏང་བ་དེ་ནི་དོན་དམ་པ་ལ་ཨ་ནི་ཕ་གི་རྒྱ་ནག་གི་ཁྱབ་བསྒྲགས་བྱས་དང་རྒྱ་ནག་གི་ཐབས་ཇུས་ཅིག་ཡིན་པ་ཨ་ནི་འདིའི་གི་ཐོག་ནས་ རྒྱལ་སྤྱིའི་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་པ། ཨ་ནི་དེའི་བོད་པའི་གི་མགྲིན་ཚབ་པ་ཆགས་ཐུབ་ཀྱི་མེད་པ། དེ་འདྲའི་གི་ཅིག་ད་གཙོ་བོ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། འདི་ནང་ལོགས་ལ་ང་ཚོའི་ངོས་ནས་ད་ཞུ་ཡས་དེ་ད་ལྟ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རེད། བོད་ནང་ལོགས་དཀའ་ངལ་ལྷག་པར་དུ་བྱུང་ཚུལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་རེད། ཨ་ནི་བཀྲ་ཤིས་དབང་ཕྱུག་དང་གཙོས་པའི་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་དང་དེ་འདྲའི་ཐོག་ལ་ཨ་ནི་ལྷག་པར་དུ་ཁེ་ན་ཌ་གི་ད་ཉམས་ཞིབ་དེའི་ནང་ལོགས་ལ་ད་ལྟ་གྲོས་ཚོགས་འཐུས་མི་གིས་ཨ་ནི་གནད་དོན་འདི་ཤུགས་ཆེན་པོ་ཡར་བསླངས་པར་བརྟེན་ནས་ཁོ་རང་གིས་འདི་ཐོག་ལ་ཨ་ནི་ཅིག་ནམ་རྒྱུན་རྒྱ་ནག་གིས་ཨ་ནི་བསྒྲགས་གཏམ་བྱས་ཏེ་རང་དུ་ཅིག་བྱས་ཡིན་འདུག་འདི་ཨ་ནི་ཅིག་རྒྱ་ནག་གི་གཞུང་གི་ཨ་ནི་བསྒྲགས་གཏམ་ཅིག་རང་ཆགས་བསྡད་ཀྱི་འདུག་ཟེར་ནས་ད་འདུག་ཅིག་ང་ཚོ་གསལ་བསྒྲགས་བྱས་པ་རེད། ད་ཡིན་ནའི་བོད་པ་ཡིན་པའི་ཆ་ནས་འདི་མ་གཅིག་རང་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ང་ཚོ་འགོ་ཚུགས་པའི་ཐོག་ནས་ཨ་ནི་གང་ལྟར་དེའི་ཐོག་ལ་ཨ་ནི་མོས་མཐུན་མེད་པའི་འདུག་ཅིག་ང་ཚོ་གསར་འགོད་གསལ་བསྒྲགས་ཅིག་འདུག་བྱས་པ་ཡིན་ལགས། ད་སྤྱི་བཏང་དེ་དེ་འདྲ་འདྲ་བོ་ད་རྒྱ་ནག་གཞུང་གི་ཕ་ནས་འཐུས་མི་གཏོང་རྒྱུ་ནི་དྲིལ་བསྒྲགས་བྱེད་ཡ་དེ་ལ་གནད་འགག་འདྲ་བོ་ཅིག་ག་འདྲ་ཟེར་དགོས་ཡོད་ན་ཅི་ན་མ། ད་འདི་རྒྱ་ནག་གཞུང་གི་དངོས་གནས་ཐབས་ཇུས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་བོད་པ་དང་བོད་པ་མཉམ་དུ་བཞག་བྱས་ཨ་ནི་ཕར་ཚུར་ཅིག་ག་ལབ་རེད། ད་ཅིག་ཁ་བརྡའི་ངོ་བོ་བཞག་ཡ་གི་བསམ་བློ་འདྲ་བོ་ཅིག་འདུག་འཆར་གཞི་ཅིག་བཀོད་ཀྱི་ཡོད་པ་འདི་ཏན་ཏན་ཆགས་བསྡད་ཀྱི་འདུག་ད་ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཐོག་ནས་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་ལྟའི་ཆ་ལ་མང་པོ་ཅིག་བཙན་འོག་ཐོག་ནས་ཡང་ཅིག་ཁོ་མ་བྱེད་ཀ་མེད་ཐོག་ལ་འདུག་ཅིག་ད་རྒྱ་ནག་གི་འདུག་ཅིག་ལས་ཀ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་གང་ལྟར་ད་ལན་འདུག་ཅིག་འདི་ག་ཟེར་རེད། འདི་རྒྱ་ནག་གི་ཐབས་ཇུས་འདིའི་འོག་ལ་འདུག་ཅིག་སླེབས་པ་འདི་ལ་མོས་མཐུན་རྩ་བ་རང་ནས་མེད་པ་འདི་ང་ཚོའི་ངོས་ནས་ཤུགས་ཆེན་པོ་འདུག་ཅིག་ད་ལྟ་གསར་འགོད་གསལ་བསྒྲགས་བསྡུས་ནས་འདུག་ཞུ་ཡས་བྱུང་སོང་ལགས། ཁ་སང་ཁོ་རང་ཚོ་སྐད་ཆ་བཤད་དུས་ད་ཅིག་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་སྐད་ཆ་འདྲི་བའི་སྐབས་ལ་ཁོ་རང་ཚོས་ད་ཁྱེད་རང་ཚོ་བོད་ནང་གི་ད་ཞིང་འབྲོག་མི་མང་གི་དེ་འདྲ་བསམ་བློ་ཤེས་ཀྱི་མ་རེད་ཟེར་ནས། ད་ཁོ་རང་ཚོས་ཀྱི་བོད་མི་མང་གི་བོད་ནང་གི་ཞིང་འབྲོག་མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་དེ་ཅིག་ད་རྩོད་ལེན་གྱི་རོགས་དངོས་གནས་བྱས་ན་ཚབ་སུས་བྱེད་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་བ། ད་དེ་ཁྱེད་རང་ཚོས་ག་རེ་སྐད་ཆ་དེ་ཐོག་ལ་ག་རེ་བཤད་ཡོད་པས། ད་གལ་ཆེ་ཤོས་འདིའི་ནང་ལོགས་ལ་ད་གང་ལྟར་དངོས་ཀྱི་གནས་སྟངས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་གང་ལྟར་ཞིང་འབྲོག་མི་མང་ཡིན་ན་རེད། ད་ག་ནང་བཞིན་བོད་ནང་ལོགས་བོད་མི་ཚོའི་གི་གནས་སྟངས་ག་རེ་རེད། དངོས་ཡོད་གནས་སྟངས་ཤེས་དགོས་པ་ཆེད་དུ་ཁ་སང་ཁེ་ན་ཌ་གྲོས་ཚོགས་འཐུས་མི་གིས་གསུངས་པ་ནང་བཞིན་ད་ལྟ་ང་རང་ཚོ་ད་བཙན་བྱོལ་ནས་ཡར་ད་བཙན་བྱོལ་ནས་བོད་པ་ཡིན་ན་འདྲ། ད་གང་ལྟར་བོད་པ་ད་རྟག་ཏུ་དཀའ་ལས་ཁག་པོ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་གལ་ཆེ་དེ་ད་ལྟ་ཨ་ནི་ཁེ་ན་ཌ་གཙོས་པའི་ཨ་ནི་རྒྱལ་ཁབ་ཀྱི་འཐུས་མི་ཁག་ནང་ལོགས་འགྲོ་ཆོག་པ་དང་། དེ་ག་ནང་བཞིན་གསར་འགོད་རང་དབང་ནང་ལོགས་འགྲོ་ཆོག་པ་དང་། དེ་འདྲའི་གི་དངོས་གནས་ཀྱི་ཅིག་དངོས་ཡོད་གནས་སྟངས་དེ་ལྟ་ཆོག་པ་དེ་འཛམ་བུ་གླིང་གི་ཡིན་ན་ད་ཅིག་ཡར་མར་ཅིག་ག་ལ་རེད། ཁེ་ན་ཌ་རྒྱལ་ཁབ་འདྲ་བོ་ཅིག་ན་རྒྱ་ནག་གཞུང་གི་འཐུས་མི་ཡིན་ན་རེད། ཚང་མ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་དེ་བོད་ནང་ལོགས་ལ་རྩ་བ་ནས་བཏང་གི་ཡོད་མ་རེད་བ། དེ་ཡིན་དུས་འདིའི་ཐོག་ལ་ཨ་ནི་ཁོ་རང་གིས་ག་རེ་གསུང་གི་ཡོད་ཟེར་ནས་འདུག་སེ་དྲིས་པ་སྐབས་སུ་ལ་ད་ཁོ་རང་ངོས་ནས་ཅིག་གང་ལྟར་གནས་ཚུལ་དེ་ཤེས་ཀྱི་ཡོད་མེད་ལ་མ་ལྟོས་པར་ད་གང་ལྟར་ཅིག་དེའི་རང་དབང་ཡོད་པ་དང་དེ་འདྲས་ཅིག་གསུངས་པ་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དེ་འདྲས་ཀྱི་ཅིག་དངོས་གནས་ཀྱི་ཅིག་ང་ཚོ་ད་ལྟ་འཐུས་མི་ཚོགས་ཆུང་ཅིག་འདུག་སེ་ཅིག་ནང་ལོགས་འགྲོ་བྱས་དངོས་ཡོད་ཀྱི་གནས་སྟངས་མི་མང་ལ་རང་ཐུག་བྱས་ཀྱི་གནས་སྟངས་བྱུང་ན་ཨ་ནི་དེ་ཚོ་གནས་ཚུལ་དེ་ཚོ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན། ཁ་སང་ད་བློ་ཕམ་པ་གཅིག་ལ་ད་ལྟ་ཁོ་རང་ད་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་པད་མ་དབང་འདུས་ལགས་ཡིན་ན་ཁོ་རང་གི་བཀའ་མོལ་གནང་ཡ་ཚང་མ་དེ་ཨ་ནི་རྒྱ་སྐད་ནང་ལ་འདུག་སེ་ཅིག་མར་གནང་བྱས་རེད་བ། ཨ་ནི་དེ་ཁོ་རང་རྒྱ་མི་གཅིག་གིས་འདུག་སེ་ཅིག་དབྱིན་སྐད་ནང་ལ་ཚུར་བསྒྱུར་བ་རེད། ད་དེ་ལ་ཕལ་ཆེར་ད་གྲོས་ཚོགས་འཐུས་མི་རང་གི་ངོས་ནས་བློ་འཚབ་བྱས་དེ་ག་ཟེར་ན་ཁོ་རང་ཚོ་གི་རིག་གཞུང་དང་སྐད་ཡིག་མང་པོ་ཞིག་མཚུངས་ཟེར་ཡིན་ན་ཡང་གང་ལྟར་བོད་པ་གཅིག་གིས་བོད་སྐད་ཅིག་ཡང་འདུག་སེ་ཅིག་ག་ལ་བར་རྒྱག་ཡ་གི་གོ་སྐབས་ད་མེད་པ་འདྲ་བོ་ཅིག་ཅིག་རྣམ་པ་འདྲ་བོ་ཅིག་མཐོང་འོང་འདུག་ཨ་ནི་དངོས་གནས་ཀྱི་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་ལྟའི་ཆ་ལ་བོད་རིགས་རིག་གཞུང་སྐད་ཡིག་ག་གམ་ཅིག་གི་ཨ་ནི་འཐུས་ཚབ་མཚོན་ཐུབ་ཀྱི་ཡོད་མེད་ཅིག་རེད་བ། དེ་འདྲའི་ཅིག་ད་ཁོར་ཡུག་མེད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་འོང་འདུག་ཨ་ནི་ཁེ་ན་ཌ་ད་ལྟ་གྲོས་ཚོགས་འཐུས་མི་གི་ངོས་ནས་ཡང་འདུག་ཅིག་བློ་འཚབ་ཆེན་པོ་ཅིག་འདུག་གནང་སོང་བསམ་གྱི་འདུག་ལགས། རེད། གྲོས་ཚོགས་འཐུས་མི་དེ་གི་དང་པོ་སྐད་ཆ་འགོ་བཙུགས་དུས་ཁོ་རང་གི་ད་ལྟ་གྲོས་ཚོགས་འཐུས་མི་དང་པོ་དེ་གི་དེ་ལབ་གི་འདུག་བོད་སྐད་ནང་ལ་ཅིག་སྐད་ཆ་བཤད་ཡག་གི་འབད་རྩོལ་བྱེད་གི་འདུག་དེ་དང་པོ་འདི་གྲ་སྒྲིག་བྱེད་ཡ་དེ་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རོགས་པ་བྱས་ནས་བྱེད་རྒྱུ་རེད། ད་ད་ལྟའི་ཆ་ལ་ཁེ་ན་ཌ་ནང་ལོགས་ལ་ང་རང་ཚོ་ལོ་གཞོན་པ་མང་པོ་ཞེ་པོ་ཅིག་བོད་པ་ཨ་ནི་ཅིག་དང་བླངས་ཀྱི་ཞབས་ཞུ་བྱེད་མཁན་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁེ་ན་ཌ་ཙམ་མ་ཡིན་པ་ཅིག་ད་ད་ཨ་རི་གཙོས་པའི་ལོ་གཞོན་པ་མང་པོ་ཞེ་པོ་ཅིག་འཚར་ལོངས་བྱས་བྱས་ལྷག་པར་དུ་གཞུང་ནང་ལོགས་འདུག་སེ་ལས་ཀ་བྱེད་ཀྱི་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། དང་བླངས་ཀྱི་ཐོག་ནས། དེའི་བརྒྱུད་ནས་ཨ་ནི་ད་ལྟ་ཅིག་ཁོ་རང་ཚོར་འབྲེལ་བ་ཞུ་ཡས་དང་དེའི་བརྒྱུད་ནས་ཨ་ནི་ག་ཚོད་རེད། ཁོ་རང་ཚོ་ལ་ཅིག་གནས་ཚུལ་ལབ་ན་རེད། དྲི་བ་ཡིན་ན་རེད། དེ་ག་ནང་བཞིན་ཅིག་གནས་ཚུལ་མཁྱེན་རྟོགས་ཆེད་དུ་ཡང་ཅིག་བསམ་ཚུལ་གོ་བསྡུར་བྱེད་ཡ་དེ་འདྲས་ང་ཚོ་མཚམས་མཚམས་གོ་སྐབས་དེ་འདྲས་རག་བསྡད་ཀྱི་ཡོད་རེད། ད་ཡིན་ནའི་གང་ལྟར་གཙོ་བོ་དེ་གྲོས་ཚོགས་འཐུས་མི་ཁོ་རང་ཚོ་རང་གིས་ད་ཅིག་དངོས་ཡོད་གནས་སྟངས་ཤེས་པའི་ཐོག་ནས་འདུག་ཅིག་མར་ཞུ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་གང་ལྟར་གྲོས་ཚོགས་འཐུས་མི་གིས་ཁོ་རང་གི་བོད་སྐད་རྒྱག་དགོས་པའི་གི་འདུག་ཅིག་གནས་སྟངས་དེ་ཐུག་ཡས་དེ་ད་ཕྱི་རྒྱལ་བ་ཅིག་རེད། ལྷག་པར་དུ་ཨ་རི་ཁེ་ན་ཌ་གི་འགོ་ཁྲིད་ཅིག་རེད། འདི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ག་ཟེར་ན་བོད་པ་འཐུས་ཚབ་ཅིག་སླེབས་པའི་ད་མིང་ཐོག་ནས་སླེབས་པ་རེད། ཡིན་ན་ཕ་གིའི་ནང་ལོགས་ཁོར་ཡུག་འདིའི་ནང་ལོགས་ལ་བོད་སྐད་རྒྱག་ཡ་གི་ཨ་ནི་ཁོར་ཡུག་ཅིག་ཡོད་མ་རེད། དེ་ཡིན་དུས་ཏན་ཏན་ཁོ་རང་ཡིན་ན་བོད་སྐད་རྒྱག་ཡ་གི་ འདོད་པ་དགོས་རེད་ལ། བོད་པའི་གི་མགྲིན་ཚབ་པ་བྱས་པ་ན་དེ་ནང་ལོགས་ལ་ཏན་ཏན་བོད་ནང་ལོགས་ནས་བོད་སྐད་ཅིག་རྒྱབ་ཐུབ་པ་ཡིན་ན་ཏན་ཏན་ཡག་པོ་ཡོད་རེད། ང་ཚོས་འདུག་ཅིག་རེ་བ་ཞུས་པ་ཡིན། དེ་ཡིན་ན་དེ་མ་ཡོང་དུས་ཏན་ཏན་ད་ལྟའི་ཆ་ལ་ཁོར་ཡུག་དང་རྒྱ་ནག་གི་གནོན་ཤུགས་དང་རང་བཞིན་གྱི་འདུག་ཅིག་ཚུན་ཆད་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འཛམ་བུ་གླིང་ཡིན་ན་རེད། ད་ག་ནང་ཁེ་ན་ཌ་གཞུང་ཡང་མངོན་གསལ་དོད་པོ་ཞེ་པོ་མཐོང་རེད་བསམ་གྱི་འདུག་དེ་གི་ཐོག་ནས་ནི་བོད་ནང་ལོགས་སྐད་ཡིག་གི་གནས་སྟངས་དེ་ག་ལ་གང་འཚམ་ར་སྤྲོད་བྱུང་རེད་བསམ་གྱི་འདུག་ལགས་སོ། དེ་ནི་རྡོ་རྗེ་ཚེ་བརྟན་ལགས། ད་ཁོ་རང་ཚོ་ད་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཁག་ཅིག་དེ་ཚོ་གཏོང་ཡ་དེ་ད་རྒྱ་ནག་གཞུང་གིས་ད་ནི་ཅིག་གོང་ནས་གསུངས་པ་ནང་བཞིན་ཅིག་ད་དམིགས་ཡུལ་ངེས་ཅན་ཅིག་གི་ཐོག་ནས་ད་དྲིལ་བསྒྲགས་བྱེད་ཡ་ལ་ཅིག་བོད་ནང་ལ་སྐྱིད་པོ་ཡོད་པ་དང་ཡར་རྒྱས་ཕྱིན་ཡོད་པ་དེ་འདྲའི་དྲིལ་བསྒྲགས་བྱེད་ཡ་ཅིག་གཏོང་བ་རེད་བ། ད་དེ་གི་སྤྱིར་བཏང་ད་ཁོ་རང་ཚོ་འགོ་ཁྲིད་དེ་ནི་འཐུས་མི་དེ་ནི་ག་རེ་ཟེར་དགོས་རེད། སྲིད་གཞུང་གི་མི་སྣ་མང་པོ་ཐུག་ཡོད་ཀྱི་རེད། དེ་ནས་ཁ་སང་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས། ད་ཁོ་རང་ཚོའི་ངོས་ནས་ཀྱི་བོད་ནང་གི་ཡར་རྒྱས་དེ་ཚོ་སྐད་ཆ་བཤད། དེ་དང་མཉམ་དུ་ཡང་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་གཉིས་གསུམ་ཅིག་གིས་ད་བོད་ནང་ལ་དཀའ་ངལ་ཡོད་པ་དང་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དང་བཀྲ་ཤིས་དབང་ཕྱུག་རེད། དེ་ནས་མང་པོ་ཅིག་གླེང་ཡག་གི་གོ་སྐབས་འདྲ་བོ་ཅིག་རག་བྱས་ནས་ད་ཕྱོགས་གཉིས་ཀ་གི་སྐད་ཆ་བཤད་ཡོང་དུས། དེ་སུ་ལ་ཁེ་བཟང་རག་གི་འདུག་བསམ་གི་འདུག་སུ་རྒྱལ་ཁ་ཐོབ་གི་འདུག་བསམ་གི་འདུག་ད་རྒྱ་ནག་གཞུང་གི་དམིགས་ཡུལ་དེ་རྒྱལ་ཁ་ཐོབ་གི་འདུག་བསམ་གི་འདུག་ཡང་མིན་ན་ཚུར་ཕྱོགས་ལ་ཡང་ང་རང་ཚོ་ནས་ཅིག་བོད་ཀྱི་ཐོག་ནས་ཡང་གོ་སྐབས་དམིགས་བསལ་རག་པ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་ག་འདྲ་ཅིག་མཐོང་གི་འདུག་སྤྱིར་བཏང་ད་རྒྱ་ནག་གཞུང་གིས་ཏན་ཏན་ཐབས་ཇུས་ངེས་ཅན་ཞིག་བྱས་ནས་འདུག་སེ་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་དེ་དངོས་ཡོད་རེད། དེ་ཁོ་བོད་པ་ཨ་ནི་འདོད་པ་ཡོད་དང་མེད་མ་ལྟ་བའི་ཐོག་ནས་མདུན་ལ་ཡར་བཞག་བྱས་ཨ་ནི་ཅིག་དངོས་ཡོད་གནས་སྟངས་མེད་པ་ཅིག་ད་ག་ཚིག་རེད། བོད་ནང་ལོགས་དཀའ་ངལ་མེད་པ་དེ་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་དེ་འདྲས་ཀྱི་ཅིག་ད་རྫུན་གཏམ་དུས་རྒྱུན་དུ་རྒྱ་ནག་གཞུང་གིས་བཤད་དེ་ད་ག་ལ་གང་འཚམ་ཇི་མ་ཇི་བཞིན་ད་ཅིག་བོད་པ་ཅིག་འདུག་བཤད་དགོས་རེད། དེ་གི་དམིགས་ཡུལ་འདི་ད་འཛམ་བུ་གླིང་ནང་ལོགས་ལ་ཅིག་བོད་ནང་ལོགས་དཀའ་ངལ་མེད་པ་རྣམ་པ་སྟོན་ཡས་དེ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ང་ཚོའི་ངོས་ནས་ད་ཅིག་རྒྱལ་སྤྱིའི་ནང་ལོགས་གཞུང་དང་གཞུང་འབྲེལ་མ་ཡིན་པ་དེ་ག་ནང་བཞིན་ཅིག་འབྲེལ་བ་བྱས་རྗེས་གཞུང་འཐུས་མི་འཐུས་ཚབ་ཨ་ནི་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་དེ་ག་ལ་གང་འཚམ་ང་ཚོས་ཀྱི་ཅིག་ད་གསལ་བཤད་དང་འབྲེལ་བ་དེ་ག་ནང་བཞིན་ཞུ་གཏུག་བྱེད་ཀྱི་ཡོད་ཙང་ཨ་ནི་འདི་ཅིག་གྲོས་ཚོགས་འཐུས་མི་གི་མཁྱེན་རྟོགས་ཡོད་པའི་ཐོག་ནས་ཁོ་རང་ཚོ་མང་པོ་ཅིག་ད་ལྟ་རྡ་རམ་ས་ལ་བཅར་མྱོང་མཁན་དང་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་མཁན་དེ་འདྲས་ཅིག་ཡིན་དུས་ཨ་ནི་ཏན་ཏན་འདི་མགོ་སྐོར་བསླུ་བྲིད་བར་ལ་ཚུད་ཀྱི་མ་རེད། དེ་ཡིན་དུས་ང་ཚོའི་ངོས་ནས་འདི་གི་ཅིག་ད་ཐབས་ཇུས་ཀྱི་ལས་འགུལ་སྦྱོར་བ་ཞུ་གཏུག་དང་འབྲེལ་བའི་ད་ལས་འགུལ་བཙན་བྱོལ་ནང་ལོགས་ད་རྒྱལ་སྤྱིའི་ནང་ལོགས་ལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་དེ་འདྲའི་མུ་མཐུད་ནས་ང་ཚོ་བྱས་བསྡད་པ་ན་དེ་འདྲའི་གི་གནས་སྟངས་ག་འདྲས་ཅིག་འཕྲད་པ་ཡིན་ན་འདི་ང་ཚོ་གོ་སྐབས་ཅིག་ངོ་བོ་ལ་འགྱུར་ཐུབ་ཡ་ལ་ཏན་ཏན་ང་ཚོ་རེ་བ་ཡོད་རེད། ད་ལྟ་ང་ཚོ་བྱུང་བ་ནང་བཞིན་ཡིན་ན་ཡང་ད་གལ་སྲིད་ང་ཚོ་འདིའི་ལས་འགུལ་དང་དེ་འདྲའི་ང་ཚོ་གི་ཅིག་ད་གཙོ་བོ་དྲིལ་བསྒྲགས་འདི་ཡག་པོ་བྱུང་མ་ཐུབ་པ་ཡིན་ན་ཏན་ཏན་ཨ་ནི་ཅིག་རྒྱ་ནག་གཞུང་གི་ཡང་བསླུ་བྲིད་འོག་ལ་ཚུད་མ་སྲིད་པ་མ་རེད། དེ་སོང་ཙང་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོའི་ངོས་ནས་འདི་ཅིག་ག་ཚིག་རེད། ད་གལ་ཆེ་ཤོས་འདི་ང་ཚོའི་གི་ད་ལྟ་གདོང་ལེན་བྱེད་བསྡད་དེ་བོད་ནང་ལོགས་བོད་མི་དང་དེ་ག་ནང་བཞིན་བོད་ནང་ལོགས་བོད་མི་འཐུས་ཚབ་ག་འདྲས་ཅིག་ཡིན་ན་ཁོ་ཚོ་མ་རེད། ད་གལ་ཆེ་ཤོས་འདི་རྒྱ་ནག་གཞུང་གི་དྲག་པོའི་སྲིད་གཞུང་འདི་ཡིན་པ་དེ་ང་ཚོས་གི་ག་དུས་མ་བརྗེད་པའི་ཐོག་ནས་ད་ལྟ་ཡང་བོད་ནང་ལོགས་བོད་མི་ཚོ་འདུག་སེ་ཁོ་རང་ཚོ་ད་ལྟ་ཅིག་འཐུས་ཚབ་ངོ་བོ་ཐོག་ནས་འདུག་སེ་ཅིག་བཏང་གི་ཡོད་རེད་དེ། འདི་ཡང་རྒྱ་ནག་གཞུང་གི་ཅིག་དངོས་གནས་ཐབས་ཇུས་ངན་པའི་ཐོག་ནས་འདུག་སེ་ཅིག་ཡིན་པ་འདི་ཨ་ནི་ང་ཚོས་གི་དངོས་ཡོད་ཀྱི་ད་ཅིག་དགྲ་བོ་ཟེར་ན་རེད། དངོས་ཡོད་ཀྱི་ད་གདོང་ལེན་བྱ་དགོས་ས་འདི་ང་ཚོས་མ་འཁྲུག་པ་བྱེད་དགོས་པ་འདི་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་གཞུང་གིས་ནི་ནང་ལོགས་ལ་ག་ཚོད་ཐུབ་ཐུབ་འཁྲུག་ན་བསམ་གྱི་རེད་བ། དེ་སོང་ཙང་བོད་ནང་ལོགས་བོད་མི་ཚོ་ཡིན་ན་ཡང་རེད། ང་ཚོའི་བཙན་བྱོལ་ནང་ལོགས་ནས་དེ་འདྲས་ཀྱི་ཅིག་ཡོང་བ་སྐབས་སུ་ལ་ང་ཚོའི་ངོས་ནས་ད་དངོས་ཡོད་གནས་སྟངས་ག་རེ་ཡོད་པ་ཤེས་ཀྱི་ཡོད་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་དངོས་ཡོད་ཀྱི་ད་ཅིག་རང་དབང་མེད་པའི་དཀའ་ངལ་མང་པོ་ཅིག་བཟོ་གི་ཡོད་རེད། དེ་ང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་ལ་དུ་དྲིལ་བསྒྲགས་བྱེད་པའི་ཐོག་ནས་མུ་མཐུད་ནས་བོད་དོན་ལས་འགུལ་འདི་སྤེལ་གྱི་ཡོད་པ་འདི་ཏན་ཏན་ངོས་འཛིན་ཡོང་དགོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྡོ་རྗེ་ཚེ་རིང་ལགས་ཀྱིས་ང་ཚོ་དེ་རིང་དུས་ཚོད་བཏོན་བྱས་ནས་སྐད་ཆ་བཤད་པ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཚོགས་པ་ཚོས་བཞུགས་སྒར་ལ་གཞུང་འབྲེལ་འཚམས་འདྲི་ལ་འབྱོར་ཡོད་པ་དང་། ཁ་སང་སྐུ་ཚབ་ཚོགས་པ་དེ་གི་གསར་འགོད་ཚོགས་འདུ་ཚོགས་བསྐོངས་ཡོད་པ་དེ་ནང་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཁག་གིས་ཡུ་རོབ་གྲོས་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱི་རྒྱབ་སྐྱོར་ཞུས་ཡོད་སྐོར་གསུང་བཞིན་འདུག་ཟླ་བ་འདིའི་ཕྱི་ཚེས་7ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་ཤ་པར་ཤོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲོ་མོར་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། འདས་པའི་ཉིན་གྲངས་བཞིའི་རིང་ཁོང་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུ་རྒྱུ་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་རིག་གཞུང་གི་བསྟི་གནས་བཅས་པར་གཟིགས་སྐོར་གྱིས་ད་རང་སྔ་དྲོ་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། འཇར་མ་ནིའི་གྲོས་ཚོགས་འཐུས་མི་ཡིན་པའི་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས། Whenever you follow the resolution of the European Parliament with a big majority, ཕྱི་ཟླ་5་པའི་ཚེས་9་ཉིན་ཡོ་རོབ་ཀྱི་ཉིན་མོ་ཞེས་ཡོ་རོབ་ཁུལ་དུ་དགའ་སྟོན་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་རེད། ང་ཚོ་ལྟ་བུར་ཆ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཡོ་རོབ་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་བྱུང་བ་དེ་ཆེས་དམིགས་བསལ་ཞིག་ཡིན། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་སྤྱིར་བཏང་ཡོ་རོབ་ནི་རང་དབང་དང་ཞི་བདེ། དམངས་གཙོ་བཅས་པའི་མཚོན་དོན་ལྟ་བུ་ཡིན་ཀྱང་། ཡོ་རོབ་མཐུན་ཚོགས་ནང་དུ་ཡང་སྤྱི་ཚོགས་དང་དཔལ་འབྱོར་གང་ཅིའི་ཐད་ནས་བསྐྱར་བཅོས་དགོས་ཀྱི་ཡོད་པ་དང་། ད་དུང་ཡོ་རོབ་རྒྱལ་ཁབ་ཕན་ཚུན་ཙམ་མ་ཟད། འཛམ་གླིང་ནང་དཀའ་སྡུག་ཆེ་བའི་རྒྱལ་ཁབ་ཚོའི་མི་མང་ལྷན་དུ་ཡང་གདུང་སེམས་མཉམ་སྐྱེད་ཞུ་དགོས་ཀྱི་ཡོད་སྟབས། སྐྱབས་བཅོལ་བ་བགོ་འགྲེམས་བྱ་རྒྱུ་ལྟ་བུར་ཡང་དཀའ་ངལ་ཡོད་པ་དག་ཞུས་ཡོད། དམིགས་བསལ་ཁྱེད་རྣམ་པས་ཐུགས་སྣང་བྱུང་ཡོད་ན། ང་ཚོས་ཡོ་རོབ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱིས་རྒྱབ་སྐྱོར་ཞུས་ཡོད་པ་མ་ཟད། ང་ཚོས་བོད་ནང་སོ་སོའི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྡོག་རོལ་འགྲོ་བཞིན་ཡོད་པ་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུས་ཡོད་རེད། དམིགས་བསལ་ཁོར་ཡུག་གི་གནད་དོན་ལྟ་བུར་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ་དང་ང་ཚོར་བློ་འཚབ་ཆེན་པོ་ཡོད་སྟབས། དེ་དག་དང་འབྲེལ་བའི་ང་ཚོས་བོད་པའི་ལྷན་དུ་མཐུན་སྒྲིལ་བསྐྱར་ནན་ཞུ་བཞིན་ཡོད་ཅེས་གསུངས་སོང་། ཡང་སྐུ་ཞབས་ཤ་པ་ཤོ་ཀོར་ལགས་ནི་རོ་མཱ་ནི་ཡ་གྲོས་ཚོགས་འཐུས་མི་ཡིན་ཀྱང་ཧང་ག་རི་མི་རིགས་རེད་འདུག་པས། ཁོང་རྣམས་ལྟ་བུར་ཆ་མཚོན་ན་སྔ་མོ་དམར་ཤོག་དང་ད་ལྟ་སྤྱི་ཚོགས་རིང་ལུགས་ཡིན་པའི་རོ་མཱ་ནི་ཡ་ཁུལ་དུ་མི་ཚེ་སྐྱེལ་ཡོད་སྟབས། ཁོང་གིས། Unfortunately, we had this experience too, of course, in a not such a harsh or དེང་སྐབས་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་གནོན་དང་གདུག་རྩུབ་ག་འདྲ་བྱ་ཡི་ཡོད་མེད་བསམ་ཤེས་བྱ་ཐུབ་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ང་ཚོ་རྒྱ་ནག་ནང་བཞིན་དྲག་པོའི་དབང་སྒྱུར་འོག་གནས་མེད་ཀྱང་། ད་དུང་ཡང་དཀའ་ངལ་ཡོད་རེད། དམིགས་བསལ་ཡོ་རོབ་སྤྱི་མཐུན་ལྟ་བུར་ཆ་མཚོན་ན་ཡང་། གྲངས་ཉུང་མི་རིགས་དང་འགྲོ་བ་མིའི་ཐོབ་ཐང་གཅིག་གྱུར་མེད་པའི་དཀའ་ངལ་ཡང་ཡོད་རེད་ཅེས་ངོ་སྤྲོད་གནང་སོང་བ་མ་ཟད། ཁོང་རྣམ་པའི་ཉམས་མྱོང་ལ་གཞིགས་ན། བོད་མི་ཚོའི་ངོས་ནས་ད་ལྟའི་དམར་པོའི་རྒྱ་ནག་གཞུང་དེ་མགོ་རྟིང་སློག་པ་ལྟ་བུར་བྱུང་ན། རྒྱ་མི་རིགས་མི་རབས་རྗེས་མ་ཚོའི་ལྷན་དུ་ག་འདྲ་གནས་མིན་བཅས་པའི་ཐད་ད་ལྟ་ནས་ཕུགས་བསམ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་ཁོང་རྣམ་པའི་རྒྱལ་ཁབ་ནང་དཀའ་སྡུག་བྱུང་བའི་མྱོང་བ་ལས་འཕྲོས་ནས་གསུངས་སོང་ལ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་འཚེ་བ་མེད་པ་དང་བྱམས་བརྩེ་ལྡན་པའི་དགོངས་གཞི་དག་རིང་མིན་འཇར་མ་ནི་སོགས་ཡུ་རོབ་རྒྱལ་ཁབ་ཁག་ཏུ་ཕེབས་དུས་ཡུ་རོབ་ཀྱི་མང་ཚོགས་ཚོས་རྟོགས་ཐུབ་པའི་རེ་བ་བཅངས་བཞིན་ཡོད་ཅེས་ཀྱང་གསུངས་སོང་། ཡང་སྐུ་ཞབས་ར་མོན་ཁྲོ་མ་སར་ལྟ་བུར་ཆ་མཚོན་ན་སྦར་སེ་ལོ་ན་ནས་ཡིན་པ་དང་ད་ལྟའི་གནས་སྐབས་སུ་སྤེན་ནས་ཁ་ཏ་ལོ་ནི་ཡ་རང་བཙན་འཐབ་རྩོད་གནང་མཁན་ཞིག་རེད་འདུག་པས། That, yes, we enjoy freedom. Of course, it's ཁོང་གིས་ཁོང་ལྟ་བུར་ཆ་མཚོན་ན་བོད་མི་ཙམ་མ་ཟད་ཡུ་གུར་བ་དང་ཀེམ་བོ་ཌི་ཡ་སོགས་རང་དབང་ལ་རྡོག་རོལ་འགྲོ་བཞིན་ཡོད་པའི་མི་རིགས་མང་པོའི་ལྷན་དུ་ཕྱག་ལས་གནང་མཁན་ཞིག་ཡིན་སྐོར་ངོ་སྤྲོད་གནང་སོང་ལ། ཁོང་གིས་སྤྱིར་བཏང་ཡུ་རོབ་དེ་བཞིན་ཁོང་གི་ཕྱག་རོགས་གྲོས་ཚོགས་འཐུས་མིས་གསུངས་པ་བཞིན་དམངས་གཙོ་དང་རང་དབང་ལྡན་པའི་མཐུན་ཚོགས་ཤིག་ཡིན་ཀྱང་། དེའི་ནང་དུ་ཡང་དངུལ་ལོར་གཅིག་གྱུར་བྱས་པའི་རྗེས་དྲང་བདེན་བྱུང་མིན་གྱི་དཀའ་རྙོག་མང་པོ་ཡོད་རེད། ཡིན་ན་ཡང་ཁ་སང་ངས་བོད་ཀྱི་འགྲེམས་སྟོན་ཁང་ལ་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་པོའི་ཚེ་སྲོག་བཅད་པ་མ་ཟད་སྟོང་ཕྲག་མང་པོ་བྲོས་བྱོལ་དུ་ཡོང་དགོས་འཁེལ་བའི་གནས་སྟངས་བཅས་པ་ཤེས་དུས། ང་ཚོ་ཡུ་རོབ་ནང་རང་དབང་ཡོད་ཀྱང་འཛམ་གླིང་དེ་ག་རང་གི་ནང་གླིང་ཕྲན་གཞན་ཞིག་ཏུ་རང་དབང་མེད་པའི་གནས་སྟངས་འོག་གནས་དགོས་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་ཡོད་དུས། ང་རང་ལ་རང་དབང་ཆ་ཚང་ཞིག་ཡོད་པར་ངོས་འཛིན་རྩ་བ་ནས་ཞུ་ཐུབ་ཐབས་མི་འདུག་དེ་ཞུ་དུས་ངས་བོད་མི་རང་བཙན་རྩོད་ལེན་བྱེད་མཁན་རྣམས་ལ་རྒྱབ་སྐྱོར་བྱེད་མིན་གྱི་སྐད་ཆ་མ་རེད། དེ་ནི་དྲང་བདེན་དང་རང་དབང་གི་སྐད་ཆ་རེད། འཛམ་གླིང་ནང་མི་སུ་འདྲ་ཞིག་ཡིན་ཀྱང་སོ་སོའི་སྐད་ཡིག་དང་། བོད་ནང་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་རྒྱུའི་ཆོས་དད་རང་དབང་ཡང་མེད་པ་མ་ཟད། སོ་སོའི་རྒྱལ་ཁབ་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་བཅས་པ་འཕྲད་ཀྱི་ཡོད་དུས། ང་ཚོས་དེར་ཁ་གཏད་མ་བཅག་ན། གནད་དོན་དེ་རིམ་པས་རྒྱལ་ཁབ་གཞན་པའི་ནང་དུ་ཡོང་སྲིད་པ་རེད་ལ། ཡུ་རོབ་ནང་སླེབས་ནས་ང་ཚོའི་མ་འོངས་པའི་མི་རབས་ཚོར་འཐབ་རྩོད་བྱ་དགོས་པ་ཡང་ཆགས་སྲིད་པ་རེད། དེར་བརྟེན་དམངས་གཙོ་དང་རང་དབང་རྡོག་རོལ་ག་པར་འགྲོ་གི་ཡོད་ཀྱང་དེར་གདོང་ལེན་གྱིས་བཀག་འགོག་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་སོང་། གསར་འགོད་ལྷན་ཚོགས་དེའི་སར་གསར་འགོད་པ་ཚོས་ཁོང་རྣམ་པས་ཡུ་རོབ་ཁུལ་གྱི་སྐྱབས་བཅོལ་བོད་མིའི་གནས་སྟངས་ལ་དགོངས་པ་བཞེས་ཕྱོགས་དང་། དེ་བཞིན་ཁོང་རྣམ་པའི་ཆབ་སྲིད་ཀྱི་མྱོང་བ་ལས་གཞིགས་ནས་བོད་མི་ཚོས་རྒྱ་ནག་ལྷན་དུ་རང་སྐྱོང་རྩོད་བཞིན་ཡོད་པར་བློ་སྐྱེད་ལེན་གཞི་གང་ཡོད་མེད་ཅེས་པའི་ཐད་ལ་བཀའ་འདྲི་ཞུས་པ་རྣམས་ལ་ལན་འདེབས་གནང་སོང་ལ། སྦྲུ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལན་གྱི་འཚམས་གཟིགས་དེར། རྒྱལ་སྤྱིའི་ད་ལྟའི་གནས་བབ་ཛ་དྲག་ཅན་དེ་དང་། ཡུ་རོབ་དང་རྒྱ་ནག་དབར་གྱི་འབྲེལ་བ། དེ་བཞིན་བོད་རྒྱ་གཉིས་དབར་གྱི་འབྲེལ་བ་བཅས་པ་ཡིད་ལ་བཅངས་པའི་ཐོག་ནས་གཟིགས་དགོས་སྐོར་གསུངས་གསལ། ད་ལྟ་ང་ཚོའི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་རེད། ཤ་པ་ཤུ་གོར་རེད། ཨ་ནི་ཏྲི་མོ་ས་ཁོ་རང་གསུམ་དང་ཤུ་གོར་དང་ཏྲི་མོ་ས་ཁོ་རང་གི་སྐུ་ཟླ་གཉིས་བྱས། ཨ་ནི་ཏྲི་མོ་ས་གི་ཕྱག་ལས་ཕྱག་སྦྲེལ་གཉིས་མཉམ་དུ་ཕེབས་འདི། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཙིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཞིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་མི་གྲོས་ཚོགས་འཐུས་མི་ དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་ཚོགས་འདུ་ནང་ལ་དེ་འདྲའི་གསུང་དུས་ཙ་ནས། དེ་འདྲས་ཀྱི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི་ད་ཅིག་གི་ཡུལ་གྲུ་ཁག་གི་ཨ་ནི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་ལས་དོན་བྱེད་པའི་སྐབས། བསམ་ཚུལ་དང་འདོད་ཕྱོགས་མཐུན་མིན་ཕྲན་བུ་ཡོང་སྲིད་པ་འདི་ཆོས་ཉིད་ཡིན་ཀྱང་། གལ་གནད་ཆེ་ཤོས་ནི་བསམ་ཚུལ་མི་མཐུན་པ་དག་ཕན་ཚུན་གོ་བསྡུར་སྦྱང་བཤད་ཐོག་ནས་སེལ་ཐབས་བྱེད་བཞིན་ཡོད་པ་མ་ཟད། མཐར་མཐུན་སྒྲིལ་ངང་གྲོས་འཆམ་ཡོང་བཞིན་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སང་ཉིན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་སྒྲོལ་མ་གླིང་བཙུན་དགོན་དང་ནོར་བུ་གླིང་ག་བཅས་སུ་གཟིགས་སྐོར་གྱིས་འབྲེལ་ཡོད་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་གི་ཚོགས་པ་འདྲ་མིན་གྱི་ཁོངས་ནས་ཡིན་པ། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཁོངས་མི་རྣམ་པས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱིའི་རྒྱལ་ཁབ་ཁག་གིས་རྒྱ་ནག་གི་མི་སེར་ཚོ་ལ་གར་འགྲོ་རང་དབང་སྤྲད་བཞིན་ཡོད་པ་འདྲ། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བ་དང་གསར་འགོད་པ་དེ་མིན་པ། ཕྱི་རྒྱལ་གྱི་མི་སེར་ཡིན་པ་བོད་མི་ཚོ་ལ་གར་འགྲོ་རང་དབང་སྤྲད་དགོས་རྒྱུ་གི་རྒྱུ་མཚན་བསྟན་ཡོད་པ་དེ་སྐོར་བགྲོ་གླེང་གནང་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་འོས་རྒྱུ་ཡིན། དེ་ཡང་ཚེས་9་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་ཤོས་གྲས། Tibet Society གི་སྣེ་ཁྲིད་འོག་རྒྱ་ནག་གཞུང་གིས་བོད་ནང་མི་ཕར་ཚུར་འགྲོ་བཅུག་དགོས་པའི་གྲོས་གླེང་གནང་འདུག་པ་དང་། གྲོས་གླེང་དེའི་ནང་དབྱིན་ཇིའི་སྲིད་དོན་ཚོགས་པ་ཚང་མ་ལས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་Chris Law དང་། Tim Loughton སོགས་གཙོ་བཞུགས་ཐོག་འཐུས་མི་མང་པོ་ཞིག་གིས་མཉམ་ཞུགས་ཀྱིས་གྲོས་གླེང་གནང་ཡོད་པ་དང་། གྲོས་གླེང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གི་གཞུང་འབྲེལ་མི་སྣ་དང་གཞུང་འབྲེལ་མིན་པའི་མི་སེར་མང་པོ་ཞིག་འཛམ་གླིང་གི་ཡུལ་གྲུ་གང་སར་རང་དབང་ངང་འགྲོ་སྐྱོད་བྱེད་ཆོག་པ་བཞིན། ཕྱི་རྒྱལ་བ་དང་ལྷག་དོན་དུ་བོད་མི་ཕྱི་རྒྱལ་གྱི་མི་སེར་ཡིན་པ་ཚོ་རྒྱ་ནག་གཞུང་གིས་དགག་བྱ་མེད་པར་བོད་ནང་རང་དབང་ངང་འགྲོ་སྐྱོད་གཅིག་མཚུངས་བྱེད་བཅུག་དགོས་པའི་གནད་དོན་ཐད་ལས་བསྡོམས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ཐོག་གོ་བསྡུར་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་Matteo Mecacci ཡིས། ཡུལ་མི་ཕན་ཚུན་ཕྱོགས་གཉིས་ཀར་འགྲོ་འོང་གི་གོ་སྐབས་གཅིག་མཚུངས་སྤྲོད་དགོས་པ་དེ་ནི། དཔལ་འབྱོར་དང་ཚོང་འབྲེལ་ཐོག་ཕན་ཚུན་མཉམ་ལས་བྱེད་ཀྱི་ཡོད་པ་གཅིག་པུ་མིན་པར། མི་ཕན་ཚུན་བརྗེ་ལེན་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱེད་རྒྱུ་དེ་ནི་ཤིན་ཏུ་ནས་གནད་འགག་ཆེན་པོ་ཡིན་ཅེས་འགྲེལ་བརྗོད་གནང་འདུག་པར་བརྟེན། འདི་ག་བོད་སྐད་སྡེ་ཚན་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ། ལྷན་རྒྱས་ཚོའི་ལས་བསྡོམས་སྙན་ཐོ་དེ་སྙིང་དོན་གཙོ་བོ་ག་རེ་ཡིན་མིན་ཐོག་འགྲེལ་བཤད་སྐྱོན་དགོས་པ་ཞུས་པ་ཡིན་པས། དེའི་ཐོག་ཁོང་གིས་དེ་འདྲ་ཞིག་གསུང་གི་འདུག། ང་ཚོའི་ལས་ཁུངས་ངོས་ཕྱོགས་ནས་འདས་པའི་ཅིག་དུས་འགའ་ཤས་ཐོག་ལ་ཅིག་ཞིབ་འཇུག་བྱས་རྗེས། རྒྱ་ནག་གཞུང་གིས་བོད་ས་ཁུལ་ནང་ལོགས་ལ་ཕྱི་མི་ཡོང་འགྲོ་སྐྱོད་བྱེད་ཡག་གི་ཐོག་ལ་བཀག་སྡོམ་གྱི་ངོ་བོ་ཐོག་ནས་སྲིད་ཇུས་ག་འདྲ་བསྟེན་གྱི་ཡོད་མེད་འདི་ད་གཙོ་བོ་སྟོན་བཞག་པ་བྱས། ད་འདིའི་ནང་ལོགས་ལ་དཔེར་ན་ཕྱི་རྒྱལ་གྱི་གཞུང་ཁག་གི་སྐུ་ཚབ་བོད་ས་ཁུལ་བསྐྱོད་ཆོག་གི་ཡོད་མེད། ད་ག་ནས་ཕྱི་རྒྱལ་གསར་འགོད་པ་བོད་ས་ཁུལ་ག་འདྲ་བསྐྱོད་ཆོག་གི་ཡོད་མེད། དེ་ནས་ཕྱི་རྒྱལ་གྱི་ད་ཕྱི་སྡོད་བོད་མི་གཙོས་པའི་ཕྱི་རྒྱལ་མི་སྣ་ཚོ་བོད་ས་ཁུལ་ནང་ལ་བསྐྱོད་ཆོག་ག་འདྲ་དེ་འདྲའི་ཐོག་ཞིབ་ཚགས་པའི་ཞིབ་འཇུག་བྱས་པའི་ཅིག་སྙན་ཐོ་ཆགས། སྙན་ཐོ་དེའི་ནང་དོན་གཙོ་བོ་དེ། རྒྱ་ནག་གཞུང་ངོས་ཕྱོགས་ནས་ཕྱི་མི་ཡོང་བོད་ས་ཁུལ་ཡོང་ཡ་འདི་ལ་ཁོ་ཚོས་སྲིད་ཇུས་ནག་པོ་ཞིག་བཏིང་བྱས། གང་ལྟར་སྲིད་ཇུས་འདི་བརྒྱུད་བྱས་ཕྱོགས་གཅིག་ནས་བོད་ས་ཁུལ་འདིའི་ནང་ལོགས་ལ་དམ་དྲག་འདི་མུ་མཐུད་གནས་ཡ་དང་ཕྱི་རྒྱལ་ལ་འབྲེལ་བ་མེད་པ་བཟོ་ཡ་གཅིག་དང་། ཕྱོགས་གཞན་གཅིག་ནས་ཡང་རྒྱ་ནག་གཞུང་རང་གིས་ཁོ་རང་ཚོ་གི་གཞུང་གི་ལས་བྱེད་ལྟ་བུ་ཕྱི་རྒྱལ་ཕྱིན་བྱས། ད་ལྟ་ང་ཚོ་བཀའ་མོལ་གནང་བ་ཡིན་པ་གནང་བའི་སྐབས་དཔེར་ན་ཆ་བཞག་ན་ལྷ་ས་ནས་ཅིག་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་ད་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལ་སོགས་པ་ཁོང་ཚོ་ཡང་དེ་པར་ཝ་ཤིང་ཊོན་DC ལ་ཕེབས་བྱས་དེ་པར་ཅིག་ག་རེ་གནང་བ་གང་འདྲ་བྱེད་ཡ་འདི་འདྲས་ཀྱི་ ཁོ་ཚོའི་སྲིད་ཇུས་འདི་འདྲས་ཤིག་བསྟེན་པ་འདི་ལ་ང་ཚོས་ཅིག་ཞིབ་འཇུག་བྱས་པའི་སྙན་ཐོ་ཆགས་བསྡད་ཡོད། རྒྱ་ནག་གཞུང་གིས་ད་ལྟ་བར་རང་ཉིད་ཀྱི་ཕྱི་འབྲེལ་མི་སྣ་དང་མི་སེར་དཀྱུས་མ། ཨ་མི་རི་ཀ་དང་དབྱིན་ཇི་སོགས་ནང་གང་འདོད་གཞིས་ཆགས་ག་དུས་ཡིན་ཡང་བསྐྱོད་ཆོག་གི་ཡོད་ཀྱང་། དེར་ཨ་མི་རི་ཀ་དང་དབྱིན་ཇི་སོགས་ནས་དགག་བྱ་མེད་པར་བསྐྱོད་བཅུག་གི་ཡོད་པ་བཞིན། ཨ་མི་རི་ཀའི་མི་སེར་དང་གསར་འགོད་པ། གཞུང་འབྲེལ་མི་སྣ། དེ་མིན་བོད་མི་ཕྱི་རྒྱལ་གྱི་རྒྱལ་ཁོངས་ཡིན་པ་ཚོར། བོད་ནང་དགག་བྱ་མེད་པར་གཅིག་མཚུངས་གཏོང་དགོས་པའི་འབོད་སྐུལ་གནང་སྟེ། དེ་སྔོན་ཨ་མི་རི་ཀའི་གྲོས་ཚོགས་ནས་གྲོས་ཆོད་ཞིག་ཀྱང་བཞག་ཡོད་པ་དང་། གྲོས་ཆོད་དེའི་ནང་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཡན་ལག་ལས་ཁུངས་ཤིག་བཙུགས་མ་བཅུག་བར་ཨ་མི་རི་ཀའི་གྲོང་ཁྱེར་ཁག་གཞན་ནང་རྒྱ་ནག་གི་ལས་ཁུངས་བཙུགས་བཅུག་གི་མིན་ཅེས་འཁོད་ཡོད་པ་དེའི་ཐད་འགྲེལ་བཤད་སྐྱོན་དོན་དུ། ཨ་མི་རི་ཀའི་ནང་ལོགས་ལ་གྲོས་ཚོགས་ཀྱི་ཁོ་རང་ཚོའི་དགོངས་ཚུལ་འདི་རེད། ཇི་སྲིད་རྒྱ་ནག་གཞུང་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་མི་རི་ཀའི་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་མ་བཅུག་བར་དུ་ཨ་མི་རི་ཀའི་ས་ཆ་ནང་ལོགས་ལ་རྒྱ་ནག་གཞུང་གི་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་ཡག་གི་འདི་མོས་མཐུན་གནང་ཆོག་གི་མེད་ཟེར་ཡ་དེ་གྲོས་ཚོགས་དགོངས་ཚུལ་དེ་འདྲ་ཆགས་འདུག་ད་འདི་ཨ་རིའི་ཕྱི་སྲིད་ལས་ཁུངས་གསལ་པོ་མཁྱེན་དགོས་རེད། མཁྱེན་གྱི་ཡོད་རེད་པ། ལགས་སོ། ད་ད་ག་ནང་བཞིན་ཅིག་དབྱིན་ཇིའི་ག་རེ་གྲོས་ཚོགས་ནས་འདི་འདྲ་གནང་ཡག་གི་ཐུགས་རེ་གནང་གི་ཡོད་མེད། ད་བྱས་ཙང་ངས་དེ་འདྲ་ཞུ་ཡ་དེ་དང་པོ་གཞུང་ཚང་མ་ནང་དང་བཀའ་མོལ་གནང་ཡ་དེ་གནད་དོན་འདི་འདྲའི་ཐོག་ལ་བཀའ་མོལ་གནང་ཡ་འགོ་བཙུགས་ཡ་དེ་འདི་རེད། ང་ཚོ་གྲུབ་ཆ་དང་པོ། ལགས་སོ། བཀའ་མོལ་གནང་ཡ་འགོ་ཚུགས་ཚར་བའི་རྗེས་ལ་དེ་ནས་ཅིག་གནད་འགག་དེ་གཟིགས་བྱས་སྲིད་བྱུས་ཀྱི་ནང་ལོགས་ལ་བཅུག་གནང་ཡ་དེ་གཉིས་པ་ཆགས། དཔེར་ན་འདི་ཨ་མི་རི་ཀ་ནང་ལོགས་ཡིན་ན་བཀའ་མོལ་གནང་ཡ་སྒང་ལ་ཐོས་པ་བྱས་བྱས་ད་ཁྲིམས་འཆར་ཅིག་ངོ་སྤྲོད་བྱས་བྱས་གྲོས་ཚོགས་ནང་ལ་ཡོད་རེད་བ། ལགས། ད་ལྟ་རྒྱལ་ཁབ་གཞན་ནང་ལ་འདིའི་རིམ་པ་དེ་ད་ལྟ་སླེབས་རྒྱུ་རེད། ད་ལྟ་གྲོས་ཚོགས་འཐུས་མི་ཁོ་རང་ཚོ་འདི་གནད་འགག་གཟིགས་བྱས་དཔེར་ན་ད། དབྱིན་ཇི་ལུང་པ་ཡིན་པ་ན་ད་རིང་ང་རང་ཚོ་བཀའ་གནང་བ་ནང་བཞིན་གྲོས་ཚོགས་འཐུས་མི་ད་ལྟའི་ཚོགས་འདུ་འདིར་ཕེབས་མཁན་ཁོ་རང་ཚོ་གིས་གནད་འགག་གཟིགས་གནང་བྱས་ད་འདི་དངོས་གནས་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ཡ་ཁོ་རང་ཚོ་དགོངས་ཚུལ་དེ་ཡོད་ས་རེད་བ། ད་འདི་ཡིན་པས་ན་རིང་མིན་དབྱིན་ཇི་ནང་རྒྱལ་ཁབ་ནང་ལོགས་ལ་ག་རེ་ཡོད་མེད་བཅས་ང་ཚོ་གཞི་ནས་ཧ་གོ་འགྲོ་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་སོགས་ལ་ཡིན་པས་ན། བརྗོད་མི་དགོས་པར་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་དེ་རྒྱ་ནག་གཞུང་གི་གནོན་ཤུགས་རྐྱེན་པས་དེ་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་ཀྱི་ཁོར་ཡུག་ནང་ལ་ཅིག་བག་ཆགས་ག་འདྲ་བཞག་ཡོད་མེད། ད་ཕ་གིར་ལ་ཡིན་ནའི་ཁོ་རང་ཚོ་འདི་འདྲའི་བཀའ་མོལ་གནང་ཡ་འགོ་བཙུགས་ཡ་ང་ཚོ་རེ་བ་འདི་འདྲ་ཆགས་བསྡད། ཡུ་རོབ་མཐུན་ཕྱོགས་ཀྱི་དབུ་ཁྲིད་ཁག་ཅིག་དང་ལྷག་དོན་དུ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མར་ཁོན་དང་། འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཀེལ་གཉིས་ཀྱིས་རྒྱ་ནག་དང་ཕྱི་འབྲེལ་གྱི་འབྲེལ་བ་ཐད་གྲོས་མོལ་བྱེད་སྐབས། ཕྱོགས་ཕན་ཚུན་གཅིག་ལ་གཅིག་བརྟེན་བྱེད་དགོས་པའི་གཞི་རྩ་དེར་ཆ་འཇོག་བྱེད་དགོས། དེ་ལྟར་མ་བྱུང་བ་ཡིན་ན་ཕྱོགས་གཅིག་ཁོ་ནར་ཕན་པའི་བྱ་སྤྱོད་དེས་གནད་དོན་གཞན་གྱི་ཐོག་གྲོས་མོལ་བྱ་རྒྱུར་འགོག་རྐྱེན་བཟོ་གི་རེད་ཅེས་འབོད་སྐུལ་གནང་གི་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན་དབྱིན་ཇི་དང་འཇར་མ་ནི་དེ་མིན་ཧྥ་རན་སི་གི་རྒྱལ་ཁབ་མང་པོ་ཞིག་ནང་རྒྱ་མི་རིགས་གང་བྱུང་དུ་བསྐྱོད་ཆོག་ཀྱང་། ཡུལ་གྲུ་དེ་དག་གི་མི་སེར་ལྷག་དོན་དུ་རང་དབང་ལྡན་པའི་གསར་འགོད་པ་བོད་ནང་མ་བཏང་བར་བཀག་སྡོམ་མུ་མཐུད་བྱེད་ཀྱི་ཡོད་པ་རེད། དེ་ཡང་དབྱིན་ཇིའི་ནང་གི་Tibet Society བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་ཤོས་དེའི་དབུ་ཁྲིད་གྲས་ལྕམ་Gloria Montgomery ཡིས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བོད་ནང་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་ཆོག་པའི་སྒོ་མོ་ཕྱེ་ཆེ་བ་ཡིན་ཅེས་རྒྱལ་སྤྱིར་འབོད་སྐུལ་བྱེད་ཀྱི་ཡོད་ཀྱང་། དོན་དངོས་དེ་འདྲ་མིན་པར་དམ་དྲག་བྱེད་ཀྱི་ཡོད་པ་རེད། དམ་དྲག་བྱེད་དགོས་དོན་ནི། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོར་སྐྱོན་བརྗོད་བྱེད་མཁན་ཡོང་གི་རེད་སྙམ་སྟེ། ཁོ་ཚོས་དེ་སྦས་ཡག་གི་ཆེད་དུ་ཕྱི་རྒྱལ་བ་ཚོ་རང་དབང་ལྡན་པའི་ངང་མ་བཏང་བར་བཀག་སྡོམ་བྱེད་ཀྱི་ཡོད་པ་རེད། གལ་སྲིད་བཏང་བའི་དབང་དུ་བཏང་ན་ཡང་། ཁོ་ཚོའི་ཇུས་འགོད་འོག་འགྲོ་དགོས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སྟེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབོད་སྐུལ་གནང་བ་ལྟར། སྲིད་གཞུང་སོ་སོས་དེའི་ཐོག་ལངས་ཕྱོགས་འཛིན་ཕྱོགས་ཐད་ལ་འབད་བརྩོན་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རིང་ནས་ཉིན་ལྔའི་རིང་ལ་མཛད་དོན་དེ་འཇར་མ་ནི་ལ་ཕེབས་བཞིན་ཡོད་རེད། དེ་སྐོར་འཇར་མ་ནི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་ཀྱིས་རྒྱལ་མཚན་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་འོས་ཀྱི་ཡིན། འཇར་མ་ནི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་བྱས་པ་ན་ཨ་ནི་ང་རང་ཚོའི་བོད་པ་ཕི་ནས་དབུ་ཁྲིད་གནང་རྗེས་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ནས་འཇར་མ་ནི་ནང་ལ་ཉིན་མོ་ཁ་ཤས་ཤིག་འདི་མཛད་འཆར་ག་རེ་བྱུང་གནང་གི་རེད་ཟེར་ན། དེ་ཚོའི་སྐོར་ག་འདྲ་ཟེར་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ ད་ལྟ་འཇར་མན་ལ་ཆིབས་བསྒྱུར་གནང་ཡ་རེད། སང་ཉིན་ཞོགས་ཀས་ཆིབས་བསྒྱུར་གནང་ཡ་རེད། དེ་ནས་ད་སང་ཉིན་དེ་ལ་ཆིབས་བསྒྱུར་གནང་བྱས་ནས་སང་ཉིན་ཉིན་གུང་རྒྱབ་ལ་ད་ལྟ་ཕ་གི་འཇར་མན་གྱི་གྲོང་ཁྱེར་ད་ལྟ་མངའ་སྡེ་ཧེ་སན་ཟེར་ཡ་ཅིག་ཡོད་རེད། ཧེ་སན་གྱི་མངའ་སྡེ་གི་རྒྱལ་ས་ད་ལྟ་ཝིས་བྷ་ཌེན་ལ་ཕར་ཆིབས་བསྒྱུར་གནང་ནས་ཕ་གི་ལ་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་ད་དེ་ནས་གནད་ཡོད་ཀྱི་མི་སྣ་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཡ་དང་འོ་དེ་འདྲའི་གི་མཛད་རིམ་གཅིག་ཡོད་རེད། ད་དེ་ཚོ་གང་ག་སྤྱིར་བཏང་བྱས་ན་ད་ལྟ་ཉི་མ་ལྔ་གི་སྲིད་སྐྱོང་གི་མཛད་རིམ་ནང་ལོགས་ལ་ད་དེ་གི་ལས་རིམ་གསུམ་དང་བོད་རིགས་ཚོགས་པ་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་གི་མཛད་རིམ་ཡོངས་རྫོགས་དེ་ད་ལྟ་སུད་སི་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུ་རྒྱུ་གཅིག་དང་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་མན་གྱི་ད་ལྟ་འདི་ICT་ཁོ་རང་ཚོ་གི་ཨ་ནི་གོ་སྒྲིག་ཞུ་རྒྱུ་མང་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་རྗེས་ལ་ད་སང་ཉིན་དགོང་དག་གལ་ཆེ་ཤོས་དེ་སང་ཉིན་དགོང་དག་དེ་ལ་ད་ལྟ་འཇར་མན་བོད་རིགས་ཚོགས་པ་དང་ཨ་ནི་འཇར་མན་བོད་ཁང་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ད་ལྟ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡ་གི་མཛད་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་གི་ཚོགས་མགོན་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཡོད་རེད། དེ་ད་བོད་རིགས་ཚོགས་པ་དང་བོད་ཁང་གཉིས་ཀ་གི་གོ་སྒྲིག་ཞུ་རྒྱུ་ཅིག་ཆགས་ཡོད་རེད། ཨ་ནི་དེ་གི་རྗེས་ལ་གནངས་ཉིན་གང་གི་ཉིན་མོ་དེ་ལ་གཟའ་སྤེན་པ་གི་ཉིན་མོ་དེ་ལ་ད་ལྟ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་35་འཁོར་བའི་ཨ་ནི་ཁོ་རང་ཚོ་གི་མཛད་སྒོ་དང་ཨ་ནི་ཁོ་རང་ཚོའི་ལོ་འཁོར་ཚོགས་ཆེན་འོ་འདི་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ད་ཆེད་དུ་གདན་འདྲེན་ཞུ་མཁན་ཁོ་རང་ཚོ་རེད། ཨ་ནི་འདི་ལ་ཆིབས་བསྒྱུར་གནང་ཡ་དེ་གཙོ་བོ་དེ་དེ་རེད། དེ་གི་མཛད་སྒོ་དེ་ཐོག་ལ་བཀའ་སློབ་གསུང་བཤད་གནང་བྱས་ནས་དེ་ཚར་བའི་རྗེས་ལ་ད་ལྟ་བོད་རིགས་ཚོགས་པས་གྲ་སྒྲིག་ཞུས་ནས་ད་ལྟ་འཇར་མན་གི་འདི་གི་ད་ས་ཁུལ་ཧྥ་རན་ཧྥོར་ཊི་རྒྱལ་རྒྱུད་ལ་ཡོད་མཁན་གྱི་བོད་རིགས་ཚོ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་གི་མཛད་རིམ་གཅིག་བསྒྲིགས་ཡོད་རེད། ཨ་ནི་འདི་གི་གཟའ་ཉི་མ་གི་ཞོགས་ཀས་དེ་ལ་ཕར་འཇར་མན་རྒྱལ་ས་སྦེར་ལིན་ལ་ཕར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་ཕ་གི་ལ་གཟའ་ཉི་མ་གི་དགོང་དག་དེ་ལ་ཡང་ཕ་གི་སྦེར་ལིན་དང་དེ་གི་གཡས་གཡོན་གི་ས་ཁུལ་ལ་བཞུགས་མཁན་གྱི་བོད་རིགས་ཚོ་ཚོ་ལ་ཡང་དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ཅིག་ཐུགས་སུ་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་གི་གཟའ་ཟླ་བ་མིག་དམར་བྱས་ནས་ཡང་ཕ་གི་ད་གཞུང་གི་གནད་ཡོད་ཀྱི་མི་སྣ་དང་ཨ་ནི་དེ་འདྲའི་གི་གྲོས་ཚོགས་འཐུས་མི་དང་དེ་འདྲའི་མཇལ་འཕྲད་གནང་ཡ་དང་དེ་འདྲའི་གི་མཛད་རིམ་མང་པོ་ཅིག་འདུག་ལ། ལགས་སེ། བསམ་ཚོར་ང་རང་ཚོ་གི་འཇར་མ་ནི་ལ་ཡ་བོད་པ་ཤ་ཅན་མང་ལོས་ཡོད་ན་དེ་ཆ། འཇར་མན་ལ་ད་བོད་པ་ཕལ་ཆེར་1000་ཙམ་ཡོད་རེད། ལགས་སེ། ད་ལྟ་འཇར་མན་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་འོག་ལ་ད་ལྟ་འཇར་མན་གྱི་ས་གནས་ཚོགས་ཆུང་ཁག་དྲུག་ཡོད་རེད། དེ་ཚང་མ་ད་འཇར་མན་དེ་སྤྱིར་བཏང་ས་ཆ་ཆེན་པོ་རེད། བོད་པ་དེ་ག་ས་ག་བ་བཀྲམ་བསྡད་ཡོད་རེད། དེ་ནས་ཚོགས་ཆུང་དྲུག་གི་འོག་ལ་ད་ལྟ་ད་རོབ་རྩིས་བྱས་ཡིན་ན་བོད་པ་1000་ཙམ་ཡོད་རེད། ལགས་སེ། ད་ལྟ་བོད་པ་ང་རང་ཚོ་གི་འཇར་མ་ནི་ལ་བོད་པ་འདུ་འཛོམས་ཆེ་ཤོས་བཞུགས་ས་ཅིག་གྲོང་ཁྱེར་དེ་ག་རེ་ནས་ང་རང་ཚོ་གི་འཇར་མ་ནི་ལ་བཞུགས་མཁན་བོད་པ་ཅིག་འཚོ་བའི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། དེ་ཁོ་རང་འཚོ་གནས་ག་གནང་གི་ཡོད་རེད་ཕྱག་ལས། ད་འཇར་མན་གི་ནང་ལོགས་ལ་བོད་པ་མང་ཤོས་ཀྱི་ས་གནས་དེ་ད་ཕལ་ཆེར་མུན་ཆེན་མུ་ནིག་ཆགས་ཀྱི་ཡོད་རེད། དེ་ནས་མུ་ནིག་ནས་ཨ་ནི་ཧྥ་རན་ཧྥོར་ཊི་རེད། དེ་ནས་ཧམ་བུར་རེད། དེ་ནས་ང་ཚོ་འདི་ནོར་ཌི་རེན་ཝེསི་ཧྥ་ལན་NRW་ཟེར་འདི་གི་མངའ་སྡེ་དེ་རེད། དེའི་ནང་ལོགས་ད་མངའ་སྡེ་འདི་ཚོའི་ནང་ལོགས་ལ་བོད་པ་མང་པོ་ཆེ་ཤོས་དེ་བཞུགས་ཀྱི་ཡོད་རེད། ད་མང་ཆེ་ཤོས་དེ་སྔོན་མ་སྔོན་མ་གཞུང་གི་ངོས་ནས་སློབ་གྲྭ་ལ་བཏང་བཞག་རྒྱུ་གི་ད་མི་ད་ལྟ་ད་ལོ་30 40 50་འདི་ལ་སླེབས་ནས་འགྲོ་ཚར་རྒྱུ་འདི་འདྲ་ཡོད་རེད། འདི་ཚོ་མ་ཡིན་པ་ད་འདི་གི་གཞན་དག་དེ་ཚོ་མང་ཆེ་ཤོས་ཀྱིས་ད་ལོ་བཅུ་གྲངས་ཀྱི་ནང་ལོགས་ལ་དེ་ལ་སྐྱབས་བཅོལ་ལ་ཕེབས་བསྡད་མཁན་ད་མང་ཆེ་ཤོས་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་ཚོ་གི་འཚོ་བའི་གནས་སྟངས་ཟེར་དགོས་ན་རེད། འཚོ་བ་སྐྱེལ་སྟངས་འདྲ་བོ་དེ་ད་ཟ་ཁང་ཟིན་མཁན་གྱི་ཟ་ཁང་གསུམ་སོ་སོའི་སྒེར་གྱི་ཟ་ཁང་གསུམ་ལས་ཀ་བྱེད་མཁན་དང་དེ་འདྲའི་མང་པོ་ཡོད་རེད། ཨ་ནི་མི་གཞན་པ་གི་ཟ་ཁང་ནང་ལ་ལས་ཀ་འགྲོ་མཁན་དང་ཚོང་ཁང་དང་དེ་འདྲའི་ནང་ལ་ལས་ཀ་བྱེད་མཁན་འོ་ད་མང་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་འཇར་མ་ནི་ནང་ཅིག་ང་ཚོ་བོད་པ་དེ་འདྲ་སྐྱབས་བཅོལ་ཞུས་ན་མིན་ཅིག་སྐྱབས་བཅོལ་རག་བདེ་པོ་ཅིག་ཡོད་རེད། འཇར་མན་གྱི་ནང་ལོགས་ལ་ད་ཕལ་ཆེར་90་གོ་གྲངས་2000་གཡས་གཡོན་དུ་བ་ལ་ཕེབས་མཁན་དེ་ཚོ་ཕལ་ཆེར་མགྱོགས་པོ་མགྱོགས་པོ་དེ་འདྲའི་དང་པོ་རག་ཤག་ཨ་ནི་དེ་གི་རྗེས་དུ་བ་ལ་དཀའ་ངལ་ཏོག་ཙམ་འཕྲད་རེད། ཡིན་ན་ཡང་2008་ཀྱི་རྗེས་ལ་ཨ་ནི་ཡང་ང་ཚོ་ད་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བའི་རྗེས་ལ་འཇར་མན་ལ་སྐྱབས་བཅོལ་ཞུ་མཁན་གྱི་བོད་རིགས་དེ་ཚོ་ལ་ཡང་ཁོང་ཚོའི་ཡིག་ཆ་སྤྲད་ཡ་དང་དེ་ཚོ་གནས་སྟངས་དེ་ཁོང་ཚོ་ད་མང་ཆེ་ཤོས་ཅིག་མཁྱེན་གྱི་རེད་བ། དེ་ཡིན་དུས་ནི་དེའི་ཐོག་ལ་ཡང་གནས་ཚུལ་བཟང་རུ་འགྲོ་བྱས་ནས་ད་ལྟའི་གནས་སྐབས་ལ་འཇར་མན་ནང་ལོགས་ལ་ཡིག་ཆ་རྦད་དེ་དཀའ་ངལ་འཕྲད་ནས་ཕར་ཅིག་ལོག་ཡག་གི་བཟོ་འདྲ་བོ་དང་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་དེ་འདྲའི་ཧ་ལམ་མེད་པའི་བཟོ་འདྲ་བོ་ཞིག་འདུག་ལ། ལགས་སོ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་སང་ཉིན་ཕ་གིར་ཕེབས་སོང་ན་ཨ་ནི་ཉི་མ་ལྔ་འདི་ཕ་གི་ནང་ལ་འཇར་མ་ནི་ནང་ལ་ཡ་ཅིག་ད་མཛད་འཕྲིན་འདི་ཡོད་པ་ཅིག་ད་སང་ཉིན་དགོང་དག་ཕ་གིར་ཡ་བཀའ་སློབ་ག་རེ་གསུངས་པ། ད་སང་ཉིན་གྱི་ང་ཚོ་མཛད་སྒོ་དེ་སང་ཉིན་དགོང་དག་གི་མཛད་སྒོ་དེ་ད་ད་ལྟ་བར་དུ་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་སྒོ་དེ་ད་དང་པོ་འདྲ་བོ་ཞིག་རེད། དེ་ ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ད་འཇར་མན་གཞུང་གི་ངོས་ནས་ཆ་བཞག་ཡིན་ན་རེད། ཨ་ནི་འཇར་མན་གྱི་མི་མང་གི་ངོས་ནས་ཆ་བཞག་ན་རེད། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། སྔོན་མ་1980གྲངས་ནས་གཞུང་གི་ངོས་ནས་ད་སྲིད་འཛིན་དང་སྲིད་བློན་དང་རིམ་པ་བྱས་ནས་གོང་ས་མཆོག་ལ་མཇལ་འཕྲད་ཞུ་ཡ་དང་བོད་དོན་གྱི་ཐོག་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་གཏམ་བཤད་རིམ་པ་བྱས་ནས་སྤེལ་ཡ་དང་དེ་འདྲའི་ཐོག་ནས་གཞུང་གི་ངོས་ནས་ལྟ་སྟངས་བོད་དོན་གྱི་ཐོག་ལ་ལྟ་སྟངས་དེ་དཔེ་ཡག་པོ་རེད། ད་ནང་བཞིན་གྱི་མང་ཚོགས་ཀྱི་ནང་ལོགས་ལ་ད་ལྟ་Tibet Initiative འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཆ་བཞག་ཡིན་ན་ད་ཚོགས་མི་སྟོང་ཕྲག་མང་པོ་ཡོད་མཁན་གྱི་ད་ལོ་35གི་རིང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ཚོགས་པ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་འཇར་མན་བོད་ཀྱི་རོགས་ཚོགས་ཟེར་ཡ་ཅིག་ཡོད་རེད། དེ་ད་ལོ་50་60ཅིག་ཏུ་ཆགས་བསྡད་ཡོད་རེད། དེ་ད་ང་ཚོ་བཙན་བྱོལ་གྱི་ནང་རེད། འདི་བ་ལ་སློབ་གྲྭ་ཁག་ལ་རོགས་པ་བྱེད་བྱས་ནས་སློབ་ཕྲུག་སྟོང་ཕྲག་མང་པོ་ལ་ད་ལྟ་བར་དུ་ད་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་སྦྱར་བསྡད་མཁན་དེ་འདྲའི་གི་ཚོགས་པ་ད་སྒྲིག་འཛུགས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་དེ་འདྲའི་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད། དེ་གི་ལས་རིམ་དེ་ད་ང་ཚོ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་འཇར་མན་གཞུང་མང་གཉིས་ལ་སྤྱིར་བཏང་ད་ལོ་ང་ཚོ་བཀའ་ཤག་གི་ངོས་ནས་ཐུགས་རྗེ་ཆེ་ཞུ་ཡག་གི་ལོ་ཅིག་ཏུ་གཏན་འབེབས་བྱས་ནས་རྒྱ་གར་གྱིས་གཙོས་པའི་ད་འཛམ་བུ་གླིང་གི་བོད་པ་གནས་ཡུལ་གྱི་རྒྱལ་ཁབ་སོ་སོའི་ནང་ལོགས་ལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་རིམ་དུ་སྒྲིག་དགོས་རེད་ཟེར་ནས་ཁ་སང་སྔོན་མ་དུ་བཀའ་ཕེབས་སོང་། ལགས་རེད། འོ་དེ་ཡིན་དུས་ད་སང་ཉིན་དགོང་དག་ང་ཚོ་བོད་ཁང་དང་བོད་རིགས་ཚོགས་པ་གཉིས་ཀྱིས་འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཟེར་ཡག་གི་མཛད་རིམ་དེ་རེད། དེའི་སྒང་ལ་ད་ལྟ་འཇར་མན་གྱི་ཧྥ་རན་ཧྥོར་གྲོང་ཁྱེར་སྤྱི་ཁྱབ་པ་རྫོང་དཔོན་དེ་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཨ་ནི་ད་ནང་བཞིན་གྱི་ད་འཇར་མན་ནང་ལོགས་ཀྱི་བོད་པའི་རྩ་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་ད་ལོ་མང་པོ་ལོ་30་40འགྲོ་ཚར་མཁན་གྱི་མི་སྣ་དེ་འདྲའི་འོ་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ནས། དེ་ལ་ཕྱག་རྟགས་ཕུལ་ཡ་དང་དགོང་དག་གསོལ་ཚིགས་ཕུལ་ཡ་དང་འོ་དེ་འདྲའི་གི་མཛད་རིམ་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡ་རེད། ལགས་སེ། ཨ་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ཕ་གིར་ཉི་མ་ལྔ་བཞུགས་བཞུགས་རིང་ག་ཅིག་འཇར་མ་ནི་གཞུང་གི་དབུ་ཁྲིད་ཁག་དང་ཅིག་མཇལ་འཕྲད་གནང་ཡ་དེ་འདྲའི་གི་མཛད་འཆར་ཡོད་རེད་ཡོད་མ་རེད། རེད་རེད། བདུན་ཕྲག་རྗེས་མ་གཟའ་ཟླ་བ་དང་མིག་དམར་གཉིས་ཀ་ད་རྒྱལ་ས་རང་ལ་ཕར་བེར་ལིན་རང་ལ་ཕར་ཕེབས་དགོས་རེད་བ། དེ་ཕ་གི་ལ་གནད་ཡོད་ཀྱི་མི་སྣ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁ་ལའུ་ཌི་ཡ་རོ་དང་ཁོང་ཚོ་དང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་མང་པོ་དང་ཨ་ནི་གཞུང་གི་ཕ་གི་ཕྱི་འབྲེལ་གྱི་ནང་ལོགས་དེ་བ་ལ་མཇལ་འཕྲད་གནང་ཡ་དང་དེ་འདྲའི་མཛད་རིམ་ཡོད་ས་རེད། ད་དེ་ཞིབ་ཕྲ་དེ་ད་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་ཞུ་རྒྱུ་རེད་བ། ལགས་རེད་ལགས་རེད། ཨ་ནི་འདི་བློ་བཟང་ཕུན་ཚོགས་ལགས། ད་རེས་ད་སྲིད་སྐྱོང་མཆོག་འཇར་མ་ནི་ནང་ཆིབས་གནང་དེ་དབུ་ཁྲིད་གནང་མཁན་གཙོ་བོ་དེ་ང་ཚོ་དེ་འཇར་མ་ནི་ལ་ཡོད་པའི་བོད་སྤྱི་མཐུན་ཚོགས་པ་བཅས་ད་ག་ནང་བཞིན་ཨ་ནི་དེ་ང་རང་ཚོ་སུད་སི་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁང་གིས་གནང་གི་ཡོད་རེད། གདན་འདྲེན་ཞུ་མཁན་གཙོ་བོ་དེ་གདན་ཞུ་ཕུལ་ནས་ཕར་དེ་གདན་འདྲེན་ཞུ་མཁན་གཙོ་བོ་དེ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཏི་ Tibet Initiative ཁོང་ཚོ་གི་ཚོགས་པ་དེ་རེད། བོད་དོན་རྒྱབ་སྐྱོར་ཚོགས་པ། ཁོང་ཚོ་དང་ཨ་ནི་འཇར་མན་གྱི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT ཁོ་རང་ཚོ་གདན་འདྲེན་ཞུ་མཁན་དང་ཨ་ནི་ཡར་མར་དེ་བྱེད་མཁན་མང་ཆེ་ཤོས་ཁོ་རང་ཚོ་རེད། ཨ་ནི་དེ་དང་མཉམ་དུ་བོད་རིགས་ཚོགས་པ་དང་བོད་ཁང་དང་ཨ་ནི་ད་མང་ཆེ་ཤོས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་དོན་གཅོད་ལས་ཁུངས་དང་འབྲེལ་བ་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་བརྒྱུད་བྱས་ནས་འོ་འདུག་སེ་བྱས་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་རེད་ལ། ལགས་སེ། བྱས་ཙང་ད་ལྟ་དུས་ཚོད་དང་བྱས་འདི་ལྷག་བསམ་ལགས་འདི་ནས་ཐུགས་རྗེ་གནང་ཞུ་བ་ཡང་སང་ཉིན་གནངས་ཉིན་མུ་མཐུད་བྱས་ཡང་སྲིད་སྐྱོང་དངོས་སུ་ཕེབས་པའི་སྒང་ལ་ཡང་ཁྱེད་རང་ལ་འབྲེལ་བ་ཞུ་ཆོག་ལགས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 ་སོ། ལགས་སོ། གོང་དང་ཅིག་ཞུས་དེ་ནི་འཇར་མ་ནི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་རེད། བློ་བཟང་ཕུན་ཚོགས་ལགས་ཡང་མུ་མཐུད་བྱས་འབྲེལ་བ་ཞུ་ཆོག་ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་ཨན་པན་བཟོ་ཚོང་ཁང་ཆེ་ཤོས་ཀྱི་འགན་འཛིན་ཝུའུ་ཞའོ་ཧུ་ལ་ལོ་18བཙོན་འཇུག་གི་ཁྲིམས་བཅད་ཡོད་པ་དང་། རྒྱ་སྒོར་དུང་ཕྱུར་100ལྷག་རིང་གི་རྒྱུ་ནོར་གཞུང་བཞེས་བཏང་ཡོད་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། དེ་རིང་སྤྱི་ཚེས་10གི་ཉིན་རྒྱ་ནག་གི་ཨན་པང་ཅེས་པའི་བཟོ་ཚོང་ཁང་ཆེ་གྲས་གསར་འཛུགས་གནང་མཁན་གྱི་ཚོང་བ་མིང་གྲགས་ཅན་ཝུའུ་ཞའོ་ཧུའེ་ལ་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོས་ལོ་18གི་དུས་བཀག་བཙོན་འཇུག་དང་ལོ་4ལ་ཆབ་སྲིད་ཀྱི་ཁེ་དབང་བླངས་པ། རྒྱ་སྒོར་དུང་ཕྱུར་105གི་མ་རྩ་ཡོད་པའི་ཁོང་གི་རྒྱུ་ནོར་གཞུང་བཞེས་བཏང་བ་བཅས་ཀྱི་ཉེས་ཆད་བཅད་ཡོད་པ་རེད། ད་ཐེངས་ཝུའུ་ཞའོ་ཧུའེ་ཡི་ས་ནས་རྒྱ་སྒོར་དུང་ཕྱུར་100ལྷག་གི་རྒྱུ་ནོར་གཞུང་བཞེས་བྱས་པ་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་བཙུགས་པའི་ཚུན་དུ་མི་ཞིག་ལ་ཉེས་འགེལ་གྱིས་རྒྱུ་ནོར་གཞུང་བཞེས་བྱས་པ་ཆེས་མང་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་ཡོད་པ་ལྟར་ན། ཁྲིམས་ཁང་གིས་ཞིབ་བཤེར་བྱས་ཏེ། ད་ལྟའི་བར་ཝུའུ་ཞའོ་ཧུའེ་ཡིས་གསང་བའི་ངང་ནས་བཟོ་ཚོང་ཁང་གི་དབང་ཆ་ལོག་སྤྱོད་བྱས་ཡོད་པ་དང་། སྤྱི་ལོ་2011་ལོ་ནས་བཟུང་ཁོང་གི་ངན་སྐུལ་གྱི་འོག་ཏུ་ཡིག་ཆ་རྫུན་མ་སྣ་ཚོགས་བཟོ་རུ་བཅུག་སྟེ། བཟོ་ཚོང་ཁང་གི་འགྲོ་ལུགས་ཁག་ཅིག་ལ་གང་བྱུང་གིས་འགྱུར་བ་བཏང་ཡོད་པ་དང་། གཞན་ཡང་རྩིས་ཁྲ་རྫུན་མ་བཟོ་རུ་བཅུག་སྟེ། བཟོ་ཚོང་ཁང་གི་ལས་སྒོ་ཁག་གི་དངུལ་གཏོང་ཡོང་དང་སྤར་གཅོག་སོགས་ཀྱི་ཐད་ནས་ལས་ཁུངས་དང་སྤྱི་ཚོགས་ཡོངས་ལ་མགོ་སྐོར་གཏོང་བ་སོགས་ཀྱི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པར་བརྗོད་འདུག་པ་དང་། ཉེ་ཆར་སྤྱི་ཟླ་3་པའི་ཚེས་28་ཉིན་ཁོའི་ཉེས་དོན་ལ་ཁྲིམས་ཁང་ནས་བསྐྱར་ཞིབ་བྱས་ཏེ། ཁོའི་ཉེས་མིང་དག་གསལ་བསྒྲགས་བྱེད་སྐབས། ཝུའུ་ཞའོ་ཧུའེ་ཡིས་ངས་རང་གི་བྱས་ཉེས་ལ་འགྱོད་པ་སྐྱེས་ཀྱི་ཡོད། རང་གི་ཉེས་པ་ཤེས་ནས་འགྱོད་བཤགས་བྱེད་ཀྱི་ཡོད། ངས་ཁྲིམས་ཁང་དང་འབྲེལ་ཡོད་ཀྱི་མི་རྣམས་ལ་ང་ལ་ཁྲིམས་ཆད་ཡང་མོ་ཞིག་གཅོད་རོགས་ཅེས་རེ་བ་བྱས་ཡོད་པའི་སྐོར་ཀྱང་རྒྱ་ནག་དབུས་གཞུང་བརྙན་འཕྲིན་ཁང་གིས་བརྗོད་ཡོད་པ་རེད། ན་ནིང་སྤྱི་ལོ་2017་ལོའི་ཟླ་6་པའི་ཚེས་14་ཉིན་ཨན་པང་བཟོ་ཚོང་ཁང་གི་གཞུང་འབྲེལ་དྲ་ཚིགས་ཀྱི་ངོས་སུ་བཟོ་ཚོང་ཁང་གི་འགན་འཛིན་ཝུའུ་ཞའོ་ཧུའེ་སྒེར་གྱི་གནས་ཚུལ་ཞིག་གི་དབང་གིས་མུ་མཐུད་དུ་བཟོ་ཚོང་ཁང་གི་ལས་འགན་འཁུར་ཐུབ་ཀྱི་མེད་པའི་གནས་ཚུལ་འཁོད་ཡོད་པ་དང་། སྐབས་དེར་ཨ་རིའི་ནིའུ་ཡོག་དུས་བབ་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། ཝུའུ་ཞའོ་ཧུའེ་པེ་ཅིང་གི་ཉེན་རྟོག་པས་འཛིན་བཟུང་བྱས་རྗེས། ཧྲང་ཧའེ་གི་ཉེན་རྟོག་པར་རྩིས་སྤྲད་ནས་སྟངས་འཛིན་བྱེད་བཞིན་པ་དང་། ཨན་པང་བཟོ་ཚོང་ཁང་གི་འགན་འཛིན་མི་སྣ་གཞན་པ་མང་པོ་ཞིག་ཀྱང་སྐབས་དེར་འཛིན་བཟུང་བྱས་ནས་ཧྲང་ཧའེ་རུ་བཀག་ཉར་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། སྤྱི་ལོ་2018་ལོའི་ཟླ་2་པའི་ཚེས་23་ཉིན་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་མི་དམངས་ཞིབ་དཔྱོད་ཁང་ནས་དངུལ་གཡོ་ལེན་བྱས་པ་དང་དབང་ཆ་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཝུའུ་ཞའོ་ཧུའེ་ལ་གཞུང་འབྲེལ་གྱི་ཞུ་གཏུག་བྱས་ཤིང་། ཉིན་དེ་ནས་བཟུང་ཨན་པང་བཟོ་ཚོང་ཁང་གི་བདག་གཉེར་གྱི་འགན་དེ་ཡང་ལོ་1་གི་རིང་ལ་རྒྱ་ནག་དབུས་གཞུང་ཉེན་སྲུང་ལྟ་རྟོག་བདག་གཉེར་ལྷན་ཚོགས་ཀྱིས་འགན་འཁུར་རྒྱུ་ཐག་གཅོད་བྱས་ཤིང་། ད་ཐེངས་ཁོ་ལ་རྒྱུ་ནོར་གཡོ་ལེན་བྱས་པ་དང་གོ་གནས་བཙན་བཟུང་བྱས་པའི་ཉེས་མིང་གི་འོག་ཏུ་ཁྲིམས་ཐག་བཅད་ཡོད་པ་རེད། ཝུའུ་ཞའོ་ཧུའེ་ནི་སྔོན་ཆད་རླངས་འཁོར་ཚོང་འགྲེམས་དྲིལ་སྒྲོག་བྱེད་མཁན་ཞིག་ཡིན་པ་དང་། རྗེས་སུ་རྒྱ་ནག་གི་སྲིད་འཛིན་འདས་པོ་ཏེང་ཞའོ་ཕིང་གི་ཚ་མོ་དང་ཆང་ས་བརྒྱབ་ཡོད་ཅིང་། སྤྱི་ལོ་2008་ལོའི་རྒྱ་ནག་གི་དངུལ་རྩིས་ཉམས་ཉེན་གྱི་རྗེས་ལ་རྒྱ་ནག་ཏུ་དངུལ་ཁང་ནས་དངུལ་མང་པོ་གཡར་རྒྱུའི་གོ་སྐབས་བྱུང་ནས། ཝུའུ་ཞའོ་ཧུའེ་ཡིས་ཀྱང་རྒྱ་ནག་གཞུང་གི་དངུལ་ཁང་ནས་སྐྱེད་ཀ་དམའ་བའི་བུ་ལོན་མང་པོ་བླངས་ཏེ། ཕྱིའི་རྒྱལ་ཁབ་ཁག་ཏུ་མགྲོན་ཁང་དང་གློག་བརྙན་ཁང་། རྐང་གྲུག་རྩེ་ས་སོགས་མང་པོ་གཉེར་པ་དང་། རྗེས་སུ་རྒྱ་ནག་ནང་གི་ཉེན་སྲུང་བཟོ་ཚོང་ཁང་ཆེ་ཤོས་ཏེ་ཨན་པང་ཉེན་སྲུང་བཟོ་ཚོང་ཁང་འཛུགས་གཉེར་བྱས་ཤིང་། བཟོ་ཚོང་ཁང་དེ་བཙུགས་ནས་ལོ་10འི་རྗེས་སུ་བཟོ་ཚོང་ཁང་གི་རྒྱ་སྒོར་དུང་ཕྱུར་5་གི་མ་རྩ་དེ་རྒྱ་སྒོར་དུང་ཕྱུར་7000་ལ་འཕར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གིས་གནོན་ཤུགས་ཇེ་ཆེར་གཏོང་བཞིན་ཡོད་དུས། ཐའེ་ཝན་མཚོ་འགྲམ་གྱི་ཞི་བདེ་འགན་སྲུང་དེ་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བ་ལ་ཤུགས་སྣོན་རྒྱག་པར་དགོས་རྒྱུ་གནད་འགག་ཡིན་པ་ཨ་མི་རི་ཀ་གི་ཤེས་རིག་སྡེ་ཚན་ཚོས་ཀྱི་སྙན་ཐོ་ནང་གསལ་ཡི་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཀྲོང་ཁྲང་པ་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ཡོངས་ཨེ་ཤི་ཡའི་ཞིབ་འཇུག་ཁང་NBR་ཟེར་བ་དེས་རེས་གཟའ་ཟླ་བའི་ཉིན་ཆབ་སྲིད་དང་བདེ་འཇགས་ལས་དོན་གྱི་སྙན་ཐོ་ཟེར་བ་ཞིག་སྤེལ་གནང་ཡོད་པ་དང་། སྙན་ཐོ་དེའི་བརྗོད་གཞི་ནི་ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་འབྲེལ་བར་ཤུགས་སྣོན་རྒྱག་རྒྱུ་ཟེར་བ་དེ་ཡིན་པས། ཤེས་རིག་སྡེ་ཚན་རྒྱལ་ཁབ་བདེ་འཇགས་ཞིབ་འཇུག་ཁང་གི་གཙོ་འཛིན་དང་། དེ་སྔའི་ཨ་མི་རི་ཀའི་མཚོ་དམག་དམག་སྤྱི་རྒན་ཡོལ་ལ་ཕེབས་པ་ཇོ་ན་ཐན་གྷི་རེ་ནེ་ཌི་ཡིས་སྤེལ་གནང་བའི་སྙན་ཐོའི་ནང་གསལ་སྟོན་གནང་དོན། ཨ་མི་རི་ཀས་གང་འདྲ་བྱས་ནས་ཐེ་ཝན་གྱི་འགོག་སྲུང་འབྲེལ་བར་ཤུགས་སྣོན་བརྒྱབ་ནས། ཐེ་ཝན་མཚོ་འགྲམ་གྱི་སྟོབས་ཤུགས་དོ་མཉམ་ག་འདྲ་བྱས་ནས་ཡོང་བ་བྱེད་དགོས་མིན་ཐད་སྔར་བཞིན་གཅིག་གྱུར་གྱི་ངོས་འཛིན་ཞིག་མེད་པ་དང་། འོན་ཀྱང་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་གྱི་འགན་བཞེས་སྐབས་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བ་ནས་འགོ་ཚུགས་ནས་ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བར་འགྱུར་བ་ཕྱིན་ཡོད་པ་རེད། སྐུ་ཞབས་ཇོ་ན་ཐན་གྷི་རན་ཏི་ཡིས་གསུངས་དོན། ཨ་མི་རི་ཀའི་སྲིད་གཞུང་གསར་པས་གཞུང་གི་ཐུགས་འགན་བཞེས་ནས་ཟླ་བ་10་ཕྱིན་པའི་སྐབས་དེར། ཐེ་ཝན་ལ་གོ་མཚོན་མཁོ་འདོན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། དེ་ཡང་ལོ་མང་སྒུག་པའི་རྗེས་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཟླ་བ་སྔོན་མ་ཨ་མི་རི་ཀའི་ཚོང་ལས་ཁང་ལ་ཐེ་ཝན་ལ་མཚོ་འོག་གྲུ་གཟིངས་ཀྱི་ལག་རྩལ་མཁོ་འདོན་ཆོག་པའི་ངོ་སྤྲོད་ཆོག་མཆན་ཡི་གེ་གནང་བ་དང་། དུས་མཚུངས་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གི་ཆེས་མཐོའི་དཔོན་རིགས་ཀྱིས་ཀྱང་ཨ་མི་རི་ཀ་དང་ཐེ་ཝན་གྱི་དམག་གྲུ་ཕན་ཚུན་མཚོ་ཁར་བཀག་ཆོག་པའི་སྲིད་ཇུས་ལ་རྒྱབ་སྐྱོར་གནང་གི་ཡོད་པས། དེར་བརྟེན་འབྱུང་འགྱུར་ཨ་མི་རི་ཀ་དང་ཐེ་ཝན་ཕྱོགས་གཉིས་ཀྱི་འགོག་སྲུང་ཐོག་གི་སྟོང་ཆ་མང་པོ་ཡོད་པ་དེ་དག་གོང་འཕེལ་གཏོང་རྒྱུར་སྐུལ་འདེད་བྱེད་རྒྱུ་མང་པོ་ཡོད་པ་རེད། དཔེར་ན་དྲ་རྒྱའི་བདེ་འཇགས་དང་གསང་བའི་གནས་ཚུལ་མཉམ་ལས་སོགས་ཡིན་པའི་གསལ་སྟོན་གནང་བཞག་ཇོ་ན་ཐན་གྷི་རན་ཏི་ཡིས་གསུངས་དོན། ཨ་མི་རི་ཀ་དང་ ཐེ་ཝན་གྱི་འགོག་སྲུང་འབྲེལ་བ་དེ་ངེས་པར་དུ་ཕན་ཚུན་མཉམ་ལས་ཀྱི་རྨང་གཞིའི་ཐོག་དགོས་པ་དང་། ལྷག་པར་དུ་རྒྱ་ནག་གི་ཁེ་ལས་དེ་ས་ཁུལ་གྱི་བདེ་འཇགས་ཀྱི་སྣེ་ཁྲིད་ཞིག་བྱེད་པའི་སྐབས་དེར་ཕན་ཚུན་བརྩི་སྲུང་གི་རྨང་གཞིའི་ཐོག་ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་གི་འབྲེལ་བ་དེ་འབྱུང་འགྱུར་རྒྱ་ནག་ལ་གསལ་པོའི་ཐོག་ནས་ཆབ་སྲིད་ཐོག་ནས་གོ་བརྡ་ཞིག་སྤྲོད་དགོས་པ་དེ་ནི་ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བ་དང་ས་ཁུལ་ནང་གི་གཞན་པའི་ཨ་མི་རི་ཀ་གཙོ་ཁྲིད་བྱེད་པའི་ལས་རོགས་ཀྱི་འབྲེལ་བ་དེ་རྒྱུན་རིང་གནས་པའི་རིན་ཐང་ཞིག་ཡིན་པས། དེ་ལས་སླ་པོའི་ཁ་བྲལ་གཏོང་ཐབས་མེད་པ་དེ་གསལ་སྟོན་བྱེད་དགོས་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཇོ་ན་ཐན་གྷི་རན་ཏི་ཡིས་གསུངས་དོན། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་ཐེ་ཝན་ལ་རྒྱབ་སྐྱོར་གནང་ཡས་དེ་རྒྱལ་སྲུང་གི་ཁྲིམས་གཞི་སྲིད་ཇུས་ནང་གི་གལ་ཆེའི་རང་བཞིན་ཞིག་བརྩིས་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་སྲིད་གཞུང་གིས་ཐེ་ཝན་ལ་འཛིན་པའི་སྲིད་ཇུས་ལ་འགྱུར་བ་ཕྱིན་ཡོད། སྙན་ཐོའི་ནང་རིམ་པ་འདྲ་མིན་གྱི་ཐོག་ནས་ཨ་མི་རི་ཀ་དང་ཐེ་ཝན་གྱི་འགོག་སྲུང་གི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུ་དང་། མིག་སྔར་ཨ་མི་རི་ཀ་དང་རྒྱ་ནག་ཐེ་ཝན་བཅས་ཕྱོགས་གསུམ་པོ་དེ་དག་སྔར་བས་ཚོར་སྣང་ཅན་ཞིག་ཡིན་པས། ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བར་ཤུགས་སྣོན་རྒྱག་རྒྱུ་དེ་ནི་ཐེ་ཝན་མཚོ་འགྲམ་གྱི་ཞི་བདེ་སྲུང་སྐྱོབ་བྱེད་རྒྱུར་བློས་འགེལ་ཆོག་པའི་མདུན་ལམ་དེ་ཡིན་པའི་སྙན་ཐོའི་ནང་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཚིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གཟའ་འཁོར་སྔོན་མ་ལ་ང་ཚོས་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་། ས་བབ་མཐོ་ས་རུ་འགྲོ་དུས་མི་ཡི་ལུས་ཀྱི་ཤ་ཤོར་རྒྱུ་ལ་ཕན་གྱི་ཡོད་པ་དང་། དེའི་བརྒྱུད་ནས་ཤ་རྒྱགས་པའི་རྐྱེན་གྱིས་ལུས་ལ་ཕོག་པའི་ན་ཚ་མང་པོ་ཞིག་གི་དཀའ་ངལ་ཆུང་དུ་གཏོང་ཐུབ་ཀྱི་ཡོད་པའི་སྐོར་གྱི་ཞིབ་འཇུག་གི་སྙན་ཐོ་ཞིག་སྐོར་ལ་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་ལེ་ཚན་འདི་ཡི་ནང་ལ་ཞིབ་འཇུག་དེ་ཡི་འགོ་འཁྲིད་མཁན་ཁོ་ལོ་ར་ཌོ་གཙུག་ལག་སློབ་གྲྭའི་སྨན་དོན་གྱི་འབུམ་རམས་པ་རོ་བར་ཊི་རོ་ཆི་ལགས་ལ་ཐད་ཀར་བཀའ་འདྲི་ཞུས་ནས། ཇི་ལྟར་བྱས་ནས་ས་བབ་མཐོ་ས་ནས་འགྲོ་དུས་ཤ་ཤོར་གྱི་ཡོད་པ་དང་། བོད་མཐོ་སྒང་གི་མི་རྣམས་ཀྱི་འཕྲོད་བསྟེན་དང་ས་བབ་ཀྱི་མཐོ་སའི་གནས་སྟངས་བར་འབྲེལ་བ་ཅི་འདྲ་ཡོད་པའི་སྐོར་ལ་ཁོང་ལ་ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་ཅི་འདྲ་བྱུང་ཡོད་པའི་སྐོར་ལ་སྐད་ཆ་དྲིས་པ་ཡིན། Our research has been for 40 years almost looking at how people adjust to high altitude. Recently, scientists have discovered that ང་ཚོས་ཞིབ་འཇུག་འདི་འགོ་བཙུགས་ནས་ལོ་40་མ་ཟིན་ཙམ་འགྲོ་གི་ཡོད་པ། དེའི་རིང་ལ་ས་བབ་མཐོ་ས་ལ་སྡོད་མཁན་མི་རྣམས་ཀྱི་ས་བབ་དེ་དང་ཅི་འདྲ་བྱས་ནས་མཐུན་པོ་ཆགས་འགྲོ་གི་ཡོད་པའི་སྐོར་ལ་བལྟས་པ་ཡིན། ཉེ་བའི་ཆར་ལ་ཚན་རིག་པ་རྣམས་ཀྱིས་ཤེས་རྟོགས་བྱུང་དོན་ལྟར་ཡིན་ན། ས་མཐོ་ས་ལ་སྡོད་མཁན་བོད་མི་དང་ཨི་ཐོ་པི་ཡ། ལྷོ་ཨ་མི་རི་ཀའི་གླིང་ཕྲན་ནང་གི་སྡོད་མཁན་མི་ཚོའི་རིགས་རྒྱུད་སྐྱེད་སྲིང་གི་ཐོག་ནས་ས་བབ་དེ་ཚོ་དང་མཐུན་གྱི་ཡོད་པ་ཤེས་སོང་། ཁོ་ཚོ་ཡི་ལུས་ཀྱི་ཕུང་ཁྲག་ལ་རིམ་བཞིན་འགྱུར་བ་སོང་ནས་ས་བབ་མཐོ་ས་ལ་ཡོད་པའི་དཀའ་ངལ་རྣམས་སེལ་འགྲོ་བ་དང་། འཕྲོད་བསྟེན་བཟང་པོ་ཡོང་བའི་ནུས་པ་ཅན་དུ་འགྱུར་བ་ང་ཚོས་ངོས་འཛིན་བྱས་ཡོད། ཤོད་སྲོལ་ལྟར་ན། བོད་མཐོ་སྒང་དུ་སྡོད་མཁན་གྱི་མི་རྣམས་ཀྱི་ལུས་ཀྱི་ཟུངས་ཁྲག་གི་རྫས་ཀྱི་གྲུབ་ཆ་ཁག་ཅིག་ཆེས་གཏིང་རིང་ཤོས་ཀྱི་རྒྱ་མཚོའི་ནང་གི་སྲོག་ཆགས་ཀྱི་ལུས་ཀྱི་གྲུབ་ཆ་ཡི་གནས་སྟངས་དང་འདྲ་པོ་ཆགས་ཀྱི་ཡོད་པ་རེད། ས་གོ་ལའི་ཐོག་ལ་མཚོན་ན། ཇི་ཙམ་གྱིས་མཐོ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་མོད། རྒྱ་མཚོ་ནང་ལ་ཇི་ཙམ་གྱིས་དམའ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་པ་ཅིག་རེད། རྒྱུ་མཚན་དེ་ཡིས་བོད་མི་རྣམས་བོད་མཐོ་སྒང་དུ་མི་གཞན་དང་མི་འདྲ་བའི་འཕྲོད་བསྟེན་དང་ལྡན་པའི་ཐོག་ནས་ཅི་འདྲ་བྱས་ནས་གནས་ཐུབ་ཀྱི་ཡོད་རེད་ཟེར་ན། For example, Tibetans have lower levels of red blood cells and hemoglobin in their blood. When some people live at high altitude, like me, if I went and moved to Lhasa, Lhasa. དཔེ་བཞག་པ་ཡིན་ན། བོད་མི་རྣམས་ཀྱི་ལུས་ལ་ཁྲག་དམར་པོ་ཡི་སྦྲུམ་ཕྲན་དང་ཧེ་མོ་གོ་ལོ་བིན་ཉུང་བ་ཡོད་རེད། ས་བབ་དམའ་སར་སྡོད་མཁན་ང་ལྟ་བུ་ལྷ་ས་ལ་གནས་སྤོ་བྱས་པ་ཡིན་ན། ངའི་ཁྲག་དཀར་པོ་ཆགས་འགྲོ་གི་རེད། གཅིག་བྱས་ན་ཁྲག་ཧ་ཅང་དཀར་པོ་ཆགས་ནས་ང་སྡོད་མི་ཐུབ་པ་ཆགས་སྲིད་ཀྱི་རེད། བོད་མི་རྣམས་རིགས་རྒྱུད་སྐྱེད་སྲིང་གི་ཆ་ནས་ས་ཆ་དེ་ལ་མཐུན་པོ་ཆགས་སོང་བར་བརྟེན་ནས་ཁོང་ཚོ་ལ་དཀའ་ངལ་དེ་ཡོད་མ་རེད། ཁོང་ཚོ་ཡི་ས་ཆ་དེ་དང་ཏག་ཏག་རན་པོ་ཡོད་པའི་ཁྲག་དམར་པོ་ཡི་སྦྲུམ་ཕྲན་ནང་གི་ཧེ་མོ་གོ་ལོ་བིན་གྱི་ཚད་ཡོད་རེད། Of hemoglobin to be. ཧེ་མོ་གོ་ལོ་བིན་ཟེར་བ་དེ་ཁྲག་དམར་པོ་ཡི་སྦྲུམ་ཕྲན་ཟེར་བ་ཡི་རྫས་ཅིག་ཡིན་པ་དང་། དེ་ཡིས་དབུགས་རླུང་གཟུགས་པོ་ཡི་ཕྱོགས་གང་ས་གང་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་པ་རེད། ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། བོད་ནང་ལ་བོད་མི་རྣམས་ཀྱི་བྱིས་པ་སྐྱེས་དུས་ནས་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་རེད། Another thing that is very positive about being Tibetan and living at high altitude. ད་བོད་མི་ཡིན་པ་དང་ས་བབ་མཐོ་ས་ལ་སྡོད་དུས་ཕན་ཐོགས་ཡོད་པའི་གནས་ཚུལ་གཞན་ཞིག་ནི། བྱིས་པ་རྣམས་སྐྱེ་བའི་སྐབས་སུ་ས་དམའ་ས་ནས་ཡོང་མཁན་གྱི་མི་བོད་མཐོ་སྒང་དུ་བྱིས་པ་སྐྱེ་བ་ལས་ཀྱང་གཟུགས་པོ་ཆེ་བ་འདུག་དེ་ཡིས་བོད་མི་ཚོའི་བྱིས་པ་ཚོ་འཕྲོད་བསྟེན་ཆེ་བ་ཡོད་པ་སྟོན་པ་རེད། སྤྱིར་བཏང་མི་རིགས་ཀྱི་ས་བབ་གཅིག་ལ་ཡོངས་སུ་གོམས་པ་ལ་ལོ་སྟོང་ཚོ་རེ་ཟུང་ཞིག་འགོར་གྱི་ཡོད་པ་རེད། དེ་ལྟར་ལོ་སྟོང་ཚོ་མང་པོ་ལ་མཐོ་སྒང་གི་ཁོར་ཡུག་ལ་གོམས་པའི་བོད་མི་རྣམས་ད་ལྟ་ཅི་འདྲ་ཞིག་ཆགས་ཡོད་པ་ལ་ཁོང་གིས་འགྲེལ་བརྗོད་མཛད་པར། They are the best in the world at living at high altitude. So there's no athlete from low altitude. ཁོ་ཚོ་ནི་འཛམ་གླིང་ནང་ནས་ས་བབ་མཐོ་ས་ལ་སྡོད་རྒྱུ་ལ་ཆེས་ཡག་ཤོས་དེ་རེད། འཛམ་གླིང་གི་ལུས་རྩལ་བ་སུ་ཞིག་བོད་ལ་འགྲོ་ནས་བོད་མི་དང་འགྲན་ཐུབ་མཁན་ཅིག་ཡོང་གི་མ་རེད། བོད་ནང་ལ་རི་ལ་འཛེག་དགོས་ན་བོད་མི་ལས་ལྷག་པའི་མི་ཞིག་ཡོད་མ་རེད། བྱས་ཙང་འགྲོ་བ་མི་ཡི་རིགས་ནང་ནས་ཁོ་ཚོ་ནི་ས་བབ་མཐོ་སའི་ཁོར་ཡུག་དང་ཏག་ཏག་རན་པོ་ཡོང་མཁན་གཅིག་པུ་དེ་རེད། Go to living at those altitudes. མི་འགའ་ཤས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་སྐྱེས་པའི་རྒྱ་ཡི་བྱིས་པ་ཚོ་ཡི་སྙིང་ལ་སྐྱོན་ཡོད་པའི་གནས་ཚུལ་ཤོད་ཀྱི་ཡོད་པ་དེ་བདེན་པ་ཡིན་མིན་ཁོང་ལ་སྐད་ཆ་དྲིས་པར། ཁོང་གིས་ཞིབ་འཇུག་གི་བརྒྱུད་ནས་དེའི་སྐོར་ལ་ཞིབ་འཇུག་བྱས་མེད་པ་དང་། འོན་ཀྱང་སྤྱིར་བཏང་རྒྱ་མི་རྣམས་བོད་དུ་འགྲོ་དུས་འཕྲོད་བསྟེན་གྱི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ནང་ལས་ཀ་བྱེད་མཁན་གཏོང་དུས་རྒྱ་ནག་ནང་གི་ལས་བྱེད་པ་ལས་གླ་ཆ་ཆེ་བ་སྤྲོད་ཀྱི་ཡོད་པ་དང་། བོད་ནང་ལོགས་ནས་ཀྱང་མངའ་རིས་དང་ནག་ཆུ་སོགས་ས་བབ་མཐོ་ས་ལ་གཏོང་དུས་གླ་ཆ་དེ་ལས་ཆེ་བ་སྤྲོད་ཀྱི་ཡོད་པ་རེད། འོན་ཀྱང་ས་བབ་མཐོ་ས་ལ་ས་སྐྱེས་རྡོ་སྐྱེས་བྱས་པའི་བོད་མི་རྣམས་ས་བབ་མཐོ་ས་ལ་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འབུམ་རམས་པ་རོ་ཆི་ལགས་ཀྱིས་ས་བབ་མཐོ་ས་ལ་སྡོད་མཁན་གྱི་སྤྱི་ཚོགས་ནང་ལ་ནད་ཚིལ་བསགས་པའི་མི་ཧ་ཅང་མང་པོ་མེད་པ་དང་། གནད་དོན་དེ་ནི་ཐ་ན་ཨ་མི་རི་ཀའི་ནང་ཁོང་སྡོད་སའི་ཁོ་ལོ་ར་ཌོ་ཡི་ནང་ལ་ཡང་དེ་ལྟར་ཡོང་གི་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་ཁོ་ལོ་ར་ཌོ་ནི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་གི་ས་བབ་མཐོ་ཤོས་ཆགས་ཀྱི་ཡོད་པ་རེད། འགྲོ་བ་མི་དང་སེམས་ཅན་ཚང་མ་དུས་རབས་མང་པོ་ནས་ས་གནས་མི་འདྲ་བ་ལ་རང་སོ་སོའི་འཚོ་གནས་བྱེད་པ་དང་། ཁོར་ཡུག་དེ་ཡི་གནས་སྟངས་དང་རང་གི་ལུས་བར་ལ་འབྲེལ་བ་ཟབ་མོ་བྱུང་བའི་བརྒྱུད་ནས་ས་གནས་དེ་རང་གི་མིའི་རིགས་དེ་ས་ཆ་དེ་ལ་འཕྲོད་ཤུགས་ཡོང་གི་ཡོད་པ་ཞིག་རེད། དེ་ལྟར་ས་བབ་མཐོ་ས་ལ་ནད་ཚིལ་བསགས་པའམ་ཚད་ལས་བརྒལ་བའི་རྒྱགས་པ་ཆགས་པའི་མི་ཉུང་བ་ཡོད་པ་དེ་ལྟར་ན་ཡང་། འོན་ཀྱང་མི་ཚེའི་གོམས་གཤིས་ལ་འགྱུར་བ་སོང་ནས་སྲོལ་རྒྱུན་གྱི་ཟ་མ་མི་ཟ་བ་དང་སྲོལ་རྒྱུན་ནས་ས་གནས་དེ་ལ་ཡོད་པའི་ངལ་རྩོལ་གྱི་བྱ་བ་མི་འཛིན་མཁན་ཡིན་ན་དཀའ་ངལ་ཡོང་རྒྱུ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། But of course, if you go from eating traditional Tibetan food to བརྗོད་མི་དགོས་པ་ལྟར་སྲོལ་རྒྱུན་གྱི་བོད་ཀྱི་ཟ་མ་བཞག་ནས་དེང་དུས་ཀྱི་མགྱོགས་ཟས་ཟ་མ་མེག་ཌོ་ནལ་གྱི་ཟ་མ་ལྟ་བུ་ཟ་བ་དང་གང་དུ་སོང་ན་རླངས་འཁོར་ནང་བཏང་ནས་ལུས་རྩལ་མ་བྱས་པར་འཚོ་བའི་གོམས་གཤིས་བརྗོད་པ་ཡིན་ན། ཁོར་ཡུག་ནང་ཡོད་པའི་ཕན་ཐོགས་དེ་ཡི་ནུས་པ་ཐོན་གྱི་མ་རེད། དེ་ལྟར་བྱེད་མཁན་མི་སུ་ཡིན་ན་ཡང་ནུས་པ་ངན་པ་ཡོང་གི་རེད། དེང་སྐབས་བོད་ནང་སྔར་མེད་པའི་དཀའ་ངལ་གསར་པ་ཞིག་ལ། བོད་མི་མང་པོ་དང་ལྷག་པར་དུ་གྲོང་ཁྱེར་དུ་སྡོད་མཁན་གྱི་མི་མང་པོའི་ལུས་རྒྱགས་པར་འགྱུར་བའི་དཀའ་ངལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་ཡོད་པ་བོད་མི་རྣམས་ཀྱིས་བརྗོད་བཞིན་པ་ཞིག་རེད། སྨན་དོན་འབུམ་རམས་པ་དང་ཞིབ་འཇུག་པ་རོ་ཆི་ལགས་ཀྱིས་དཀའ་ངལ་འདི་སེལ་རྒྱུ་ལ་ཐབས་ལམ་གཅིག་ལས་མེད་པ་དེ་ནི་ཁོ་ཚོ་ཡི་ཟ་མ་ལ་འགྱུར་བ་གཏོང་དགོས་པ་དང་ལུས་རྩལ་རྩེད་དགོས་པ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། I mean, there are no obese Tibetan yak herders, right? Yes. But if that same person བོད་ནང་ལ་སེམས་ཅན་འཚོ་སྐྱོང་བྱེད་མཁན་འབྲོག་པ་རྣམས་ལ་ནད་ཚིལ་བསགས་བསྡད་པ་གཅིག་ཀྱང་མཐོང་རྒྱུ་ཡོད་མ་རེད། གལ་ཏེ་འབྲོག་པ་དེ་ཡིས་རང་གི་འཚོ་བ་ལ་འགྱུར་བ་བཏང་ནས་ལུས་གཡོ་འགུལ་མ་བྱས་པ་དང་མགྱོགས་ཟས་ཀྱི་ཟ་མ་དང་ཞག་ཚི་ཅན་གྱི་ཟ་མ་རྐྱང་རྐྱང་ཟོས་པ་ཡིན་ན་དེ་ནི་མི་དེ་ཡང་རྒྱགས་པ་ཆགས་འགྲོ་གི་རེད། ས་ཆ་གང་དུ་བསྡད་ན་ཡང་ཕན་གྱི་མ་རེད། གསན་མཁན་རྣམ་པ་ཚོ། གཟའ་འཁོར་རྗེས་མ་ལ་ང་ཚོས་མུ་མཐུད་ནས་བོད་མི་རྣམས་དང་ཟས་ཀྱི་འབྲེལ་བའི་འཕྲོད་བསྟེན་གྱི་སྐོར་དང་། དེ་བཞིན་ས་བབ་མཐོ་ས་ལ་མི་ཤ་རྒྱགས་པ་མི་ཆགས་པའི་རྒྱུ་མཚན་ཅི་འདྲ་བྱས་ནས་ཡོང་གི་ཡོད་པའི་སྐོར་ལ་ཁོང་ལ་དྲི་བ་ཞུས་པའི་ནང་དོན་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནས་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཆོས་སྐྱོང་ལགས་སམ་ཚེ་ཕྲེང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚུ་འབུལ་རྒྱུ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་སྤྱི་ལོ་2018ལོ་འདིའི་ནང་གི་བོད་ཀྱི་ཁྱད་ཆོས་ལྡན་པའི་གཞས་ཀྱི་དབྱངས་དང་། དེང་དུས་ནུབ་ཕྱོགས་ཀྱི་ཚད་མཐོའི་རོལ་ཆ་མཉམ་བསྲེས་ཀྱིས་བོད་གཞས་མང་པོ་བཟོ་སྐྲུན་ཡོང་རྒྱུ་ཡིན་པ་འདས་པའི་ལོ་ཤས་སྔོན་ནས་མཐོང་ཆོས་སུ་ཡོད་པ་ཞིག་རེད། དེ་རིང་ང་ཚོའི་དེང་དུས་ཀྱི་བོད་གཞས་ལས་རིམ་འདིའི་ནང་སུད་སིར་གཏན་བཞུགས་གཞས་པ་གྲགས་ཆེ་བ་རྣམ་གླིང་བློ་ལྡན་ལགས་ཀྱིས་བཏང་བའི་ཕོ་རོག་དཀར་པོའི་ཁོངས་ནས་ཨེ་རེད་ཞེས་པའི་གཞས་འདི་སྤྱི་ལོ་2018ལོའི་ནང་གི་བོད་གཞས་དགའ་མོས་ཆེ་བ་ཞིག་ཏུ་འགྱུར་རྒྱུ་ཡིན་པ་ངོས་ནས་ཚོད་དཔག་བྱེད་ཐུབ་པ་ཞིག་འདུག་གཞས་འདི་ཡོངས་གྲགས་སུ་བོད་ནང་ཨ་མདོ་རྔ་བའི་གླུ་པ་ཕྱག་རྡོར་ལགས་ཀྱིས་སྤྱི་ལོ་2013ལོར་བཏང་བའི་རྗེས་སུ་ཁོང་བཙོན་ཁང་ནང་བཅུག་ནས་ད་དུང་ཡང་གློད་གྲོལ་བྱུང་མེད་པ་རེད། གཞས་འདིའི་ནང་དོན་གཙོ་བོ་ནི་རྒྱ་ནག་དབང་འཛིན་པས་བོད་ཀྱི་གྲགས་ཅན་གནས་རི་ཁག་ནས་གཏེར་ཁ་བཏོན་ནས་རྒྱ་ནག་ལ་དབོར་འདྲེན་བྱེད་ཀྱི་ཡོད་པ་དང་། བོད་མིའི་མགོན་སྐྱབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་དབང་གི་ཐོག་ནས་བོད་མི་དང་ཁ་བྲལ་དགོས་པ་བཟོས་པའི་འོ་དོད་ཀྱི་གཞས་ཤིག་རེད། བློ་ལྡན་རྣམ་གླིང་ལགས་ཀྱིས་གཞས་འདི་དེང་དུས་རོལ་དབྱངས་དང་མཉམ་བསྲེས་ཀྱིས་སྙན་པོ་ཞིག་བཏང་འདུག་པའི་གཤམ་ལ་གསན་རོགས་གནང་། ཁོང་གི་གཞས་འདི་ཡོད་པའི་འོད་སྡེར་ཞིག་ཁ་སང་ཕྱི་ཟླ་དང་པོའི་ཚེས་18ཉིན་སུད་སིར་འགྲེམས་སྤེལ་གནང་ཡོད་པས། དེའི་སྐོར་ང་ཚོས་བློ་ལྡན་ལགས་དང་བཅར་འདྲི་ཞུ་བའི་ལས་རིམ་ཞིག་རྗེས་སུ་རྒྱང་སྲིང་ཞུ་རྒྱུ་ཡིན། གཞས་འདིའི་ཚིག་ནི། ང་ཚོའི་རིན་ཆེན་གཏེར་ཁ་བཙན་པོའི་འཕྲུལ་གྱི་སྟོབས་ནས་གནས་དེ་སྟོང་པ་བཟོས་པར་དབང་མེད་བཙན་ཤེད་ཨེ་རེད། སྔོན་བྱོན་མཁས་པའི་མཛད་རྗེས་ལྔ་ཟུང་རིག་པའི་གནས་མཆོག་ཐབས་ཀྱིས་བརླག་རྩིས་བྱས་པ་དབང་མེད་བཙན་ཤེད་ཨེ་རེད། ཁ་བའི་གངས་རིའི་རྒྱུན་འཛིན་ན་གཞོན་དཔའ་བོ་དཔའ་མོ་བཙན་གྱིས་དམར་གསོད་བྱས་པ་དབང་མེད་བཙན་ཤེད་ཨེ་རེད། གངས་ཅན་འགྲོ་བའི་མགོན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་བཙན་གྱིས་རྟེན་འབྲེལ་བྱས་པ་ང་ཚོའི་ལས་དབང་ཨེ་རེད། གཞས་ཚིག་འདི་ཉག་ལྡོམ་པོ་ནས་རྩོམ་པ་ཞིག་རེད་འདུག། ཐང་བསོད་ནམས་ཚེ་རིང་ལགས་ཀྱིས་བཏང་བའི་བུ་མོ་སྙིང་རྗེ་བ་ལ་ཞེས་པའི་མཛའ་གཞས་དེ་གསན་རོགས་གནང་། གཞས་འདིའི་ཚིག་ནི། བུ་མོ་འདི་སྙིང་རྗེ་བ་ལ། བུ་མོ་འདི་ཤ་ཚ་བ་ལ། དཀར་ས་ལ་དཀར། དམར་ས་ལ་དམར། བུ་མོ་ཉམ་ཆུང་ཞིག་ཐུག་བྱུང་ཞེས་པའི་གཞས་དེ་གཤམ་ལ་གསན་རོགས་གནང་། བུ་མོ་དེ་སྙིང་རྗེ་བ་ལ། བུ་མོ་དེ་ཤ་ཚ་བ་ལ། ཨ་ཙི། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འུ་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།